ད་ང་ཚོ་ཀུན་སློང་ཅིག་བཅོས་ན་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་ལེའུ། དེའི་ནང་ནས་ཀྱི་སྡིག་པ་བཤགས་པའི་ལེའུ། སྡིག་པ་བཤགས་དགོས་པ་དེ་ཨ་ནི་སྡིག་པའི་སེམས་མེད་པ་བཟོ་དགོས་པ་དེ་དགེ་བའི་སེམས་གོང་འཕེལ་དུ་འགྲོ་བའི་དོན་དག་ཡིན་བསམ་བློ་བཏང་། ཨ་ནི་དགེ་བའི་སེམས་དེ་ལ་དགེ་བའི་སེམས་ད་ཆུང་བ་འབྲིང་བ་ཆེ་བ་རེད་བ། ད་ཆེ་བ་ཞུ་ན་ཡང་རེད། མཆོག་ཏུ་གྱུར་པ་ཞུ་ན་ཡང་རེད། མང་པོ་ཡོད་པའི་ནང་ནས་སྐབས་སུ་བབས་པའི་ཨ་ནི་དགེ་བའི་སེམས་མཆོག་ཏུ་གྱུར་པ་དེ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ཙང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་ཨ་ནི་མ་སྐྱེས་པ་དེ་ཉིད་སྐྱེ་བར་བྱེད་པ་ལ་ཨ་ནི་འགལ་རྐྱེན་བྱེད་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་བསགས་བཞག་པའི་ད་སྡིག་པའི་སེམས་དེ་ཉིད་ཀྱིས་ད་བྱང་ཆུབ་ཀྱི་སེམས་སྐྱེ་མ་བཅུག་པ་ཡིན་ཙང་། དེ་ནི་གཉིས་པ། ད་དང་པོ་བྱང་ཆུབ་ཀྱི་སེམས་དེ་ཉིད་མ་སྐྱེས་པ། ཨ་ནི་སྐྱེ་བར་བྱེད་ལ་འགལ་རྐྱེན་བྱེད་མཁན་གྱི་ད་སྡིག་པ། དེ་ཉིད་བཤགས་སྡོམ་བྱེད་ཀྱི་ད་ལེའུ་དེ་སྡིག་པ་བཤགས་པའི་ལེའུ་ཡིན་ཙང་ནི་སྐབས་སུ་བབས་པའི་ང་རང་ཚོ་ད་སྡིག་པ་བཤགས་སྡོམ་བྱེད་སྟངས། དགེ་བ་གསོག་སྟངས་རེད་བ། ཨ་ནི་དགེ་བ་བསགས་པ་ཡིན་པ་ཡིན་ན་ཡང་རེད། སྡིག་པ་བཤགས་སྡོམ་བྱས་པ་ཡིན་པ་ཡིན་ན་ཡང་རེད། ཨ་ནི་ད་ལྟ་ད་ལྟ་ཉིད་དུ་ཨ་ནི་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་མི་ཚེ་འདི་ཨ་ནི་ག་རེ་ཞུ་དགོས་རེད། ད་རྟག་པ་བརྟན་པ་མེད་པ། ཡིད་བརྟན་མེད་པ་རེད་བ། ཡིད་བརྟན་མེད་པ། གློ་བུར་བ་ཡིན་པ། གློ་བུར་བ་ལབ་མཁན་དེ་ད་ཐོབ་རྒྱག་གོ་རྒྱག་ག་རེ་ཆགས་མ་ཆགས་ཧ་གོ་ཡ་མེད་པ་རེད་བ། འོ་དེ་འདྲ་ཞིག་ཡིན་ཙང་ད་ལྟ་ད་ལྟ་ཉིད་དུ་སྡིག་པ་བཤགས་སྡོམ་བྱེད་ཤོག་འདི་མ་བྱས་ན་ཨ་ནི་སྡིག་པའི་སེམས་སོ་སོའི་གི་འདས་པའི་རིང་ལ་རེ་ཞིག་གསོན་ཚེ་འདི་ཉིད་ལ་ཡང་། མཛའ་དང་མི་མཛའ་དུ་མ་འདས་གསུངས་པ་ནང་བཞིན་རེད་བ། ཨ་ནི་ཚེ་འདི་ལ་སོ་སོ་གསོན་པོ་གནས་པའི་གནས་སྐབས་ལ། ཨ་ནི་སྡིག་པ་བསགས་ས་གི་དགྲ་ཟེར་ནས་མིང་བཏགས་ནས་སྡིག་པ་བསགས་ས། སོ་སོ་ཡི་གཉེན་རེད་ཟེར་ནས་འདི་ལ་ཨ་ནི་ཆགས་པ་སྐྱེས་ནས་སྡིག་པ་བསགས་ས། འདི་ཚོ་ཚང་མ་མེད་པ་ཆགས་ཚར་བ་རེད་དེ། ཨ་ནི་དེ་གི་འབྲས་བུ་འདི་ད་ལྟ་གཞི་ནས་ཨ་ནི་མྱོང་རྒྱུ་ལྷག་བསྡད་ཡོད་རེད་གསུང་ཡས་འདི་རེད་བ། འོ་འདི་རེད་དོ་གཙོ་བོ། ད་རེད་རེད་བ། ད་ང་རང་ཚོ་ག་ལེ་བསམ་བློ་བཏང་པ་ཡིན་པ་ཡིན་ན། དཔེར་ན། ཅིག་ད་ཡི་ད་ཁ་སང་ཁེ་ཉིན་ག་ར་ད་ངོ་དེབ་ནང་ལ་མང་པོ་ཅིག་ད་ཅིག་འགྲོ་བསྡད་ཀྱི་ཡོད་པ་རེད་བ། ཨ་ནི་ཕ་གི་མངའ་སྡེ་གཅིག་ནང་ལོགས་ལ་ད་ཁྱོ་ག་ཅིག་གིས་སྐྱེ་དམན་ཅིག་ད་བསད་ཡོད་ན་ཡང་རེད། མེད་ན་ཡང་རེད། ད་གང་ལྟར་རང་ཁོ་ལ་ནག་ཉེས་ཅིག་བཙུགས་ཡོད་རེད། རེད་བ། དེ་ཡོད་དེ་ད་ཤི་མཁན་དེ་ཤི་ཚར་བ་རེད་དེ། རེད་བ། ཨ་ནི་ད་ལྟ་རྙོག་དྲ་གཞི་ནས་ལྷག་བསྡད་འདུག་བ། འོ་དེ་དེ་དེ་ཡིན་ད་མི་བསད་གང་ན་མི་བསད་གང་ཡིན་མདུན་ན་གནས་གསུང་ཡས་དེ་འདི་རེད་འདུག་བ། ད་སོ་སོ་མ་དགའ་ས་གི་དགྲ་ཡིན་ནའི་རེད། བསད་པ་ཡིན་པ་ཡིན་ནའི་ཁོ་མེད་པ་ཆགས་ཚར་རེད། ཨ་ནི་སོ་སོ་གི་ཞེ་པོ་ད་གཅེས་སྐྱོང་བྱས་པ་ཡིན་ནའི་རེད། ཆགས་པས་ཀྱི་ཀུན་ནས་བསླངས་ནས་ཨ་ནི་ད་གསོད་སྐྱོན་བྱས་བཞག་པའི་གི་ད་གཉེན་ཉེ་ཚན་སུ་ཡིན་པ་ཡིན་ནའི་རེད། ཨ་ནི་སྔོན་མ་འདས་ཚར་བ་ཡོད་རེད། ཨ་ནི་ད་ལྟ་འདས་པ་འདི་འདྲ་ཡོད་རེད། ད་ལྟ་ད་བསྡད་རྒྱུ་ལྷག་བསྡད་པ་ཡང་དེ་འདྲ་ཡོད་རེད་དེ། ད་འདི་གི་སྡིག་པ་འདི་སོ་སོས་རང་འཁྱེར་རྒྱུ་རེད་མ་གཏོགས་གཞན་དག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད་གསུངས་ཡོད་དེ། མི་རྟག་པ་བསམ་བློ་བཏང་ཡོང་གི་འདུག་བ། འོ་དེ་འདྲའི་ཅིག་གི་བསམ་བློ་འདི་ང་རང་ཚོ་ཞོགས་ཀས་ཞོགས་ཀས་ཏོག་ཏོག་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། ད་མ་གཞི་ཁོ་ནི་འདི་འོག་ལ་ངས་རྗེས་ལ་ཞུ་ཆོག་རེད་བ། འོ་དེ་ཡོད་དེ་གཙོ་བོ། ཨ་ནི་ད་ལྟ་སྤྱོད་འཇུག་ཆེན་མོ་རྩོམ་མཁན་ནི་ཨ་ནི་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་ཆགས་བསྡད་ཡོད་རེད། འདི་གི་འགྲེལ་པ་སྐྱོན་མཁན་ནི་བྱམས་སྙིང་རྗེ་གི་བདག་ཉིད་ཆེན་པོ། ཞི་བདེ་གི་སློབ་དཔོན་ཆེན་པོ། ཨ་ནི་ད་རྒྱལ་བ་ཡིད་བཞིན་ནོར་བུ་ཁོང་གིས་འགྲེལ་བཤད་བསྐྱོན་པ་རེད། རེད་བ། འོ་འདི་ཡོད་དེ་ང་རང་ཚོ་ལ་ད་བཀའ་དྲིན་ལྷག་པར་དུ་ཆེ་བ་རེད་བ། ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཀ་སྟེང་ནས་ཕ་མས་ཀྱི་བུ་ལ་བཀའ་དྲིན་བསྐྱངས་པ་ལས་ལྷག་པ་རེད་བ། ཕ་མས་ཀྱི་ད་ཕྲུ་གུ་ལ་བཀའ་དྲིན་བསྐྱངས་པ་འདི་ད་ཕན་ཐོགས་ཆེ་བ་འདི་ཚེ་འདི་རང་གི་མ་གཏོགས་ད་སྐྱེ་བ་ཕྱི་མ་དེ་ཁག་པོ་རེད། རེད་བ། ཨ་ནི་བླ་མ་ཁོང་གིས་ཚེ་འདི་དང་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ཙམ་དུ་མ་ཟད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ད་གཏན་གྱི་འདུན་མ་ཞུ་ཡས་དེ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་ལམ་ཁ་ཕྲ་ཞིང་ཕྲ་བ་སྟོན་མཁན་དེ་ཁོང་ཡིན་ཙང་ཁོང་གི་བཀའ་དྲིན་རྗེས་སུ་དྲན། རེད་བ། ཨ་ནི་ཁོང་གི་བཀའ་སློབ་ལམ་སྟོན་དེ་ལ་ཨ་ནི་གང་ཐུབ་ཅི་ཐུབ་རེད་བ། ཨ་ནི་ཅིག་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་དོགས་པ་གང་ཡང་མེད་པའི་ཐོག་ནས་ཤར་བསྐྱོད་བྱེད་ཀྱི་ཡིན། སྐྱེ་བ་སྔ་མ་ད་ལས་དང་སྨོན་ལམ་ སྟོབས་ཆེན་པོ་བསགས་པའི་སྟོབས་ཀྱིས་དེ་རིང་བླ་མ་འདི་འདྲ་བ་འདི་མཇལ་རྒྱུ་བྱུང་བ་རེད། རེད་བ། ད་འབྲས་བུ་བཟང་པོ་འདི་རྒྱུ་བཟང་པོ་ལ་བརྟེན་ནས་ཡོང་གི་རེད་མ་གཏོགས། ཨ་ནི་འབྲས་བུ་བཟང་པོ་འདི་རྒྱུ་ངན་པ་ལ་བརྟེན་ནས་ཡོང་ཡ་ཡོད་མ་རེད། འདི་ཡོད་དུས་ཚེ་འདི་ལ་ཨ་ནི་བྱམས་སྙིང་རྗེ་གི་བདག་ཉིད་ཆེན་པོ་རེད་བ། དེ་ནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཇལ་རྒྱུ་རག་པ་འདི་སྐྱེ་བ་སྔ་མ་དངོས་གནས་ང་རང་ཚོ་ཚང་མས་བསོད་ནམས་དཔག་ཏུ་མེད་པ་བསགས་པའི་གི་ད་འབྲས་བུ་རེད་མ་གཏོགས་ད་ག་མ་ག་མཇལ་ཡ་ཡོད་མ་རེད། འོ་འདི་ཅིག་དགོངས་པ་བཞེས། རེད་བ། ཨ་ནི་སྐྱེ་བ་ཕྱི་མ་འདི་འདྲའི་ཅིག་གི་ད་གཏན་གྱི་འདུན་མ་སྟོན་མཁན་གྱི་ད་བླ་མ་འདི་འདྲ་བ་འདི་སྐྱེ་བ་ཕྱི་མ་མཇལ་རྒྱུ་ཐུབ་དང་མ་ཐུབ་ལབ་མཁན་འདི་ང་རང་ཚོ་ལ་ཁག་པོ་རེད་བ། ད་ལྟ་གི་གནས་སྟངས་ལ་ལྟ་ཡོང་དུས་ཁག་པོ་རེད་འདུག་བ། ཡིན་ན་ཡང་ད་སྒྲིག་རང་ཁུར་སྡོམ་པ་རང་སྲུང་གསུངས་པ་ནང་བཞིན་སོ་སོའི་གི་ངོས་ནས་ཨ་ནི་བྱས་པ་ཡིན་པ་ཡིན་ན་ད་ལྟ་སྐྱེ་བ་ནས་སྐྱེ་བ་ང་ཚོ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་གསུངས་པ་ནང་བཞིན་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་ཁྱོད་ཀྱིས་རྗེས་སུ་བཟུང་ནས་མཉེས་བཞིན་དུ་རྗེས་སུ་བཟུང་ནས་ཨ་ནི་ད་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ལ་ཨ་ནི་ལོངས་སྤྱོད་ཆོག་པའི་གི་ད་ང་རང་ཚོ་ལ་ད་ད་ལྟ་གོ་སྐབས་ཚང་མ་ཡོད་བསྡད་པ་རེད། རེད་བ། ཁེ་ཉེན་སྐྱིད་སྡུག་གདམ་གའི་སྐབས་ཡིན་པས་གསུངས་རེད་བ། ཁེ་བཟང་དང་གྱོང་གདམ་ག་བྱེད་ཡས་ཀྱི་ད་དུས་ཚོད་འདི་ད་ལྟ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་ད་ལྟ་གི་མི་ལུས་རིན་པོ་ཆེ་ལག་པ་ལ་ཡོད་བསྡད་པ་ཡིན་ཙང་ད་ལྟ་ཁྱེད་རང་ལ་གོ་སྐབས་ཡོད་རེད་ད་ཟེར་ནས་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ད་ང་རང་ཚོ་ལ་ལམ་སྟོན་གནང་གི་འདུག་བ། འོ་འདི་འདྲའི་ཅིག་གི་དུས་ཚོད་དེ་ལ་ང་རང་ཚོ་སེམས་དེ་ཉིད་ལྷོད་ཡངས་དུ་མ་བཏང་བ་བྱས། ཨ་ནི་སེམས་དེ་ཉིད་རང་རྒྱལ་གཞན་ཕམ་གྱི་དབང་དུ་མ་སོང་བ་བྱས། རང་རྒྱལ་གཞན་ཕམ་དེ་ང་རང་ཚོ་ད་ཚེ་འདི་རང་རེད། གནས་སྐབས་རང་རེད། རེད་བ། ང་རང་ཚོ་ཅིག་ངའི་ག་རེ་ཞུ་དགོས་རེད། ད་ངའི་ཉེ་ཚན་དང་ངའི་དགྲ་ལབ་ཡིན་དེ་ཁོ་ཚེ་འདི་རང་ག་ལེ་བསམ་བློ་བཏང་ན་ཚེ་འདི་རང་རེད་འདུག་བ་ད། རེད་བ། ཚེ་འདི་རྫོགས་ཚར་བའི་རྗེས་ལ་ཨ་ནི་ད་ག་རེ་ག་ཚོད་ཅིག་ད་དགྲ་སྡུག་ཅག་ཡིན་པ་ཡིན་ན་ཡང་ཨ་ནི་སོ་སོ་ཤི་ཚར་བའི་རྗེས་ལ་དགྲ་དེ་བྱེད་ཡས་གང་ཡང་ཡོད་མ་རེད། རེད་བ། སོ་སོ་ལ་ཞེ་པོ་སྡུག་ཅག་བྱེད་དེ་ངའི་དགྲ་ཡིན་པ་ཡིན་ན་ཁོ་ཤི་ཚར་བའི་རྗེས་ལ་སོ་སོ་ཡི་གང་ཡང་བྱེད་ཡས་གང་ཡང་མི་འདུག་བ། རེད་བ། ད་རྙོག་དྲ་ཚ་དེ་གཞི་ནས་ལྷག་བསྡད་ཡོད་རེད་གསུང་ཡས་དེ་རེད་བ། མི་བཟད་གང་ཡིན་མདུན་ན་གནས་གསུང་ཡས་དེ་ད་ལྟ་མི་བཟད་གསུང་ཡས་དེ་དེ་ལ་བརྟེན་ནས་བསགས་བཞག་པའི་སྡིག་པའི་ལས་ཀྱི་འབྲས་བུ་དེ་ཟད་ཡོད་མ་རེད་ད་ཟེར་ནས་མེད་པ་ཆགས་ཡོད་མ་རེད་ད། གཞི་ནས་འགོ་བཙུགས་རྒྱུ་རེད་གསུངས་པ་རེད་བ། ད་ད་ཡིན་ངས་ཞུས་ཡིན་པ། མི་གཅིག་གིས་ངས་མི་གཅིག་བསད་ཡོད་པ་ཡིན་པ་ཡིན་ན། ཨ་ནི་མི་ཤི་མཁན་ཤི་ཚར་བ་རེད། ད་ཉེས་པ་གཞི་ནས་ལྷག་བསྡད་ཡོད་རེད་བ་ད། རེད་བ། ལོ་10་བཙོན་ཁང་ནང་ལ་བསྡད་དགོས་ཀྱི་འདུག 20་བཙོན་ཁང་ནང་ལ་བསྡད་དགོས་ཀྱི་འདུག་རེད་བ། ཨ་ནི་མི་ཚེ་གང་པོ་བཙོན་ཁང་ནང་ལ་བསྡད་དགོས་ཀྱི་འདུག་རེད་བ། ཉེས་པ་གཞི་ནས་ལྷག་བསྡད་ཡོད་རེད་བ། ད་འདི་ཚེ་འདི་རང་གཅིག་པུ་རེད། རེད་བ། ཨ་ནི་ང་རང་ཚོ་ད་སྡིག་པའི་ལས་ཀྱི་འབྲས་བུ་ལབ་མཁན་དེ་ཚེ་གཅིག་གི་སྐད་ཆ་རེད་མི་འདུག་བ། སྐྱེ་བ་ནས་སྐྱེ་བ་རེད་འདུག་བ། རེད་བ། དམྱལ་བ་ནང་ལ་ད་དམྱལ་བ་ལ་ངས་ཞུ་བ་ཞུ་བ་ནི་དམྱལ་བ་སྐྱེ་ཤེས་དེ་ན་བདེ་པོ་དུ་མི་འདུག་དེ་ཡིན་ན་ཡང་ང་རང་ཚོ་ལ་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་སྐྱེས་པའི་སྐབས་ལ་ཡང་ཁོ་སྡུག་བསྔལ་མྱོང་སྟངས། སྡུག་བསྔལ་མྱོང་སྟངས་བྱས། དེ་ནས་འཆི་བ་མི་རྟག་པ་སོགས་བསམ་བློ་བཏང་པ་ཡིན་ན། ག་ལ་གང་འཚམ་ཅིག་ད་ཅིག་རྒྱུན་རིང་པོ་ཞིག་ད་ཕན་ཐོགས་མ་ཡོང་པ་ཡིན་ན་གནས་སྐབས་གནས་སྐབས་ལ་ཏོག་ཙམ་སེམས་འདི་འདྲ་བའི་སེམས་དེ་ཉུང་དུ་བཏང་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། འཆི་བ་མི་རྟག་པ་སྒོམ་ཡོང་དུས་ཨོ་ད་ང་རྟག་པ་མ་རེད། བརྟན་པོ་མ་རེད། ད་ངས་དོན་དག་ཆུང་ཆུང་འདི་ལ་ངས་རྩོད་རྒྱབ་ནས་གང་དྲག་རེད་བ། ཨ་ནི་ཁ་གཏད་བཅག་ནས་གང་དྲག་ལབ་ཡ་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས་ཨ་ཙི་ང་དེ་རིང་དགོང་དག་ཤི་དགོས་རེད། ཤི་ན་གང་བྱེད་ཀྱི་ཡིན་ལབ་ཡ་བསམ་བློ་དེ་སླེབས་པ་ཡིན་པ་ཡིན་ན་ཏོག་ཙམ་ཕན་གྱི་ཡོད་ས་རེད། རེད་བ། དེ་འདྲས་མེད་ན་ནི་ང་རང་ཚོ་ང་རྒྱལ་དང་ཕྲག་དོག་ཤུགས་ཆེན་པོ་ཡོད་པ་བྱས། ཤུགས་ཆེན་པོ་ཅིག་སྐྱེས། མི་ལ་ཨ་ནི་ཁ་ལོར་དང་འཁོན་སེམས་དང་ཞེ་སྡང་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས་སོ་སོ་རང་ཉིད་ཡིན་ན་ཡང་ང་ད་ལྟ་ག་རེ་བྱས་པ་ཡིན་ན་ཡང་ངས་བྱེད་ཐུབ་ཀྱི་རེད་ལབ་ཡ་བསམ་བློ་སླེབས་ཡོང་དུས་འདི་སྒང་ལ་རྟག་པར་འཛིན་པའི་རྟག་འཛིན་གྱི་རྒྱབ་རྟེན་བྱེད་པ་རེད་བ་ད། ཤུགས་རྒྱབ་པ་རེད་བ་ད། དེ་ཡོང་དུས་ཨ་ནི་གྱོང་དེ་དེ་འདྲའི་བསམ་བློ་བཏང་མཁན་མི་ལ་རག་གི་འདུག་མ་གཏོགས་གཞན་དག་སུ་ཞིག་ལ་གྱོང་རག་གི་མི་འདུག་བ། འོ་དེ་འདྲའི་ཞིག་རེད་ཤག་དེ་ཡོང་དུས་འཆི་བ་མི་རྟག་པ་བསམ་བློ་བཏང་ཡ་དེ་ཅིག་སེམས་ནང་ལ་ཕྲག་དོག་དང་འགྲན་སེམས་སླེབས་པའི་སྐབས་ལ་རེད་བ། ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་ན་འདི་སེམས་དེ་མར་གུད་འགྲོ་ཡ། ཨ་ནི་སྡུག་བསྔལ་བསམ་བློ་བཏང་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་ཅིག་བློ་འདི་མར་ཞུམ་ནས་ད་ཞུམ་ལབ་དགོས་ར་ག་ལབ་དགོས་ར། ད་ཅིག་འཛམ་བུ་གླིང་གི་བདེ་བ་དེ་ལ་ཆོས་གལ་མི་འདུག་བ་ལབ་ཡ་བསམ་བློ་སླེབས་ལ་ཁྱད་པར་ཡོང་གི་ཡོད་ས་རེད། ཡོང་གི་རེད་ཟེར་ནས་ད་རྒྱལ་བ་ཡིད་བཞིན་ནོར་བུས་འདི་གསུངས་གནང་གི་འདུག་བ། ད་བྱང་ཆུབ་ཀྱི་སེམས་གསུང་ཡས་འདི་དངོས་གནས་སྙིང་སྟོབས་ཞེ་པོ་སྐྱེ་བཅུག་མཁན། ཨ་ནི་ཞུམ་པ། སེམས་མ་ཞུམ་པ་བྱས། སེམས་ཞུམ་པ་མེད་པ་ཨ་ནི་ཡར་གོང་འཕེལ་དུ་བཏང་བཅུག་མཁན་འདི་བྱང་ཆུབ་ཀྱི་སེམས་དངོས་གནས་ད་རླབས་ཆེན་པོ་ཅིག་རེད་ཤག་ཟེར་ནས་ད་འདི་འདྲའི་ཅིག་ཁྱད་པར་འབྱེད་གནང་གི་འདུག་རྒྱལ་བ་ཡིད་བཞིན་ནོར་བུ་གིས། འཆི་བ་མི་རྟག་པ་ལབ་མཁན་འདི་ཞོལ་གཅིག་ནས་བསམ་བློ་བཏང་ན་ཡག་པོ་ད་རེད་དེ། ཡིན་ན་ཡང་མཚམས་མཚམས་ལ་ཁོ་མར་བློ་ཞུམ། ངས་གལ་ཆེ་ཐུབ་ཀྱི་མ་རེད་ལབ་ཡ་བསམ་བློ་སླེབས་མི་སྲིད་པ་མ་རེད། འདི་ལ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ད་གུ་ཡངས་ང་། རང་ལ་འདི་ཕན། གཞན་ལ་འདི་ཕན། རེད་བ། ཚེ་འདི་གི་དོན་དག་སྒྲུབ། སྐྱེ་བ་ཕྱི་མའི་དོན་དག་སྒྲུབ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་རྒྱུ་བསགས། འོ་འདི་འདྲའི་ཅིག་འགྲེལ་བཤད་ཅིག་སྐྱོན་གནང་གི་འདུག་རེད་བ། ད་མི་འདི་མི་ད་ག་རེ་ཞུ་དགོས་རེད་ད། ཉམས་ལེན་ག་ལ་གང་འཚམ་སླེབས་ན་མ་གཏོགས་འདི་ཏོག་ཙམ་ཁག་པོ་ཡོད་ས་རེད། ད་ང་རང་སོ་སོ་རུ་ལ་ཕྲག་དོག་དང་འགྲན་སེམས་རེད་བ། ཨ་ནི་ང་རྒྱལ་རེད་བ། མི་ལ་གནོད་སེམས་དེ་ཚོ་ཤུགས་ཆེན་པོ་སླེབས་པའི་སྐབས་ལ་འཆི་བ་མི་རྟག་པ་ཅིག་བསམ་བློ་བཏང་ན་ག་ལ་གང་འཚམ་ཅིག་ཁེ་ཕན་ར་ཕན་ཐོགས་ར་མ་ཡོང་བསམ་ནས་འོ་འདི་འདྲས་ཅིག་བསམ་བློ་འཁོར་གྱི་འདུག་ང་ར་རེད་བ། འདི་ག་རེ་རེད་ཟེར་ན། སུ་ཡིན་པ་ཡིན་ནའི་ང་སྡུག་བསྔལ་མྱོང་བ་ཤོག་ང་ལ་མ་སྐྱིད་པ་ཡོང་བ་ཤོག་ང་ལ་ཅིག་ག་རེ་ཞུ་བཀྲ་མི་ཤིས་པ་ཡོང་བ་ཤོག་ཟེར་ནས་རེ་བ་རྒྱག་མཁན་སུ་གཅིག་ཡོད་མ་རེད་བ། ཚང་མ་བཀྲ་ཤིས་པ་ཅིག་ཡོང་བ་ཤོག་ཟེར་ནས་རེ་བ་ཅིག་རྒྱག་གི་ཡོད་རེད། སྐྱིད་པ་ཅིག་ཡོང་བ་ཤོག་ཟེར་ནས་རེ་བ་ཅིག་རྒྱག་གི་ཡོད་པ་ཡིན་ཙང་། བཀྲ་ཤིས་པ་ཡོང་ཡ་དེ་ལ་ཨ་ནི་བཀྲ་ཤིས་པའི་ལས་ཀ་ཅིག་བྱེད་དགོས་རེད་མ་གཏོགས། བཀྲ་ཤིས་པའི་ལས་ཀ་མ་བྱེད་པ་ཅིག་ལ་བཀྲ་ཤིས་པ་ཡོང་ཡ་ཡོད་མ་རེད། སྐྱིད་པོ་ཅིག་དགོས་ཀྱི་འདུག་ན་སྐྱིད་པོ་རང་ཡོང་ཡ་གི་རྒྱུ་ཅིག་བསགས་དགོས་རེད་མ་གཏོགས། ཨ་ནི་སྐྱིད་པོ་ཡོང་ཡ་གི་རྒྱུ་མ་བསགས་པ་བྱས་ཨ་ནི་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱབ་པ་ཙམ་གྱིས་འགྲིག་གི་མེད་པ་ཡིན་ཙང་། ཨ་ནི་དེ་ལ་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་སླེབས་ཡོང་དུས་ང་རང་ཚོ་ཨོ་ད་མི་ལབ་མཁན་འདི་ད་ལོ་ཆེ་ཆུང་གི་སྐད་ཆ་རེད་མི་འདུག་སྤུ་གུ་ཡོད་མེད་ཀྱི་སྐད་ཆ་རེད་མི་འདུག་དེ་ནས་རྒྱུ་ཆེ་ཆུང་གི་སྐད་ཆ་རེད་མི་འདུག་རྣམ་པ་ཡག་སྡུག་གི་སྐད་ཆ་རེད་མི་འདུག་རེད་བ། ཨ་ནི་ཅིག་གཟུགས་སྟོབས་ཆེ་ཆུང་གི་སྐད་ཆ་རེད་མི་འདུག་འཆི་བའི་འཇིགས་པ་སླེབས་ཡོང་དུས་སུ་གཅིག་གིས་བཀག་ཐུབ་ཀྱི་མི་འདུག་ལབ་ཡ་བསམ་བློ་དེ་སླེབས་ཡོང་དུས། རེད་བ། ཨ་ནི་སྡིག་པ་བྱེད་ཡ་ལ་དེ་འཛེམ་རྒྱུ་ཡོད་ས་རེད་བ། ད་གནད་འགག་འདི་རེད། སྡིག་པ་བཤགས་པའི་ལེའུ་ནང་ལོགས་ལ་ཨ་ནི་འཆི་བ་མི་རྟག་པ་མང་པོ་ཅིག་གསུང་དགོས་ཡ་དེ་གནད་འགག་འདི་རེད་འདུག་བ། ང་ཚོ་དཔེ་ཆུང་ཙག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། དཔེར་ན་དེ་རིང་དགོང་དག་བཙོན་ཁང་ནང་ལ་བསད་མཁན་བསད་གཏན་འཁེལ་བའི་མི་དེ་ལ་དེ་རིང་དགོང་དག་དེ་རིང་ཞོགས་པ་ཡིན་རྒྱུ་རྒྱག་རེས་རྒྱག་བསྡད་ཀྱི་རེད་པས་ལབ་པ་ཡིན་པ་ཡིན་ན། རྒྱག་རེས་རྒྱག་གི་མ་རེད་གསུངས་རེད་ད། དེ་རིང་དགོང་དག་བསད་གཏན་འཁེལ་བ་རེད་བ། ཁོ་དངངས་སྐྲག་འདི་འདྲས་ཅིག་འཁྱེར་བསྡད་པའི་སྒང་ལ་ཡང་བསྐྱར་རྒྱག་རེས་རྒྱག་བསྡད་མཁན་འདི་ད་གླེན་པ་གླེན་རྐྱང་གི་བསམ་བློ་རེད་མ་གཏོགས། དེ་མ་ཡིན་ན་བྱེད་ཀྱི་མ་རེད་ཟེར་ནས་འོ་དེ་འདྲས་ཅིག་དཔེ་འདི་འདྲས་བཟོ་རུ་བཀོད་གནང་གི་རེད། ད་གང་ལྟར་ཡང་ང་ཚོ་སྡིག་པ་བཤགས་སྡོམ་བྱེད་ཡས་དེ་ཧ་ཅང་གི་གལ་ཆེན་པོ། སྡིག་པ་བཤགས་སྡོམ་བྱེད་ཡས་དེ་ངས་སང་ཉིན་བྱེད་ཀྱི་ཡིན་གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་ཕར་འབུད་རྒྱག་བཏང་མ་བཞག་པ་བྱས། ད་ལྟ་ད་ལྟ་ཉིད་དུ་མ་བྱས་ན། ཨ་ནི་བདག་ནི་ག་རེ་ཟ་འདི། དེ་ལྟར་བདག་ནི་གློ་བུར་ཞེས་གསུང་ཡས་འདི་རེད་བ། བདག་གློ་བུར་ཟེར་ནས་མི་ཚེ་ལབ་མཁན་འདི་གཏན་དུ་ཡོད་མ་རེད། ཨ་ནི་ཡིད་བརྟན་ཡོད་མ་རེད། གློ་བུར་བ་རེད། ཐོབ་རྒྱག་སྒོ་རྒྱག་མེད་པ་ཆགས་སྲིད་པ་རེད་གསུང་ཡས་ཀྱི་ད་ཚིག་འདི་འོ་འདི་སྒང་ལ་བབས་ཀྱི་ཡོད་ས་རེད། དེ་ཡོད་དུས་ཚང་མས་ཀྱི་བསམ་བློ་ཡག་པོ་ཅིག་བཏང་ནས་རེད་བ། ད་བསམ་བློ་ཡག་པོ་བཏང་ན་ང་རང་བསམ་བློ་བཏང་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་ད་ཁོ་ཕ་མ་གང་ཡང་མ་ཤེས་མཁན་ཡིན་པ་ཡིན་ན་ཡང་སྤུ་གུ་ལ་སློབ་སྦྱོང་བྱེད་ཤོག་ཟེར་ནས་གསུང་གི་འདུག་བ། ཨ་ནི་ཆོས་གྲོགས་གང་ཡང་མ་ཤེས་མཁན་ཡིན་པ་ཡིན་ན་ཡང་ཨོ་ད་སྦྱང་དགོས་ཀྱི་འདུག་ལབ་ཡས་དེ་ཁོ་འབོད་སྐུལ་ཞུ་ཡས་དེ་ང་རང་ཚོ་ད་འཇིག་རྟེན་པའི་འགྲོ་སྟངས་ཅིག་ཡིན་ཙང་། སོ་སོ་རང་ཉིད་གང་ཡང་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་ཧ་རུ་བ་རུ་འདི་འདྲས་ཅིག་ད་བྱས་ན་ཡག་པོ་ཡོང་ས་རེད་ལབ་ཡས་དེ་ད་དགེ་བའི་སྐུལ་མ་ཙམ་རེད། དེ་ཡོད་དུས་ཞོགས་ཀས་ཞོགས་ཀས་འདི་འདྲས་ཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉིན་གུང་ང་རྒྱལ་དང་ཕྲག་དོག་སླེབས་པ་ཡིན་པ་ཡིན་ན་ཡང་ཞོགས་ཀས་ཀྱི་དེ་བསམ་བློ་བཏང་པའི་གི་ད་ནུས་པ་དེ་ལ་བརྟེན་ནས་ཏོག་ཙམ་ད་ང་རྒྱལ་ཕྲག་དོག་སླེབས་ཡོང་དུས་ཏོག་ཙམ་ཉུང་དུ་འགྲོ་ཡ་ལ་ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། རེད་བ། དགེ་བའི་སེམས་ཡག་པོ་ཅིག་གསལ་བཏབ་ཡོད་ན་ཞོགས་ཀས་ རེད་བ། གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡ། དཔེར་ན་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ཡ་སྙིང་སྟོབས་འདི་སྙིང་སྟོབས་ཆེན་པོ་རེད། ཞེ་པོ་རེད་ཟེར་ནས་ཡིད་བཞིན་ནོར་བུས་གསུངས་གནང་གི་འདུག་བ། རེད་བ། འདི་ཧ་ཅང་གི་དངོས་གནས་ཧ་ལས་པ་ཡི་ཞུམ་པ་མེད་པའི་གི་བསམ་བློ་རེད་ཤག་ཅེས་གསུང་ཡས་འདི། འགྲོ་ལ་ཕན་ཕྱིར་གསུང་ཡས་འདི། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་གསུང་ཡས་ཀྱི་བསམ་བློ་འདི་སྙིང་སྟོབས་ཆེན་པོ་ཞེ་པོ་རེད། འོ་འདིའི་བསམ་བློ་འདི་ཡང་སེ་ཡང་སེ་ཞོགས་ཀས་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉི་མ་ཉིན་གང་སེམས་འདི་ག་ལ་གང་འཚམ་ཅིག་སེམས་མ་འཁྲུག་ཡ་དང་། ཨ་ནི་གཞན་ལ་གནོད་པའི་སེམས་ལངས་མཁན་འདི་ད་ཧ་ཅང་གི་ཉུང་ཉུང་རེད་ཟེར་ནས་འདི་འདྲས་ཅིག་གསུངས་གནང་གི་འདུག་བ། འདི་ང་རང་ཚོ་ལ་ད་གོམས་འདྲིས་མེད་པ་ཡིན་ཙང་། འདི་ལ་ད་ང་རང་ཚོ་གང་ཐུབ་ཅི་ཐུབ་གོམས་འདྲིས་སྤྲད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉི་མ་གཅིག་ད་ཉལ་ས་ནང་ལ་ལྷག་པའི་སྐབས་ལ་དཀའ་ངལ་ཞེ་དྲག་ཡོང་གི་ཡོད་ས་མ་རེད། འདི་བ་དེ་ལ་སླེབས་ཡོང་གི་རེད། དེ་ཡོད་དེ་ཚང་མས་ཀྱི་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་རེད་བ། ད་དེ་འདྲས་སོང་ཙང་ཨ་ནི་ང་རང་ཚོ་བླ་མ་ཆོས་རྗེ་རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་ཅིག་བཏབ་པའི་ཆེད། ང་རང་ཚོ་ཆུ་ཚོད་1་གི་རིང་འདི་སྔོན་ལ་ནི་གྲ་སྒྲིག་བྱས་ནས་རེད་བ། འདི་འདྲས་ཅིག་གནང་ཐུབ་པ་ཡིན་པ་ཡིན་ན། ད་གཞན་དག་དེ་ག་ཡོད་མ་རེད། རྣམ་པ་ཚོ་ཨ་མཆོག་ནང་ལ་ཚིག་གཅིག་གཉིས་འཛུལ་ཐུབ་ན་ཟེར་ནས་རེ་བ་འདི་རྒྱག་གི་ཡོད། གཞན་དག་དེ་ག་ཡོད་མེད་རེད་བ། ད་ངས་ཁྲེལ་བཟོ་འདྲ་བྱེད་ཀྱི་ཡོད་པས་ན་ཁྱེད་རང་ཚོ་གང་ཉན་ན་ཡོད་རེད་མ་ཉན་ན་རེད་ཁྱད་མི་འདུག་སེམས་ཀྱི་ཡོད་རེད་བ། ཁྲེལ་འདི་འདྲས་མིན་པ་བྱས་རེད་བ། ད་ང་རང་ཚོ་ཚང་མས་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་ད་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་ནས་ང་ཚོ་ཚང་མས་ཀྱི་གསོལ་བ་སྨོན་ལམ་བཏབ་ཀྱི་རེད་དེ། གསོལ་བ་སྨོན་ལམ་བཏབ་པ་ཙམ་གྱིས་ད་འགྲིག་གི་ཡོད་ས་མ་རེད། གསོལ་བ་སྨོན་ལམ་བཏབ་པ་དེ་གལ་ཆེན་པོ་རེད་དེ། གསོལ་བ་སྨོན་ལམ་འདི་འདྲས་ཅིག་ད་སྒྲུབ་པའི་གི་དོན་དག་ལ་ཨ་ནི་ལག་ལེན་ཅིག་བསྟར་དགོས་ཀྱི་རེད་བ། ང་རང་ཚོ་མེན་ཧ་ཏན་འགྲོ་གི་ཡིན་ཟེར་ནས། ང་ལས་ཀ་འགྲོ་གི་ཡིན་ཟེར་ནས་བསམ་པ་ཙམ་གྱིས་འགྲིག་གི་མི་འདུག་བ། རེད་བ། ཨ་ནི་གོམ་པ་འདོར་ལེན་བྱེད་དགོས་ཀྱི་འདུག་བ། དེ་ནས་ཁང་པ་ནས་མར་ཐོན། ཨ་ནི་རི་ལི་ཞོན་དགོས་ཀྱི་འདུག་བས། བཱས་ཞོན་དགོས་ཀྱི་འདུག་བས། མང་པོ་ཅིག་བྱེད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་རེད། ང་རང་ཚོ་ཚང་མས་ཀྱི་ད་དམིགས་ཡུལ་གཅིག་པ་རེད་དེ། མཚམས་མཚམས་ལ་ཡང་ང་རང་ཚོ་གལ་ཆེ་ཆུང་གལ་ཆེ་བ་དེ་ཆུང་བ་དེ་ཆུང་བ་དེ་གལ་ཆེན་པོ་བརྩིས་ནས་ང་རང་ཚོ་ད་འཇིག་རྟེན་པའི་མ་ཤི་བ་ནི་ཁ་ནི་ཁ་ཡོད་མ་རེད། འཇིག་རྟེན་པའི་འཁོར་བ་དེ་ལ་ཁོ་འགྲོ་སྟངས་ཁོ་རང་ད་ག་རེད་བ། སྡུག་པ་བྱེད་ཡ་ལ་ནི་བར་ཆད་རྐང་གཅིག་མི་འདུག་བ། རེད་བ། ཡག་ག་བྱེད་དུས་ནི་བར་ཆད་མང་པོ་ཞེ་པོ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་དེ་ཡོང་གི་རེད་དེ། ཡང་དེ་བར་ཆད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། ང་རང་ཚོའི་ངོས་ནས་རྒྱུ་དང་རྐྱེན་གྱི་དབང་གིས་འདི་སོ་སོ་ལ་ཆོས་སྒྲུབ་པའི་ཆོས་ཉན་བར་ཆད་དེ་ཉིད་མེད་པ་བཟོ་ཡ་དེ་སོ་སོའི་ལག་པ་ལ་ཡོད་རེད་བ། ད་དེ་ཆོས་སྒྲུབ་པའི་ལ་བར་ཆད་དེ་ཡོང་ཡས་ཀྱི་བར་ཆད་རྐྱེན་རྒྱུ་དང་རྐྱེན་བར་ཆད་དེ་ཚོ་རྟག་པ་ཡིན་པ་ཡིན་ན་བཟོ་བཅོས་བཏང་ཡ་ཡོད་མ་རེད། ཁོ་ཁ་ཤས་གློ་བུར་དུ་ཡོང་གི་ཡོད་རེད། ཁ་ཤས་ཡང་ཆེད་མངགས་ཀྱིས་སོ་སོ་ཡི་སྐྱེ་བ་སྔ་མའི་གི་སྡིག་པའི་གི་དབང་གིས་འདི་བྱས་ནས་སྡིག་པའི་གི་ལས་ཀྱི་འབྲས་བུ་དེ་སྨིན་པའི་དབང་གིས་ཡང་བར་ཆད་བྱེད་པ་ཡོང་གི་ཡོད་རེད། འདི་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། འདི་ལ་ཁ་གཏད་བཅག་ཡོང་དུས་སོ་སོ་ཡི་རྒྱུ་དང་རྐྱེན་རང་ལ་བརྟེན་ནས་ཁ་གཏད་བཅག་ཡ་དེ་ཁོ་ད་ཆོས་ཉིད་རེད་བ། ད་འགྲོ་སྟངས་རེད་བ། དངོས་པོའི་གནས་ཚུལ་གྱི་འགྲོ་སྟངས་རེད་བ། མ་རེད་པས། དཔེར་ན་ང་ཚོ་ཁ་མཆུ་ཅིག་ཤོར་བ་ཡིན་པ་ཡིན་ན་ཡང་ཕར་ཕྱོགས་ཀྱི་སོ་སོ་ཡི་ཁ་གཏད་ཅིག་གིས་ཨ་ནི་རྒྱུ་མཚན་མང་པོ་ཅིག་དྲང་གི་རེད། སོ་སོའི་ངོས་ནས་རྒྱུ་མཚན་མ་དྲངས་པ་ཅིག་རྒྱག་རེས་རྒྱག་བསྡད་པ་ཡིན་ན་ཤོར་བ་རེད། རེད་བ། རྒྱག་རེས་མ་རྒྱག་པ་བྱས་དེ་ལ་རྒྱུ་མཚན་དྲངས། དངོས་པོའི་གནས་ཚུལ་དང་མཐུན་པའི་རྒྱུ་མཚན་དྲངས་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྒྱུ་མཚན་སུ་མང་ང་འདུག་སུ་གིས་ད་དངོས་པོའི་གནས་ཚུལ་དེ་རེད་བྱས་འདི་ཐོབ་ཀྱི་རེད་བ། དེ་ནང་བཞིན་ང་རང་ཚོ་འགལ་རྐྱེན་བྱེད་མཁན་རྒྱུ་དང་རྐྱེན་གཉིས་པོ་དེ་ལ་རྒྱུ་མཚན་ཞེ་དྲག་ཡོད་མ་རེད། རེད་བ། ང་རང་ཚོ་ད་ཆོས་སྒྲུབ་པའི་གི་ཆེད་དུ་ཨ་ནི་རྒྱུ་དང་རྐྱེན་འདི་རྒྱུ་མཚན་མང་ང་ཡོད་ཙང་འདི་ལ་ཏག་ཏག་མ་ཁ་ལ་ཁ་གཏད་བཅག་ཐུབ་ཀྱི་རེད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། ད་ང་ཚོ་སངས་རྒྱས་ཆོས་ཚོགས་མ་ཡག་པོ་ཅིག་གསལ་བཏབ་ན། སྨོན་སེམས་ཡག་པོ་ཅིག་གསལ་བཏབ། རེད་བ། ཨ་ནི་འཇུག་སེམས་ད་འཇུག་པ་སེམས་ཀྱི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བསམ་པའི་ཨ་ནི་ཡག་པོ་ཅིག་སྙིང་ཁོང་རུས་པའི་གཏིང་ནས་དེ་འདྲ་ཞིག་གསལ་བཏབ། དེ་དག་ཡོང་བ་ལ་ཨ་ནི་བླ་མ་ཆོས་རྗེ་རྒྱལ་བ་སྲས་དང་བཅས་པ་མདོར་ན་བླ་མ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་ངས་ཁྱེད་རང་ཚོ་གསུམ་ལས་ལྷག་པ་ཨ་ནི་གཞན་ལ་ད་སྐྱབས་སུ་འགྲོ་གི་མེད་བསམ་པའི་བསམ་བློ་ད་ཐེག་པ་ཆེན་པོའི་སྐྱབས་འགྲོ་རེད་བ། འོ་དེ་ཅིག་དགོངས་པ་བཞེས། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་སངས་རྒྱས་ཆོས་ཚོགས་མ་དེ་ཚིག་ཉུང་ཉུང་རེད། རེད་བ། ད་ང་རང་ཉིན་རེ་ཉིན་རེ་གི་བསམ་བློ་བཏང་ཡ་དེ་ནང་ལ་བསྡད་དུས་ད་ཐེངས་མ་གསུམ་ཙམ་མ་གཏོགས་འདོན་གྱི་ཡོད་མ་རེད། ཡིན་ན་ཡང་ད་ཕྱི་ལོགས་ལ་འགྲོ་རན་དུས་སྐས་འཛེག་ནང་ནས་མར་བབས་པ་ད་ལམ་སང་སངས་རྒྱས་ཆོས་ཚོགས་མ་འདོན་གྱི་ཡོད། རེད་བ། ག་ཚོད་བསམ་བློ་བཏང་ཐུབ་ན་མ་ཐུབ་ན། འདི་ཡིས་ག་རེ་ཡོང་གི་འདུག་ཟེར་བ་ཡིན་པ་ཡིན་ན། ཁོ་ཁ་ར་མི་འདུག་རྐྱང་ལ་ཤོར། ཨ་ནི་ག་པར་འགྲོ་བས་ན་ཁོ་སངས་རྒྱས་ཆོས་ཚོགས་མ་ནས་ཁ་ནང་ནས་ཐོན་བསྡད་ཀྱི་འདུག། ཨ་ནི་ཡང་འདི་གིས་ཡང་སེམས་ཡེངས་པ་ཡིན་པ་ཡིན་ན་ཡང་ཕ་རོལ་པོ་ལ་ཅིག་སོ་སོ་ལ་ཅིག་མཐོང་མ་བདེ་བ་འདི་འདྲའི་མི་ཡོང་བསྡད་ཀྱི་འདུག། ངོ་མ་ཤེས་པ་ཡིན་ན་ཡང་མཐོང་མ་བདེ་བ་འདི་འདྲའི་ཡོང་བསྡད་ཀྱི་ཡོད་རེད། ངོ་ཤེས་པ་ཡིན་པ་ཡིན་ན་མཐོང་མ་བདེ་བ་ཡོང་གི་རེད། འདི་སྐབས་ལ་འོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ཡའི་ཚིག་འདི་ཡང་ཁ་ནང་ནས་སྐྱོར་བསྡད་ཀྱི་ཡོད་པ་ཡིན་ཙང་འདི་གི་ད་ཤུགས་ཀྱི་དབང་གིས་ཡང་ཕ་རོལ་པོ་ལ་འོ་འདི་འདྲའི་མ་རེད་ད་ལབ་ཡའི་བསམ་བློ་བཏང་ཡ་ལ་ཏོག་ཙམ་ཁྱད་པར་ཡོང་གི་འདུག། རྣམ་པ་ཚོས་ཞིབ་འཇུག་ཅིག་གནང་དང་། རེད་བ། ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་གཞན་དག་ཁྱད་མེད་འདོད་ན། འདི་ཚོ་ལ་ཡག་པོ་ཅིག་བསམ་བློ་ཅིག་བཏང་ཐུབ་པ་ཡིན་པ་ཡིན་ན་དཔེ་ནུས་པ་ཆེན་པོ་རེད་འདུག་བ། འོ་འདི་ངས་ད་ག་ཞིག་ཞུས་ན་དྲན་སོང་། རེད་བ། འོ་འདི་ཅིག་རེད། ད་ང་རང་ཚོ་ད་ལྟ་ཤོག་གྲངས་79་བྱས། ཤོག་གྲངས་79་བ་ནས་བརྩིས་པའི་ཡིག་ཕྲེང་བཞི་པ། རེད་བ། ཡིག་ཕྲེང་བཞི་པ་རེད་ཤག། ཨ་ནི་ཤོ་ལོ་ཀ་38་པ་དེ་རེད་འདུག་བ། ཤོ་ལོ་ཀ་38་པ། ཤོ་ལོ་ཀ་38་པ། ཁ་སང་ཁེ་ཉིན་ང་དེ་ཆམ་པ་བཟོ་ར་ན་རྣམ་པ་ཚོ་ང་འཛིན་གྲྭ་ཁྲིད་ཐུབ་ཡོད་མ་རེད། རེད་བ། ད་བགྲོ་གླེང་ཞུ་ཡ་ར་ཡང་རྣམ་པ་ཚོ་སོ་སོ་ཀློག་པའི་ཅིག་ཕྱག་ཅིག་བརྐྱངས་དང་། ངས་ཅིག་ཀློག་ན་ཞུས་ཡིན་པ། འོ་ཡ། ཨ་ཅག་བདེ་ཆེན་ལགས་བྱས། དེ་ནས་གཞན་དག་ལག་པ་ན་ནི་བརྐྱངས་ཡོད་མ་རེད། ད་མི་བཞི་བྱས། དེ་ནས། འོ་ཡ། འོ་ད་ཀློག་ཡིན་ན་འགྲིག་གི་རེད། ཀློག་ནི་གོ་གི་མི་འདུག་ཟེར་ནི་མིན་པ་བྱས། ཁོ་འདི་རེད་འདུག་བ། སྔོན་མ་ང་རང་ཚོ་དགོན་པ་ལ་བསྡད་པའི་སྐབས་ལ་རྒན་ལགས་རྣམ་པ་ཚོ་གསུང་གི་རེད། དཔེ་ཁྲིད་མ་ཡོང་གོང་ནས། དེ་རིང་ཁྲིད་ཡས་ཀྱི་དཔེ་ཁྲིད་འདི་ག་ནས་རེད་འདུག་མ་ཡོང་སྔོན་ལ་རོབ་ཀློག་ཨ་གསུང་གི་རེད། དཔེ་ཆ། རྒན་ལགས་ཁོང་ཚོ་ག་རེ་གསུང་གི་ཡོད་ན་དྲན་གྱི་ཡོད། ཀློག་ན་ནི་གོ་གི་མི་འདུག། ཨ་ནི་ཡང་རྒན་ལགས་ཁོང་ཚོ་མ་གོ་བ་ཡིན་པ་ཡིན་ན་བླ་མ་དེ་རྗེ་བཙུན་འཇམ་པའི་དབྱངས་ལ་ངོ་བོ་དབྱེར་མེད་ཀྱི་ཐོག་ནས་གསོལ་བ་བཏབ། ཚོགས་བསགས་སྒྲིབ་སྦྱང་བྱེད། འོ་དེ་འདྲས་ཅིག་གསུང་གནང་གི་རེད། ད་དེ་དཔེ་ཁྱད་པར་ཡོང་གི་འདུག་རེད་བ། ཤེས་ན་མ་ཤེས་ན་དོན་དག་གོ་ན་མ་གཅིག་ཀློག། ཨ་ནི་ཡ་གི་དགེ་རྒན་གྱིས་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ཨ་ལས་ད་གིན་ཀློག་རྒྱུ་དེ་འདི་རེད་འདུག་བ་ལབ་ཡས་ཅིག། དེ་དཔེ་ཁྱད་པར་ཡོང་གི་འདུག། རྣམ་པ་ཚོ་འདི་ཅིག་ག་ལབ་དགོས་རེད། ད་ཐབས་ཤེས་ཅིག་གནང་དང་རེད་བ། འདི་ཏན་ཏན་ཁྱད་པར་ཡོད་རེད། རེད་བ། ང་རང་ཚོ་བསོད་ནམས་བསགས་ཡ་ལ་ཚོགས་བསགས་ཉིས་བརྩེགས་སུམ་བརྩེགས་ཡོད་རེད། ངས་ཞུས་ཡིན་པ། རྩ་བ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་བློ་སྦྱོང་གི་ད་ཉམས་ལེན་བྱེད་མཆོག་ཏུ་གྱུར་པ་ཡི་གཞུང་ཆགས་བསྡད་ཡོད་རེད། འདི་འགྲེལ་བཤད་སྐྱོན་མཁན་ནི་ང་རང་ཚོ་ལ་ད་ཚེ་འདི་ལ་བསམ་བློ་བཏང་བ་ཡིན་ན་ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་པའི་སྟོབས་ཀྱིས་ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་དངོས་སུ་མཇལ་རྒྱུ་བྱུང་ཡོད་རེད། རྒྱལ་དབང་ཐམས་ཅད་མཁྱེན་པ་མི་ཐ་མལ་པ་མིན་པ་དེ་ད་ང་རང་ཚོ་རིག་པ་བཏང་དགོས་མ་རེད། རེད་བ། རིག་པ་བཏང་དགོས་མ་རེད། འཛམ་བུ་གླིང་ཡོངས་ཀྱི་ད་ཞི་བདེ་གི་འགོ་ཁྲིད་ད་ག་མ་ག་ཆགས་ཀྱི་མ་རེད། ང་ཚོ་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་འགྲོ་སྟངས་རང་བསམ་བློ་བཏང་པ་ཡིན་པ་ཡིན་ན། ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། རྒྱལ་དབང་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ནས་ད་ག་རེ་ཞུ་དགོས་རེད། ད་འབྲེལ་བ་ཡོད་བསྡད་མཁན་གྱི་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་རེད། ད་ལྟ་གི་སྐུ་ཚེ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་མཆོག་གསུམ་པ་བར་དུ་དེ་ལས་ལྷག་པ་ཨ་ནི་སྐུ་ཚེ་མཛད་འཕྲིན་ད་འཛམ་བུ་གླིང་ལ་ཁྱབ་བཞུགས་ཡོད་རེད་བ། ད་ཁྱབ་བསྡད་ཡོད་རེད་བ། ད་ལྟ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་ཡོངས་ཀྱི་ད་ཆོས་ཁས་ལེན་དང་མ་ལེན་སྐད་ཆ་མེད་པ་བྱས། འཛམ་བུ་གླིང་ཡོངས་ཀྱི་ད་དགའ་མོས་དང་ཨ་ནི་ད་དད་པ་ཡོད་མེད་གནས་ཚུལ་ཁག་ཁག་རེད། གུས་ཞབས་ག་ཚོད་འདུག་རེད་བ། ཁོང་མཇལ་བ་ཙམ་གྱིས་སེམས་ནང་ལ་ཞི་བདེ་ཞེ་པོ་ཡོང་གི་འདུག་ཟེར་ནས་ད་ཁོ་ཆོས་ཁས་མ་ལེན་མཁན་དེ་ཚོ་གསུངས་བསྡད་ཀྱི་འདུག་བ། ཨ་ནི་ང་རང་ཚོ་ལ་ད་བརྗོད་མི་དགོས་པ་རེད། འདི་འགྲེལ་བཤད་སྐྱོན་མཁན་ནི་ཁོང་རེད། རེད་བ། འོ་འདི་ཡོད་དུས་ང་རང་ཚོ་ཀློག་པ་ཙམ་གྱིས་རེད་བ། ང་རང་ཚོ་ད་དབུ་བཏང་ཡ་ནི་བཏང་དགོས་རེད། ནམ་རྒྱུན་ང་རང་ཚོ་བསྡད་པའི་སྐབས་ལ་ཅི་འགྲིག་མི་འགྲིག་བཤད་དུས་སྡིག་པ་ག་ཚོད་བསགས་དགོས་རེད། རེད་བ། ད་ལྟ་འདི་ཀློག་ཐུབ་པ་ཡིན་པ་ཡིན་ན་ག་ཚོད་དགེ་བ་བསགས་ཀྱི་རེད། མདོར་ན་ངག་གི་སྡིག་པ་བཤགས་ཡ་ལ་ཕན་ཐོགས་ཡོང་གི་འདུག་བ། རེད་བ། འོ་འདི་འདྲས་ཞིག་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་ཞིག་བཞེས་ན། འོ་འདི་རེད། ད་ང་ཚོ་དེ་རིང་ངས་ཤོ་ལོ་ཀ་ཤོ་ལོ་ཀ་ཤོ་ལོ་ཀ་ཞིག་ཕར་ཞུ། རེད་བ། རྣམ་པ་ཚོ་གི་འགྲེལ་པ་འདི་རྣམ་པ་ཚོ་རང་གིས་ཀློག་ཡས་ཀྱི་འབད་རྩོལ་ཞིག་གནང་ཨ། འོ་དེ་འདྲས་ཞིག་བྱས་ན་དྲན་སོང་ངས། འདི་མེད་ན་རྣམ་པ་ཚོ་འགྲེལ་པ་ཀློག་ས་མ་རེད། རེད་བ། འོ་འདི་རེད། ད་ང་རང་ཚོ་ད་ལྟ་ཤོ་ལོ་ཀ་ད་ལྟ་ 38པ་དེ་ཡི་གེ་སྒང་དེ་ལ་ཤོ་ལོ་ཀ་37པ་དེ་མར་འབྲེལ་བ་བཏགས་དགོས་རེད། ཤོ་ལོ་ཀ་37པ་དེ་འདི་རེད་འདུག་བ། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་སྟེ། རེད་བ། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས་གསུང་ཡས་ཚིག་འདི་དཔེ་ཡག་པོ་འདུག་བ། ཤོ་ལོ་ཀ་37པ་དེ་རེད། རེ་ཞིག་གསོན་ཚེ་འདི་ཉིད་ལའང་ད་གིན་ངས་ཞུས་ཡིན་པ་རེད་བ། སོ་སོའི་གསོན་པོ་གནས་པའི་སྐབས་ལ་ཡིན་པ་ཡིན་ན་ཡང་གསུངས་རེད། རེ་ཞིག་གསོན་ཚེ་འདི་ཉིད་ལའང་ཚེ་འདི་ལའང་། ཨ་ནི་མཛའ་དང་མི་མཛའ་དུ་མ་སྟེ་གསུང་ཡས་འདི་ང་རང་ཚོ་ངའི་གཉེན་ཉེ་ཚན་རེད་ཟེར་ནས་ཆགས་པའི་གི་ཀུན་ནས་བསླངས་ནས་བསགས་བཞག་པའི་སྡིག་པ་ཡོད་རེད། རེད་བ། དེ་ནས་སོ་སོ་ལ་མ་དགའ་བ་དང་སོ་སོ་གི་ཕར་མ་དགའ་བའི་རྒྱུ་མཚན་དུ་བྱས་ནས་ཨ་ནི་སོ་སོ་གི་དགྲ་རེད་ཟེར་ནས་མར་བཏགས། དེ་ལ་བརྟེན་ནས་བསགས་བཞག་པའི་སྡིག་པ་ཡོད་རེད་གསུངས་རེད། རེད་བ། ཨ་ནི་དགྲ་རེད་ཟེར་གཉེན་རེད་ཟེར་ནས་གཉེན་ལ་བརྟེན་ནས་ད་ང་རང་ཚོ་སྡིག་པ་མང་པོ་ཞིག་བསགས་ཡོད་རེད། དགྲ་ལ་བརྟེན་ནས་ད་སྡིག་པ་བསགས་བསགས་པ་རེད། གང་བསགས་བསགས་སྡིག་པ་བསགས་བསགས་ཀྱི་ཡུལ་དགྲ་དང་གཉེན། ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཁ་ཤས་ཤི་ཚར་བ་རེད། རེད་མ་རེད། མཛའ་དང་མི་མཛའ་དུ་མ་སྟེ། སོ་སོ་ལ་བཀའ་དྲིན་བསྐྱངས་མཁན་གྱི་ཕ་མ་ཡིན་ན་ཡང་ད་ག་ལ་བར་ད་ཞིང་ལ་ཕེབས་མཁན་མང་པོ་ཞེ་པོ་ཡོད་རེད། རེད་བ། ཕ་མ་ཡི་ཆེད་དུ་ཡང་ང་རང་ཚོ་སྡིག་པ་ག་ལ་གང་འཚམ་བསགས་ཀྱི་རེད་བ་ད། རེད་བ། ཕ་མ་ཡི་གི་སྤུ་གུ་ཡི་ཆེད་དུ་ཡང་སྡིག་པ་བསགས་ཡོད་རེད། ང་རང་ཚོ་སྤུ་གུ་ཡི་ངོས་ནས་ཕ་མ་ཡི་དམིགས་ནས་སྡིག་པ་བསགས་ཡོད་རེད། རེད་བ། སྤུ་གུ་ལྷག་བསྡད་པ། ཕ་མ་སྔོན་ལ་ཤི་བསྡད་པ། རེད་བ། ཨ་ནི་སོ་སོའི་མ་དགའ་ས་གི་མི་དེ་ཤི་ཚར་བ། སོ་སོའི་ལྷག་བསྡད་པ་དེ་ནི་མང་པོ་ཞེ་པོ་ཡོད་རེད་བ། དེ་ཡིན་ཙང་མཛའ་དང་མི་མཛའ་དུ་མ་སྟེ་གསུང་ཡས་དེ་དགྲ་དང་གཉེན་མང་པོ་ཅིག་ཤི་ཚར་བ་རེད་ཟེར་ནས་ཚེ་འདི་ལ་ཡིན་ན་ཡང་རེད་བ། ད་དགྲ་དང་གཉེན་ལ་བརྟེན་ནས་བསགས་བཞག་པའི་སྡིག་པ། དེ་དག་དོན་དུ་བྱས་པའི་སྡིག་གསུང་གི་འདུག་བ། དེ་དག་གསུང་ཡས་དེ་དག་ལབ་ཡས་དེ་དགྲ་དང་གཉེན་དེ་དག་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་བྱས་པའི་སྡིག་པ་དེ། འབྲས་བུ་དེ་མི་བཟད་གསུང་ཡས་དེ་ད་ལྟ་དེ་གི་འབྲས་བུ་དེ་མེད་པ་ཆགས་ཡོད་མ་རེད་ད་གསུང་གི་འདུག་མི་བཟད་གསུང་ཡས་དེ་མི་བཟད་ལབ་ཡས་དེ་མེད་པ་མི་ཆགས་པ། མི་བཟད་པ་གསུང་ཡས་དེ་མེད་པ་མི་ཆགས་པ། ཟད་པ་གསུང་ཡས་དེ་མེད་པ་ཆགས་པ་རེད་བ། ཟད་ཚར་རེད། འདི་རས་འདི་ཟད་ཚར་ཤག་གསུང་གི་འདུག་བ། ལྕགས་འདི་ཟད་ཚར་ཤག་གསུང་ཡས་དེ་ལྕགས་འདི་མེད་པ་ཆགས་ཚར་ཤག་གསུང་གི་རེད། རས་འདི་ཟད་ཚར་ཤག་གསུང་ཡས་དེ་རས་འདི་མེད་པ་ཆགས་ཤག་གསུང་གི་རེད། རྦད་མེད་པ་ད་ཆགས་ཡོད་མ་རེད། དེ་ཁོ་ག་ལ་གང་འཚམ་འདི་ཉུང་དུ་ཕྱིན་པ་ཡིན་ན་ཟད་ཤག་ཟེར་ནས་ལབ་ཀྱི་རེད་བ། མི་བཟད་གསུང་ཡས་དེ་མེད་པ་མི་ཆགས་པ། ག་རེ་གི་རེད། སོ་སོ་གི་དགྲ་དང་གཉེན་ལ་བརྟེན་ནས་བསགས་བཞག་པའི་གི་སྡིག་པའི་གི་འབྲས་བུ་དེ་ཉིད་མི་བཟད་མེད་པ་ཆགས་ཡོད་མ་རེད་ད། གཞི་ནས་མྱོང་རྒྱུ་རེད་བ། རེད་བ། མི་བཟད། གང་ཡིན་མདུན་ན་གནས། བསགས་སྡིག་པའི་ལས་ཀྱི་འབྲས་བུ་གང་ཡིན་པ་དེ་ཉིད་མེད་པ་མ་ཆགས་པའི་ད་ལྟ་གཞི་ནས་ཁྱེད་རང་གི་མདུན་ལ་ཡོད་རེད་ད་གསུངས་རེད། རེད་བ། ད་གིན་ངས་ཞུས་ཡིན་པ། ངས་མི་གཅིག་བསད་པ་ཡིན་པ་ཡིན་ན། ངས་བསད་ས་གི་མི་དེ་མེད་པ་ཆགས་ཚར་བ་རེད་དེ། ད་དེ་གི་དཀའ་ངལ་དེ་ང་གཞི་ནས་མྱོང་རྒྱུ་རེད་བ། རེད་བ། ཚེ་འདི་ལ་ཡིན་པ་ཡིན་ན་ཡང་ཁོ་ཡུལ་ཁྲིམས་ལ་བརྟེན་ནས་ཁོ་ཉེས་པ་ཅིག་འཁྱེར་དགོས་རེད། ཨ་ནི་ནང་པ་ཅིག་ཡིན་པའི་ཆ་ནས་སྐྱེ་བ་ཕྱི་མ་ད་མི་བསད་པའི་སྡིག་པ་དེ་ད་ཚབས་ཆེན་པོ་ཞེ་པོ་རེད་བ་ད། རེད་བ། མི་བསད་པའི་སྡིག་པ་ལབ་དུས་ཁོ་རྒྱལ་ཁབ་ཀྱི་ཁྲིམས་ལ་ཡིན་པ་ཡིན་ན་ཡང་གལ་ཆེན་པོ་ཅིག་བརྩི་གནང་གི་འདུག་བ། ཨ་ནི་སངས་རྒྱས་ཀྱི་ཁྲིམས་ལ་ད་དེ་བས་ཀྱང་རེད། དེའི་ནང་ནས་ཀྱང་ཨ་ནི་ང་རང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་བསད་པ་ཡིན་པ་ཡིན་ན་ད་དེ་བས་ཀྱང་སྡིག་པ་སྟོབས་ཆེན་པོ་བསགས་ཀྱི་ཡོད་པ་ཡིན་ཙང་། དེ་ལ་བརྟེན་པའི་སྡིག་པ་དེ་མེད་པ་ཆགས་ཡོད་མ་རེད་ད་གསུང་གི་འདུག་བ། དེ་འདི་དཔེ་ཡག་པོ་འདུག་རེད་བ། རེད་བ། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་སྟེ། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། རེད་བ། ད་འདི་གི་རྒྱབ་རྟེན་དེ་ལ་གང་དེ་ལ་ཡོད་རེད། ག་རེ་ཟ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། རེད་བ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། སོ་སོ་མ་དགའ་ས་ཡི་མི་དེ་མེད་པ་ཆགས་འགྲོ་གི་རེད་གསུངས་རེད། རེད་བ། ཁྱེད་རང་གིས་བསད་དགོས་མ་རེད། གཏུབ་དགོས་མ་རེད། དཔུང་སྒྲིག་དགོས་མ་རེད། རྒྱུ་དཔལ་འབྱོར་འགྲོ་སོང་བཏང་ནས་ཁྱེད་རང་ཁ་གཏད་བཅག་དགོས་མ་རེད། ཁོ་ཉི་མ་གཅིག་རྩ་མེད་ཆགས་འགྲོ་གི་རེད་གསུངས་རེད། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། འདི་དཔེ་ཡག་པོ་རེད་འདུག་བ། གཉེན་ཉེ་ཚན་ལ་ཞེ་པོ་འདི་མ་བྱེད། གཉེན་ཉེ་ཚན་དོན་དག་ལ་ཁྱེད་སྡིག་པ་བསགས་མ་བསྡད། འདི་ཡང་མེད་པ་ཆགས་ཀྱི་རེད་གསུང་གི་འདུག་བ། མཛའ་བ་རྣམས་ཀྱང་མེད་པར་འགྱུར། ཐ་མ་དེ་ལ་བདག་ཀྱང་མེད་པར་འགྱུར་བ་དེ་དཔེ་ཡག་པོ་འདུག་བ། དེ་ཚིག་དེ་དངོས་གནས་རེད་བ། དེ་བསགས་བཞག་མཁན། དགྲ་ཡི་དོན་དུ་སྡིག་པ་བསགས་མཁན་གྱི་མི། གཉེན་གྱི་དོན་དུ་སྡིག་པ་བསགས་མཁན་གྱི་མི། རེད་བ། དགྲ་དང་གཉེན་མེད་པ་ཆགས་ཀྱི་འདུག་དེ་གི་དོན་དུ་སྡིག་པ་བསགས་བཞག་མཁན་མི་དེ་ཡང་བདག་ཀྱང་མེད་པར་འགྱུར་བ་སྟེ། འདི་རེད་དོ། དེ་བཞིན་ཐམས་ཅད་མེད་པར་འགྱུར་ལབ་ཡོང་འདི། རེད་བ། ཁོ་མི་རྟག་པའི་རང་བཞིན་ཡིན་ཙང་ཉི་མ་ཞིག་ཚང་མ་མེད་པ་ཆགས་ཀྱི་རེད། མདོར་ན་འཛམ་བུ་གླིང་ང་རང་ཚོ་གཅིག་འཁྲབ་ས་མང་པོ་ཞིག་འདུག་བ། སྡིངས་ཆ་མང་པོ་ཞིག་བྱས། འཁྲབ་ས་མང་པོ་ཞིག་བྱས། རེད་བ། དེ་ཚོ་ཚང་མ་ཉི་མ་ཞིག་མེད་པ་ཆགས་ཀྱི་རེད། ཁོ་འཇིག་རྟེན་ཉི་མ་ཞིག་ད་མེད་པ་ཆགས་ཀྱི་རེད་གསུང་གི་ཡོད་རེད་བ། འོ་དེ་ཡིན་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པ་ཚང་མ་དེ་བཞིན་ཐམས་ཅད་མེད་པར་འགྱུར་གསུང་ཡོང་དུས། གཅིག་སྟོང་སེ་སེ་རུ་ག་ལེ་ག་ལེ་བསམ་བློ་བཏང་པ་ཡིན་པ་ཡིན་ན་རེད་བ། ད་འདི་ཞོགས་པ་ཞོགས་པ་དེའི་བསམ་བློ་བཏང་དང་ཡང་ཉི་མ་རྟག་པར་ད་བསམ་བློ་བཏང་གི་མེད། མཚམས་མཚམས་ལ་ཅིག་སེམས་ནང་ལ་མ་སྐྱིད་པ་དང་ཨ་ནི་ཅིག་ང་ཚོ་ད་ང་དང་ང་ཚོ་ལ་འདི་འདྲས་ཡོང་དུས་མི་དེ་ང་ལ་འདི་འདྲས་ཅིག་ལབ་ཤག་ལབ་ཡོང་དུས་མི་དེ་གི་གདོང་པ་ཅིག་ལྷང་དྲན་ཨ་ནི་སེམས་ནང་ལ་ཅིག་འགྲན་སེམས་བཟོ་འདྲ་ཁོང་ཁྲོ་བཟོ་འདྲ་སླེབས་པའི་སྐབས་ལ་འདི་ཅིག་བསམ་བློ་བཏང་གི་ཡོད་རེད་བ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་གསུང་ཡ་དེ། ཨ་ནི་སོ་སོ་ལ་མ་དགའ་ས་གི་མི་གཅིག་གི་གདོང་པ་ཅིག་མཐོང་ཡོང་དུས་བསམ་བློ་བཏང་ཡོང་དུས་ཨ་ཁ་སྙིང་རྗེ་གང་འདྲ་སྙིང་རྗེ་ཁོ་རང་རང་སྡུག་ཅག་ད་མ་རེད་དེ་ཁོ་རང་གི་སྤྱོད་པ་དེ་རེད་ཟེར་ནས་ཕ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱིས་གསུང་ཡ་དེ། ཐུབ་པས་གསུང་ཡ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་གསུང་ཡ་དེ་གང་ཟག་མི་འདི་གི་ཉོན་མོངས་གསུང་ཡ་དེ་ད་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་མང་པོ་ཡོད་རེད་བ། ཨོ་འདི་འདི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ངའི་དགྲ་འདི་རེད་ད་ཟེར་ནས་ཁ་གཏད་བཅག་གི་རེད་གསུངས་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱིས། ཉོན་མོངས་དང་བྲལ་གང་ཟག་མིན་གསུང་གི་རེད་བ། ཁོང་ཁྲོ་ཟ་མཁན་མི་དང་ཞེ་སྡང་ཡོད་མཁན་གྱི་མི། འགྲན་སེམས་ཡོད་མཁན་གྱི་མི། ཨ་ནི་ད་སྤྱོད་པ་ངན་པ་ཞེ་པོ་སྟོན་བསྡད་མཁན་གྱི་མི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགྲ་ལྟ་གི་མ་རེད། དེ་གཉེན་དུ་ལྟ་གི་རེད་གསུངས་ཡོད་དེ། ཨ་ནི་ཁོང་ཁྲོ་ཟ་མཁན་གྱི་མི་དང་ཁོང་ཁྲོ་གཉིས་ལ་དབྱེ་བ་ཕྱེ་ཐུབ་ཀྱི་འདུག་བ། འོ་དེ་ནང་བཞིན་ཡོང་གི་ཡོད་ས་རེད། ག་ལེར་བསམ་བློ་བཏང་པ་ཡིན་ན། འོ་མི་དེ་ཡིས་ང་ལ་སྡུག་ཅག་ད་བྱས་ཡོད་རེད། སྤྱོད་པ་ད་དཔེ་སྡུག་ཅག་རེད་དེ། ཡིན་ན་ཡང་ཁོ་ཡང་མེད་པ་ཆགས་ཡ་རེད། རེད་བ། ཁོ་ཡང་སྐྱིད་པོ་ཅིག་དགོས་ཡ་ཆེད་དུ་འདི་བྱེད་དགོས་རེད། ཚང་མ་མ་རིག་པའི་དབང་གིས་རེད་བ། མི་ཤེས་པའི་དབང་གིས་ཡོང་བ་རེད་ཟེར་ནས་ཏག་ཏག་མར་བབས་ཐུབ་དགོས་ས་རེད། འདི་འོག་དེ་ལ་ཏག་ཏག་སླེབས་ཡོང་གི་འདུག་བ། མཁྱེན་སོང་ཡ། འདི་རྣམ་པ་ཚོ་དགོངས་པ་ཞིག་བཞེས་གནང་དང་རེད་བ། འོ་འདི་རེད་ཤག་མི་བཟད་གང་ཡིན་མདུན་ན་གནས། ད་ཤོ་ལོ་ཀ་38པ་དེ། དེ་ལྟར་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པས། ཨ་ནི་གཏི་མུག་ཆགས་དང་ཞེ་སྡང་གི། སྡིག་པ་རྣམ་པ་དུ་མ་བྱས། འོ་དེ་ཏག་ཏག་ད་ག་རེད་དོ། རེད་བ། དེ་ལྟར་བདག་ནི་གློ་བུར་ཞེས། རེད་བ། ད་མི་བཟད་གང་ཡིན་མདུན་ན་གནས་གསུང་ཡས་དེ། གང་བསགས་པའི་སྡིག་པ་དེ་ཉིད་ཀྱི་འབྲས་བུ་དེ་ཉིད་ད་གཞི་ནས་ཁྱེད་རང་གི་མདུན་ལ་སླེབས་རྒྱུ་རེད། ཁྱེད་རང་གི་མདུན་ལ་ཡོད་རེད་གསུངས་རེད་ད། ཁྱེད་རང་གི་མདུན་ལ་སྡིག་པ་དེ་ཁྱེད་རང་གི་མདུན་ལ་ཡོད་པ་ཡིན་ཙང་ཁྱེད་རང་བསགས་ཚར་བ་རེད། འདི་ཡོད་དེ། ཁྱེད་རང་གི་སྡིག་པ་བསགས་མཁན་གྱི་མི་ནི་རྟག་པ་མ་རེད་ད་གསུངས་རེད། ལོ་སྟོང་ཕྲག་སྟོང་ཕྲག་བསྡད་མཁན་མ་རེད་ད་གསུངས་རེད། ཉི་མ་གཅིག་ཤི་འགྲོ་མཁན་གྱི་རང་བཞིན་རེད། འདི་ཡོད་དེ། ཁྱེད་རང་གི་བདག་ཁྱེད་རང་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 བདག་བདག་བདག་ངས་ང་ལ་གཅིག་བྱས་སོང་། ང་ལ་ཡག་པོ་བྱས་སོང་ལབ་མཁན་གྱི་ང་དེ་ཉིད་གློ་བུར་བ་རེད་ཟེར་གསུང་ཡས་དེ་རྟག་པ་བརྟན་པོ་ཡོད་མ་རེད། མདོར་ན་མི་རྟག་པའི་རང་བཞིན་རེད་གསུངས་པ་རེད་བ། མི་རྟག་པའི་རང་བཞིན་ཡིན་དུས། དེ་རིང་དགོང་དག་མེད་པ་ཆགས་ཀྱི་རེད་པས། སང་ཉིན་མེད་པ་ཆགས་ཀྱི་རེད་པས། གནངས་ཉིན་མེད་པ་ཆགས་རེད། ང་ཚོ་ཁྱོན་ནས་ལབ་ཐུབ་ཀྱི་མ་རེད་གསུངས་རེད། མདོར་ན་ག་དུས་ཤི་གི་རེད་ང་རང་ཚོ་ད་གཏན་འཁེལ་ཡོད་མ་རེད་གསུངས་པ་རེད། རེད་བ། ནམ་འཆི་ངེས་མེད་གསུང་ཡས་དེ་བབས་ས་དེ་བབས་དགོས་རེད་ད། འདི་ཡིན་ན། ད་སྡིག་པ་ད་ལྟ་ད་ལྟ་ནས་ཁྱེད་རང་གི་མདུན་ལ་ཡོད་རྒྱུ་གི་སྡིག་པ་འདི་ཁྱེད་རང་ད་ལྟ་བཤགས་སྡོམ་བྱེད་ཤོག་ཨ་གསུང་གི་འདུག་བ། མི་བཟད་གང་ཡིན་མདུན་ན་གནས་གསུང་ཡས་ཀྱི་ཚིག་དེའི་འོག་དེ་ལ་དེ་ལྟར་བདག་ནི་རྒྱུ་མཚན་ག་རེ་ཟེར་ན། དེ་འདྲ་སོང་ཙང་ཁྱེད་རང་སྡིག་པ་བསགས་མཁན་མི་འདི་རྟག་པ་བརྟན་པོ་མ་རེད་ད། ཁྱེད་རང་སང་ཉིན་ངས་སྡིག་པ་འདི་བསགས་ཀྱི་ཡིན། གནངས་ཉིན་སྡིག་པ་འདི་བསགས་ཀྱི་ཡིན་ཟེར་ནས་བསམ་བློ་ཕུ་ཐག་རིང་པོ་བསམ་བློ་བཏང་མ་བསྡད། དེ་ཁྱེད་རང་སྡིག་པ་བསགས་མཁན་གྱི་མི་དེ་དེ་རིང་དགོང་དག་ཤི་སྲིད་པ་རེད། དེ་རིང་དགོང་དག་ཤི་ན། ཁྱེད་རང་གི་དགྲ་དང་གཉེན་ལ་བརྟེན་ནས་བསགས་བཞག་པའི་གི་སྡིག་པའི་གི་འབྲས་བུ་འདི་ཁྱེད་རང་མྱོང་དགོས་རེད་ད་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་རང་ཚོ་བསླབ་བྱ་སྐྱོན་གྱི་འདུག་བ། འོ་འདི་རེད། དེ་ལྟར་བདག་ནི་གློ་བུར་ཞེས། རེད་བ། གློ་བུར་བ་རེད་འདུག་བ་ཟེར་ནས། རེད་དེ། བདག་གིས་རྟོགས་པར་མ་གྱུར་པས། དེ་འདྲ་ཡི་ད་རྟག་པ་བརྟན་པོ་མེད་པ། ཨ་ནི་ནམ་འཆི་ངེས་མེད་ཡིན་པ་དེ་ངས་དེ་འདྲའི་ཤེས་མི་འདུག་བ་གསུངས་རེད། ད་མདོར་ན་ ཡ་ད་དགོངས་དག་ཐུགས་བདེན་ཞུ་བ་ནང་བཞིན་རེད། ཁྱེད་རང་ཚོ་ཡིན་ང་ལ་དངོས་གནས་ད་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པས་ད་མདོར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་འདྲས་ཀྱི་གསུངས་བཞག་དེ་ཡིན་ན་ཡང་ང་རང་གིས་ད་འདི་འདྲས་ཡིན་པ་འདི་ཤེས་མི་འདུག་བ་གསུངས་རེད། དེ་འདུག་བ། བདག་གིས་རྟོགས་པར་མ་གྱུར་པས། བདག་གིས་ལབ་ན་སོ་སོ་རང་ཉིད་ཀྱིས་རྟོགས་པར་མ་གྱུར་པས་ངས་འདི་འདྲས་མ་ཤེས་པ་ཡིན་ཙང་མ་ཤེས་པ་སོང་ཙང་གསུངས་རེད་ད། རེད་བ། ཤེས་ཀྱི་ཤེས་ཀྱི་ད་བྱེད་ཀྱི་མ་རེད། ཁ་ཤས་ད་ཤེས་ཀྱི་ཤེས་ཀྱི་བྱེད་མཁན་ཡོད་རེད་བ། ཁ་ཤས་ཡང་འདི་གསུང་མཁན་འདི་འདྲ་འདུག་བ། མཚམས་མཚམས་ལ་ནི། ག་ལ་བར་ད། ང་ཡང་མཚམས་མཚམས་ལ་སེམས་ད་ལ་དྲན་གྱི་འདུག་ཡིན་ན་ཕལ་ཆེར། ཁ་ནང་ནས་ཕལ་ཆེར་ཐོན་མ་མྱོང་ལབ་ན་ཡང་ཕལ་ཆེར་འགྲིག་པ་ཡོད་རེད་བ། ཕལ་ཆེར་འགྲིག་གི་རེད་རེད་བ། ཁ་ཤས་འདི་གསུང་གི་འདུག་བ། ང་ལབ་ཤེས་ཡིན་དཀོན་མཆོག་གསུམ་སྡིག་པ་བསགས་ན་ས་འདིའི་དོན་དག་ལ་སྡིག་པ་བསགས་ན་ང་དཀོན་མཆོག་གསུམ་འགྱོད་པ་མེད་ལབ་ཀྱི་འདུག་བ། ད་འདི་ད་ང་ཚོ་ཏོག་ཙམ་ཐལ་ཆེ་དྲགས་མེད་འགྲོ་དྲན་གྱི་ཡོད་ང་། སོ་སོ་གི་ད་དོན་དག་ཆུང་ཆུང་གི་དོན་དག་ལ་གལ་སྲིད་དོན་དག་ཆེན་པོ་ཡིན་པ་ཡིན་ན་ག་རེ་ཡོད་རེད་རེད་བ། དོན་དག་ཆེན་པོ་ཅིག་སོ་སོ་ལ་མ་བྱས་པ་དེ་ངས་བྱས་སོང་ལབ་པའི་དབང་དུ་བཏང་པ་ཡིན་ན་ཡང་ངས་ད་བྱས་མེད་དེ་ཁོ་གཉིས་ང་ལ་འདི་འདྲས་ལབ་སོང་ཟེར་ནས་ད་འདི་ལ་ཡང་སེ་ཡང་སེ་བསམ་བློ་ད་ག་རེ་བྱས་ནས་ལབ་ཡིན་ན། རེད་བ། ལབ་དགོས་པའི་གནད་དོན་ག་རེ་ཡོད་ན་ངས་ཁོ་རང་ལ་སྡུག་ཅག་ག་རེ་བྱས་ཡོད་ན། རེད་བ། ཕན་ག་རེ་བཏགས་ཡོད་ན། ག་ལེ་རྒྱུ་མཚན་བཏགས་པ་ཡིན་པ་ཡིན་ན་བསམ་བློ་བཏང་པ་ཡིན་ན། ལམ་སང་རླུང་ཤུགས་ཆེན་པོ་ལངས་ཡ་དང་ཨ་ནི་ཕ་རོལ་པོ་ལ་ཁ་གཏད་བཅག་གོ་བསམ་པའི་བསམ་བློ་དེ་ཏོག་ཉུང་དུ་འགྲོ་གི་ཡོད་ས་རེད། ང་ཚོ་རྒྱུ་མཚན་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད་བ། ཁོ་གིས་གཅིག་ལབ་ཡོད་ན་ངོ་དེབ་ནང་ལ་གཅིག་ལབ་ཡོད་པ་ཡིན་ན། ཁོ་ང་ལ་ཁ་ཆེ་དཀོན་མཆོག་གསུམ་ལབ་གི་འདུག་འདི་བཏང་དང་ཚུར་བཏང་དང་ང་ལ་ཚུར་བཏང་དང་ངས་བལྟའོ། ང་ད་ལྟ་ལས་ཀ་ལ་ཡོད། དགོང་དག་ལམ་སང་ད་ནི་ངས་དཀོན་མཆོག་གསུམ་ངས་ཁ་ཐུག་ཁ་པར་བཏང་བྱས་འོ་འདི་འདྲས་ཅིག་ཡོང་གི་འདུག་བ། རེད་བ། ད་དངོས་པོའི་གནས་ཚུལ་ཤེས་ཡོད་པ་ཡིན་ན་ཨ་ཙི་ཁག་མི་འདུག་ཟེར་ནས་བསམ་བློ་ཞིག་བཏང་། རེད་བ། གལ་སྲིད་ངོ་དེབ་ནང་ལ་ཡིན་ན་རེད། མི་དཀྱིལ་ལ་ཡིན་པ་ཡིན་ན་ང་ལ་སྡུག་ཅག་ཅིག་བཤད་ཡོད་པ་ཡིན་པ་ཡིན་ན། མི་ཞིག་གིས་ང་ལ་སྲིད་ཅིག་སྐྱེལ་ཡོད་པ་ཡིན་ན་ཨ་ཙི་ཁོ་ལབ་རྒྱུ་འདི་རེད་འདུག་མི་འདུག་སོ་སོས་བརྟག་དཔྱད་ཅིག་ཡིན་པ་ཡིན་ན་ཨ་ཙི་ཁག་མེད་ད་འདི་ང་རང་ནོར་འཁྲུལ་བྱས་སོང་། ད་དགོངས་དག་ལབ་མ་ཐུབ་པ་ཡིན་ན་སོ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 ་གི་འགྱོད་སེམས་བྱས་ན་ཁེ་བཟང་རེད་འདུག་མ་རེད་པས། ཨ་ནི། མ་ཡིན་པའི་དབང་དུ་བཏང་པ་ཡིན་ན་ཁག་མི་འདུག་ཁོ་རང་སྙིང་རྗེ། གཞན་དག་གིས་འདི་བྱས་ནས་རྐྱེན་འདི་ང་འཕྲད་ཡིན་གྱི་རེད། ཁོ་རང་འདི་འདྲའི་སྡུག་ཅག་ད་ཡོད་མ་རེད་ལ་བསམ་བློ་འདི་སླེབས་ཐུབ་ན། དྲན་གྱི་འདུག་ང་བསམ་བློ་ནང་ལོགས་ལ། ཡིན་ནའི་ང་ཚོ་འདི་སླེབས་ཁག་པོ་འདུག་བ། རེད་བ། འདི་ག་རེ་རེད། ད་ལྟ་འདི་རེད། དེ་ལྟར་བདག་ནི་གློ་བུར་ཞེས་ལབ་ཡས་འདི། ང་ལབ་མཁན་འདི་འཆི་བ་མི་རྟག་པ་ཡིན་པ་བསམ་བློ་མ་འཁོར་བའི་དབང་ལ་མ་འཁོར་བ་ལ་བརྟེན་ནས་ཡིན་པ་འདི་ད་གསལ་པོ་བཟོ་རུ་རེད། རེད་བ། འོ་དེ་འདྲས་ཅིག་རེད་འདུག་བ་དེ། བདག་གིས་རྟོགས་པར་མ་གྱུར་པས་ངས་དེ་འདྲས་ཤེས་མ་སོང་ད་ཟེར་ནས་རེད་བ། བདག་འཆི་བ་མི་རྟག་པ་ཡིན་པ་རེད་བ། ཨ་ནི་དགྲ་དང་གཉེན་ལ་བརྟེན་ནས་བསགས་བཞག་པའི་སྡིག་པའི་གི་འབྲས་བུ་འདི་ཨ་ནི་ངས་མྱོང་དགོས་ཡོད་པ་འདི་ངས་ཤེས་མ་སོང་ཟེར་ནས་རེད་བ། བདག་གིས་རྟོགས་པར་མ་གྱུར་པས། གཏི་མུག་ཆགས་སྡང་ཞེ་སྡང་གིས་རེད་འདུག་བ། ངས་དེ་འདྲས་མ་ཤེས་པ་འདི་གཏི་མུག་གི་དབང་གིས་རེད་ཤག་གསུངས་རེད། གཏི་མུག་དེ་རེད་བ། གཏི་མུག་གི་དབང་གིས་ཨ་ནི་གཉེན་ལ་ཆགས་པ་སྐྱེ་རེད་བ། ཆགས་གསུང་ཡས་དེ་དེ་རེད། གཏི་མུག་གི་དབང་གིས་གཉེན་ལ་ཆགས་པ་སྐྱེ། དེ་ནས་གཏི་མུག་གི་དབང་གིས་དགྲ་ལ་ཞེ་སྡང་སྐྱེ་བ་རེད་འདུག་བ། གཏི་མུག་ཆགས་སྡང་ཞེ་སྡང་གིས་རེད་བ། འདོད་ཆགས་དང་ཞེ་སྡང་གི་དབང་གིས་ཨ་ནི་ང་རང་ཚོ་སྡིག་པ་རྣམ་པ་དུ་མ་བྱས་གསུང་ཡས་དེ། སྡིག་པ་འདྲ་མིན་སྣ་ཚོགས་བསགས་ཀྱི་འདུག་བ། ཨ་ནི་བྱས་ལ་བསགས་པའི་ལས་ལབ་ཡས་དེ་རེད་འདུག་བ། སོ་སོ་ཡིས་དངོས་སུ་བྱས། དེ་ལ་བརྟེན་ནས་སྡིག་པ་བསགས་བཞག་པ། ཨ་ནི་བྱས་ལ་མ་བསགས་པའི་ལས་ལབ་མཁན་དེ་ཡོད་རེད་ཡང་། སོ་སོས་དངོས་སུ་ལག་ལེན་དངོས་སུ་མ་བསྟར་བ་ཡིན་པ་ཡིན་ན་ཡང་རྒྱབ་ནས་དཔོན་པོ་དོན་ཡོད་འདི་འདྲའི་རེ་ཟུང་ཡོང་བསྡད་ཀྱི་ཡོད་རེད་བ། རེད་བ། ཁུ་སིམ་སིམ། འདི་ཞེ་པོ་འཇོན་པོ་ཡོད་མདོག་མདོག་བྱེད་མཁན་དེ་འདྲའི་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་བ། ད་འདི་རང་གིས་རང་ལ་ཤ་ཚ་བྱེད་དགོས་རེད་མ་གཏོགས་རང་གིས་རང་ལ་ཤ་ཚ་མ་བྱས་ན་ཨ་ནི་རྒྱབ་ནས་འབུད་རྒྱག་བཏང་ནས་ཨ་ནི་ཕར་དཀྲུག་དཀྲུག་བཏང་མཁན་དེ་ང་ཚོ་མཚམས་བཞག་ཐུབ་ཀྱི་མ་རེད། འདི་ཧ་ཅང་གི་ཁག་པོ་རེད། རང་གིས་རང་ལ་ཤ་ཚ་མེད་མཁན་ཡོད་མ་རེད། ཡིན་ན་རང་གིས་རང་ལ་ཤ་ཚ་བྱེད་སྟངས་འདི་ང་སྐྱིད་པོ་འདོད་མཁན་རེད། སྡུག་བསྔལ་མི་འདོད་མཁན། ག་རེ་ད། ག་རེ་སྡུག་བསྔལ་འདོད་མཁན་མ་རེད་ད་ལབ་ཡའི་བསམ་བློ་འདི་ཚུར་ཁ་ལོག་ནས་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྒྱབ་ལ་བསྡད་ནས་འབུད་རྒྱག་ཞེ་དྲག་བཏང་གི་ཡོད་ས་མ་རེད། དེ་མེད་ན་ང་མེད་མདོག་མདོག་རེད་བ། མི་མང་ད་མེད་མདོག་མདོག་ད་ཧ་མ་གོ་བ་བྱེད་ཀྱི་རེད། ད་ལས་རྒྱུ་འབྲས་ཀྱི་ཐར་པ་བཏང་གི་མ་རེད་བ་ད། ལས་རྒྱུ་འབྲས་ལ་ངས་ད་མགོ་སྐོར་བཏང་ས་ཡོད་མ་རེད་བ། ལས་རྒྱུ་འབྲས་ཀྱི་དཔུང་ཆེ་བ་དེ་ལ་རྒྱབ་སྐྱོར་བྱས། ད་དཔུང་ཆུང་བ་དེ་ལ་སྣང་མེད་བཏང་ཡ་བྱེད་ཀྱི་མ་རེད་བ། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་བཞག་པའི་ཁྲིམས་ཡིན་ཙང་ ཁོ་དྲང་པོ་དྲང་རྐྱང་གི་ཐོག་ནས་འགྲོ་གི་ཡོད་པ་ཡིན་ཙང་རང་གིས་རང་ལ་ཤ་ཚ་བྱེད་ཡས་དེ་གལ་ཆེན་པོ་ཅིག་ཡིན་ས་རེད། འདི་ཡོད་དེ་དེ། གཏི་མུག་ཆགས་སྡང་ཞེ་སྡང་གི་སྡིག་པ་རྣམ་པ་དུ་མ་བྱས། ད་གཏི་མུག་ལབ་ཡས་དེ་སྐབས་འདིར་གཏི་མུག་དེ་མ་རིག་པ་ལ་བསམ་བློ་བཏང་རེད་བ། མ་རིག་པ་མཁྱེན་སོང་ངས། སྔོན་མ་ངས་ཞུས་ཡིན་པ། གཏི་མུག་དེ་ལ་གཏི་མུག་ཞུ་ན་ཡང་རེད། མ་རིག་པ་ཞུ་ན་ཡང་རེད། མི་ཤེས་པའི་རྨོངས་པ་ཞུ་ན་ཡང་རེད། དོན་དག་གཅིག་པ་རེད། མ་རིག་པ། མི་ཤེས་པ། ཨ་ནི་གཏི་མུག་འདི་ཚོ་ཚང་མ་དོན་དག་གཅིག་པ་རེད། ད་ད་ལྟ་གཏི་མུག་ལ་སྦྱར་འདུག་གཏི་མུག་ཆགས་སྡང་ཞེ་སྡང་གི་གསུང་ཡས་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྐབས་འདིར་གཏི་མུག་དེ་ཨ་ནི་གཏི་མུག་དེ་ལ་ད་གཏི་མུག་ལབ་ན་མ་རིག་པ་ལབ་ན་གཅིག་པ་རེད། རེད་བ། མ་རིག་པ་ལབ་ད་དཔེ་ཆ་ནང་ལ་མ་རིག་པ་ཡོད་ཙང་ག་རེ་ཟ་ནམ་རྒྱུན་བཤད་གསུངས་པའི་སྐབས་ལ་མ་རིག་པ་ལ་གསུང་གི་ཡོད་རེད། རེད་བ། འདི་ད་ལྟ་གཏི་མུག་གསུང་ཡས་དེ་དོན་དག་གཅིག་པ་རེད། ད་གཏི་མུག་རང་ཞུས་བཞག་ན་ཡག་གི་རེད། གཏི་མུག་དེ་ལ་གཉིས་ཟེར་བ། གཏི་མུག་མི་ཤེས་པ་དེ་ལ། གཏི་མུག་ལབ་ན་མི་ཤེས་པ་བྱས། མི་ཤེས་པ་དེ་ལ་གཉིས་གསུང་གི་ཡོད་རེད། རེད་བ། གཉིས་ག་རེ་ཟེར་ན། ལས་རྒྱུ་འབྲས་ལ་རྨོངས་པ། ལས་རྒྱུ་འབྲས་ལ་རྨོངས་པའི་གཏི་མུག་གཅིག་དང་། ཨ་ནི་ང་རང་ཚོ་སྟོང་པ་ཉིད་ལ་རྨོངས་པའི་གཏི་མུག་གཉིས་ཡོད་རེད། ད་འདི་དཔེ་གནད་འགག་རེད་ད། མཁྱེན་སོང་ངས། གཏི་མུག་ལབ་ཡས་ཅིག་འདུག་བ། གཏི་མུག་ལབ་ཡས་དེ་མི་ཤེས་པ། ག་རེ་མི་ཤེས་པ་རེད་ཟེར་ན། ལས་རྒྱུ་འབྲས་ཀྱི་རྣམ་གཞག་མི་ཤེས་པ་གཅིག་བྱས། མི་ཤེས་ན་རྨོངས་ཡོང་གི་རེད་བ་ད། རེད་བ། རྨོངས་ལབ་ན་ད་ག་བ་ཡིན་ན་མགོ་འགྱུར་འགྲོ་གི་རེད་བ་ད། རང་ཚོ་ད་ལྟ་འདི་རེད་དོ། སྲིད་པ་འཁོར་ལོ་ནང་ལ་རྣམ་པ་ཚོ་དྲན་གྱི་འདུག་སྔོན་མ་ང་ཚོ་པེན་ཌེ་མིག་སྐབས་ལ་ཅིག་སྲིད་པ་འཁོར་ལོ་ཅིག་ངོ་སྤྲོད་ཅིག་ཞུས་ཡིན་པ། སྲིད་པ་འཁོར་ལོ་ནང་ལོགས་ལ་ཕག་པ་བྱས། དེ་ནས་བྱ་དེ་བྱས། སྦྲུལ་གསུམ་ཡོད་རེད། རེད་བ། ཨ་ནི་གཏི་མུག་གི་མཚོན་དོན་དེ་ལ་ཕག་པ་བཞག་ཡོད་རེད། རེད་བ། ཨ་ནི་འདོད་ཆགས་ཀྱི་མཚོན་དོན་དེ་ལ་ཨ་ནི་བྱ་དེ་བཞག་ཡོད་རེད། རེད་བ། དེ་ནས་ཞེ་སྡང་གི་མཚོན་དོན་དེ་ལ་སྦྲུལ་ཅིག་བཞག་ཡོད་རེད་བ། སྦྲུལ་ཅིག་ད་ཡར་འགྲོ་བ་ཡིན་པ་ཡིན་ན་ཨ་ནི་ཞེ་སྡང་འདི་འདོད་ཆགས་ལ་ད་མདོར་ན་འདོད་ཆགས་དང་ཞེ་སྡང་གཉིས་པོ་འདི་སྐྱེ་ས་གི་རྩ་བ་འདི་གཏི་མུག་ཡིན་གསུངས་པ་རེད། མཁྱེན་སོང་ངས། ཕག་པ་ཡི་ཁ་ནང་ནས་མར་ཐོན་བསྡད་ཡོད་རེད། ད་ཕག་པ་འདི་ལ་ག་རེ་བྱས་ནས་གཏི་མུག་གི་མཚོན་དོན་འདི་ལ་ག་རེ་བྱས་ནས་ཕག་པ་བཞག་པ་རེད་ལབ་ཡས་ཅིག་ཡོད་རེད་བ། ཕག་པ་ལབ་མཁན་འདི་ད་ཨ་རི་ནང་ལ་ད་མེད་མཁན་མཐོང་མ་སོང་། རྒྱ་གར་བལ་ཡུལ་ནང་ལ་འདུག་བ། ཕག་པ་སོང་མཁན་ཕག་པ་ཚང་མ་གད་སྙིགས་ནང་ལ་འུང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 ་ཁོ་ཡི་ནམ་ཧ་ལམ་མཐོང་གི་མ་རེད། རེད་བ། གད་སྙིགས་ནང་ལ་སྣ་ཁུག་དང་ཁ་ཆུ་ཨེ་འདྲ་བྱེད་ཀྱི་འདུག་བ། ཁོ་ལ་གཙང་བཙོག་གི་སྐད་ཆ་ཡོད་མ་རེད། གཙང་མ་ག་འདི་རེད། བཙོག་པ་ག་འདི་རེད། ཁོ་ལ་དབྱེ་བ་ཁོ་ར་ཕྱེ་ཐུབ་ཀྱི་མ་རེད། དེ་ཡིན་དུས་ང་རང་ཚོ་གཏི་མུག་ལབ་མཁན་འདི་ཡག་ག་དང་སྡུག་ག་དགེ་བ་དང་མི་དགེ་བའི་གི་རྣམ་གཞག་དབྱེ་བ་ཕྱེ་མ་ཐུབ་པ་ཡིན་ཙང་ཨ་ནི་ཕག་པ་ནང་བཞིན་ཨ་ནི་གཙང་མ་དང་བཙོག་པ་གཉིས་པོ་འདི་དཀར་པོ་དང་ནག་པོ་གཉིས་དབྱེ་བ་ཕྱེ་མ་ཐུབ་པ་ཡིན་ཙང་ཨ་ནི་གཏི་མུག་ལ་དཔེ་སྦྱར་ཡིན་ས་རེད། འདི་ཡོད་དེ། གཙང་མ་ཡིན་ན་ཡང་འུང་འུང་འུང་ཟེར་སྣ་ཁུག་ཡི་ཕར་འབུད་རྒྱག་བཏང་བཞག་གི་རེད། བཙོག་པ་ཡིན་པ་ཡིན་ན་སྣ་ཁུག་ཡི་ཕར་འབུད་རྒྱག་བཏང་བཞག་གི་རེད། དེ་བྱས་ཏེ་གཏི་མུག་གི་མཚོན་དོན་དེ་ལ་དཔེ་དེ་ལ་ཨ་ནི་ཕག་པ་བཞག་ཡ་དེ་དེ་འདྲ་ཅིག་ཡིན་ས་རེད་བ། ད་འདི་ཡོད་དེ། དེ་ནས་ཡག་ག་དེ་འབུད་རྒྱག་བཏང་སྡུག་ག་དེ་འབུད་རྒྱག་བཏང་ཚང་མ་ལ་མགོ་བརྒྱུད་དེ། དེ་ལ་བརྟེན་ནས་ཨ་ནི་གཉེན་ལ་ཆགས་པ་དང་ཨ་ནི་དགྲ་ལ་སྡང་བ་འདི་འདོད་ཆགས་དང་ཞེ་སྡང་རེད་བ། གང་ལས་འབྲས་ཀྱི་རྣམ་གཞག་འདི་ཧ་མ་གོ་བ་རེད་བ། འོ་འདི་ང་ལ་ང་ཟ་ཡས་ཀྱི་ཁ་ལག་ཡག་པོ་རེད། འདི་ངས་ཅིག་གང་བྱུང་མང་བྱུང་བྱས་བསྡད་ན་ང་ཁ་ལག་ཟ་ཡ་རག་གི་མ་རེད་ཟེར་ཡ་བསམ་བློ་འདི་ཕག་པ་ལ་ཧ་ལམ་ཡོད་ས་མ་རེད་བ། འུང་འུང་འུང་བྱས་བཞག་ནས་འདི་ནང་བཞིན་འདི་ང་ལ་དགེ་བའི་ལས་བསགས་ས་གི་རྒྱུ་དང་རྐྱེན་རེད། རེད་བ། དེ་ལ་བརྟེན་ནས་རྒྱུ་དང་རྒྱུ་ཡག་ག་ལ་བརྟེན་ནས་ཨ་ནི་འབྲས་བུ་ཡག་ག་ཡོང་གི་རེད། ཨ་ནི་རྒྱུ་མི་དགེ་བ་ལ་བརྟེན་ནས་ཨ་ནི་རྒྱུ་སྡུག་ག་ལ་བརྟེན་ནས་འབྲས་བུ་སྡུག་ག་ཡོང་གི་རེད་བསམ་པའི་བསམ་བློ་འདི་མ་འཁོར་བ་ཡིན་ཙང་ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ཞུ་ནའི་རེད། ལས་རྒྱུ་འབྲས་ལ་རྨོངས་པའི་གཏི་མུག་གསུངས་པ་རེད། མཁྱེན་སོང་། ལས་རྒྱུ་འབྲས་ལ་རྨོངས་ཚར་སོང་ན། ཨ་ནི་རྒྱུ་ཡག་ག་བྱས་ནས་འབྲས་བུ་ཡག་ག་ཡོང་གི་བསམ་བློ་འདི་འཁོར་གྱི་མ་རེད། ཨ་ནི་རྒྱུ་སྡུག་ག་བྱས་ནས་ཨ་ནི་འབྲས་བུ་སྡུག་ག་ཡོང་གི་བསམ་བློ་འདི་འཁོར་གྱི་མ་རེད། གང་ཡིན་ཟེར་ལས་རྒྱུ་འབྲས་ལ་རྨོངས་ཚར་ར་ཁོ་ལས་རྒྱུ་འབྲས་རྣམ་གཞག་ཁོ་ར་ཧ་གོ་གི་མ་རེད་བ། དེ་མ་རེད། དྲིན་ཆེན་ཕ་མ་གིས་ད་དྲིན་ལན་འདི་བསམ་མ་ཐུབ་པ་ཡིན་ན་ཨ་ནི་ཕ་མ་ལབ་མཁན་འདི་ཨོ་ཁོ་ང་ལ་སྐྱེས་པ་རེད། ཁོ་གི་ཁྲལ་རེད་ཟེར་ནས་ཁ་ཤས་ཁ་ཤས་སྤུ་གུ་འདི་འདྲ་གསུང་གི་འདུག་ལབ་ཀྱི་འདུག་བ། རེད་བ། ཕ་མ་ཡིས་སྤུ་གུ་ལབ་ནས་མ་ཉན་ན། ཉན་དང་ལབ་དུས་ག་རེ་བྱས་ནས། ག་རེ་བྱས་ནས་ང་ཉན་དགོས་རེད་ལབ་དུས། ཁྱོད་ངའི་སྤུ་གུ་རེད་ལ། ཁྱེད་རང་གི་སྐྱེས་པ་རེད། ཁྱེད་རང་ཚོ་ལྟ་དགོས་རེད་ལབ། འདི་འདྲ་ཞིག་ལབ་གི་རེད་ལབ་གི་འདུག་འདི་ཚོ་རེད། ཆ་འདྲ་ཆ་འདྲ་བྱེད་དགོས་རེད་བ་ད། སྤུ་གུ་སྐྱེས་པ་འདི་ནོར་བ་ནོར་བའི་བཟོ་འདྲ་རེད་བ། ཨ་ནི། ཁྱེད་རང་གིས་མ་སྐྱེས་ན་ང་ལ་ལབ་དགོས་མ་རེད་འདུག་འདུག་འདི་འདྲ་ཞིག་སྣང་བ་སླེབས་ཡོང་གི་འདུག་བ། འདི་ག་རེ་རེད། ལས་རྒྱུ་འབྲས་ཀྱི་ད་ལས་རྒྱུ་འབྲས་ཞུ་དགོས་རེད་ད། བཀའ་དྲིན་བསམ་ཤེས་ཀྱི་བསམ་བློ་མེད་པ་ཡི་དབང་གིས་རེད་བ་ད། འོ་དེ་རེད། དེ་ཡོད་དུས་གཏི་མུག་ཆགས་སྡང་ཞེ་སྡང་གིས་སྡིག་པ་རྣམ་པ་དུ་མ་བྱས་གསུང་མཁན་དེ། གཏི་མུག་ལབ་མཁན་དེ་སྐབས་སུ་བབ་པའི་ལས་རྒྱུ་འབྲས་ལ་རྨོངས་པའི་རྨོངས་པ་དེ་ལ་གཏི་མུག་བཞག་རེད་བ། ལས་རྒྱུ་འབྲས་ལ་རྨོངས་ན་ཨ་ནི་ཚར་ཚར་རེད་ད། ཨ་ནི་རྒྱུ་ཆེ་ཡག་ག་བྱས་ན་ཡང་སྣང་བ་ཡོད་མ་རེད། སྡུག་ག་བྱས་ན་ཡང་སྣང་བ་ཁོ་སྣང་མེད་རེད། འདི་ཕག་པ་ནང་བཞིན་ཆགས་རེད་དེ། རེད་བ། ཉི་མ་གཅིག་སྒོ་སྒང་ལ་ཐོ་བ་ལྡང་གཞུ་གི་རེད། འདི་དེ་ཚར་རེད་ད། ཨ་ནི་གཞི་ནས་ནམ་མཐོང་གི་ཡོད་ས་རེད། མེད་ན་ནམ་མཐོང་གི་མི་འདུག་བ། དེ་ཡིན་དུས་ང་རང་ཚོ་ནམ་མཐོང་ཡ་དེ་གལ་ཆེན་པོ་ཞིག་རེད་འདུག་ཕྱོགས་བཞི་མཚམས་བརྒྱད་ཚང་མ་ལྟ་རེད་བ། ཤེས་དགོས་ཡ་ག་འདི་རེད་འདུག་ཤེས་མ་དགོས་ཡ་ག་འདི་རེད་འདུག་ལབ་དགོས་ཡ་ག་འདི་རེད་འདུག་ལབ་མི་དགོས་ཡ་ག་འདི་རེད་འདུག་ཡིན་ན་ཡང་ད་མི་ལ་ལ་ཁ་ཆེ་རེད་མ་གཏོགས་ང་ཡང་མཚམས་མཚམས་ལ་འདི་ཡོང་གི་མི་འདུག་ད་ཡིན་ན་ཡང་གང་ཐུབ་ཅི་ཐུབ་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ལྷག་པར་དུ་ད་ལྟ་གི་དུས་ཚོད་འདི་ང་རང་ཚོ་ད་བསོད་ནམས་དམན་པའི་དབང་གིས་ཡིན་ན་ཡང་རེད། ག་རེ་ཞུ་བར་ད་ཅིག་དུས་རབས་ག་ལ་བར་ད་ང་ཚོ་དུས་སྙིགས་མ་ཞུ་ན་ཡང་རེད། ད་དུས་ད་སྙིགས་མ་རེད། དུས་ལ་ཡར་ལ་སྤྲད་ཡོད་མ་རེད། རེད་བ། ང་རང་ཚོ་མང་ཆེ་བ་དུས་ཚོད་འདི་ཡག་པོ་མི་འདུག་ཨ་ཟེར་ནས་དུས་ཚོད་ལ་ཕར་ཡར་ལ་སྤྲད་ཀྱི་འདུག་བ། འདི་ལ་འདི་བསམ་བློ་བཏང་སྟེ་སློབ་དཔོན་རིན་པོ་ཆེའི་དགོངས་པ་དང་མཐུན་གྱི་མི་འདུག་བ། རེད་བ། སློབ་དཔོན་རིན་པོ་ཆེ་གིས་ད་ལྟ་གུ་རུ་རིན་པོ་ཆེ་གིས་པདྨ་བཀའ་ཐང་བསྡུས་པ་ཡིན་ན་ཅིག་བསྡུས་པ་ནང་ལ་རེད། རེད་བ། དུས་རྣམས་མི་འགྱུར་མི་རྣམས་འགྱུར་བ་ཡིན་གསུང་གི་འདུག་བ། དུས་ཚོད་ལ་ཡར་ལ་སྤྲད་ཡ་ཡོད་མ་རེད། མི་གི་བསམ་བློ་འདི་གང་ཡིན་ཟེར་ན་དྲན་རྒྱུ་འབོད་དྲགས། ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཨ་ནི་འདྲ་མིན་སྣ་ཚོགས་བྱས། མི་ལ་རག་ལས་བསྡད་རེད་མ་གཏོགས་དུས་ལ་རག་ལས་བསྡད་ཡོད་མ་རེད་ཟེར་ནས། ཆུ་ཉི་མ་གཅིག་ལ་ཆུ་ཚོད་24་ཡོད་པ་གཅིག་པ་རེད་གསུང་གི་ཡོད་རེད་བ། མ་རེད་པས། དེ་ང་ཚོ་དུས་ཚོད་ལ་འགྱུར་བ་བཏང་ཡ་སྤྲད་ཡ་མི་འདུག་ང་རང་ཚོ་མང་ཆེ་བ་ཁ་ནང་ལ་འདི་འདུག་ཨ་ཙི་དུས་ཚོད་འདི་ཡག་པོ་མི་འདུག་སྤྱི་ཚོགས་འདི་ཡག་པོ་མི་འདུག་སྤྱི་ཚོགས་ལབ་མཁན་འདི་མི་ལ་བརྟེན་ནས་ཆགས་པའི་ད་ཚོགས་པ་ཅིག་རེད་བ། མི་ལ་བརྟེན་ནས་ཆགས་པའི་མེད་ན་དཔེར་ན་མི་100་ལ་བརྟེན་ནས་ཆགས་པའི་གི་ད་ཚོགས་པ་ཅིག་ཡོད་པ་ཡིན་ན། མི་གཅིག་མེད་པ་ཆགས་ན་མི་100་གི་ཚོགས་པ་དེ་མེད་པ་ཆགས་པ་རེད་ད། མི་99་ད་ཡོད་རེད་དེ། མི་100་གི་ཚོགས་པ་དེ་ཡོད་མ་རེད། དེ་མི་གཅིག་ལ་དཔེ་གནད་འགག་ཆེན་པོ་རེད་དོ། མི་གཅིག་ལ་ཡིན་པ་ཡིན་ན་ཡང་འགན་ལེན་ཆེན་པོ་འདུག་བ། མི་100་གི་ཚོགས་པ་དེ་མི་གཅིག་མེད་པ་ཆགས་པ་ཡིན་པ་ཡིན་ན། མི་གཅིག་གིས་ཕྱི་རྟེན་བརྒྱབ་པ་ཡིན་ན་མི་100་གི་ཚོགས་པ་དེ་མེད་པ་ཆགས་པ་རེད། མི་100་གི་ཚོགས་པ་མེད་པ་ཆགས་ཡོད་མ་རེད། མི་99་ཡོད་ལ། མི་99་ཡོད་དེ་མི་100་ཚང་གི་ཡོད་མ་རེད་བ། དེ་ཡོད་དེ། གཅིག་ལ་བརྟེན་ནས་མང་པོ་ཅིག་རྙོག་དྲ་ཞིག་ཡོང་བསྡད་ཀྱི་འདུག་བ། མ་རེད་པས། འོ་དེ་ཡོད་དེ་ང་རང་ཚོ་འདི་རྣམ་པ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། གཏི་མུག་ཆགས་སྡང་ཞེ་སྡང་གིས་ཨ་ནི་དེ་ལ་བརྟེན་ནས་ཨ་ནི་སྡིག་པ་རྣམ་པ་དུ་མ་བྱས་གསུང་ཡས་དེ་བཟང་སྤྱོད་སྨོན་ལམ་ནང་ལ་ཡོད་པ་དེ་ཏག་ཏག་བབས་ཡོང་གི་རེད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ་སྟེ། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་གསུང་ཡས་དེ། མང་ཆེ་བ་ཡོང་ཡས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཡོང་གི་འདུག་བ། ད་དེའི་ནང་ནས་ཕར་དབྱེ་བ་ཕྱེ་བ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་འདོད་ཆགས་ཀྱི་དབང་གིས་ག་རེ་ཟ། འདི་རེད་བ། འདོད་ཆགས་ཀྱི་དབང་གིས་ཨ་ནི་སྲོག་གཅོད་པ་རེད་བ། མ་བྱིན་པ་ལེན་པ། ཨ་ནི་ད་ལོག་གཡེམ་ཞུ་ནའི་རེད། འདི་ཡོང་གི་ཡོད་རེད། ཨ་ནི་ཞེ་སྡང་གི་དབང་གིས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སླེབས་ཀྱི་ཡོད་རེད། གཏི་མུག་གི་དབང་གིས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་ཡོང་བསྡད་ཀྱི་འདུག་བ། རེད་བ། འདི་ཡོད་དེ་དགྲ་ངོ་མ་བརྩི་དགོས་ཀྱི་ཡོད་པ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ངོས་འཛིན་བྱེད་ཤོག་ཟེར་ནས་རྒྱལ་སྲས་ལག་ལེན་37་མ་ནང་ལ་ཡོད་པ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་ཡོད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་སྟེ། བླང་དོར་བརྗེད་པའི་གཏི་མུག་མུན་ནག་གསུང་ཡས་འདི་རེད་བ་ད། བླང་བྱ་དང་དོར་བྱ། དགེ་བ་དང་མི་དགེ་བ་ཡི་ད་རྣམ་གཞག་བརྗེད་བཅུག་མཁན། བླང་དོར་བརྗེད་པའི་གཏི་མུག་འདི་ཡག་ག་རེད། འདི་སྡུག་ག་རེད་ཟེར་ནས་དབྱེ་བ་ཤེས་ཡས་ལ་དྲན་པ་བརྗེད་བཅུག་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན་གཏི་མུག་དེ་རེད་གསུང་གི་འདུག་བ། གཏི་མུག་མུན་ནག་ བླང་དོར་བྱེད་པོའི་གཏི་མུག་མུན་ནག་ཆེ། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཕ་ཡུལ་ངོ་མ་དེ་རེད་དོ། ང་རང་ཚོ་ལ་རེད་བ། རེད་བ། འདི་གི་དབང་གིས་ཨ་ནི་ང་རང་ཚོ་འཁོར་བ་འཁོར། རེད་བ། ང་ཕ་ཡུལ་རེད་ད་ལབ་ཡོང་དུས་གཏན་ནས་གང་བྱུང་མང་བྱུང་བྱེད་ཡོང་གི་རེད་བ་ད། རེད་བ། འོ་འདི་རེད། འདི་ཡོད་དེ། ད་ལྟ་ལག་ལེན་37་མ་འདི་ཚོ་ཚང་མ་མར་ཏྲེ་ཏྲེ་ཞིག་བཏང་ཐུབ་པ་ཡིན་པ་ཡིན། ཨ་ནི་གཞི་ནས་ཨ་ཙི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་གསུངས་པ། ཨ་ནི་ད་ལྟ་ད་མདོར་ན་འདི་རེད། ད་གསུང་ཡས་གསུང་གི་ཡོད་རེད། ལག་ལེན་37་མ་འདི་ཨ་ནི་སྤྱོད་འཇུག་གི་ད་འགྲེལ་པ་རེད་གསུང་གི་ཡོད་རེད། རེད་བ། སྤྱོད་འཇུག་བསྡུས་པ་འདི་གཟིགས་དགོས་ཀྱི་ཡོད་པ་ཡིན་ན། ལག་ལེན་37་མ་ཉམས་ལེན་བྱས་པ་ཡིན་ན་སྤྱོད་འཇུག་གི་དོན་དག་དེ་ནང་ལ་ཚང་བསྡད་ཡོད་རེད་གསུང་གི་ཡོད་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པོའི་གཏི་མུག་མུན་ནག་ཆེ། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན། ཕ་ཡུལ་སྤོང་བའི་གི་སྡེ་ཚན་ཅིག་རེད་བ། དཔེ་ཆ་དྲུག་པ་བདུན་པ་ཅིག་ཡིན་པ་ཡོད། འདི་དང་ད་ལྟ་དེ། དེ་ལྟར་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པའི། རྒྱུ་མཚན་ག་རེ་ཟེར་ན། གཏི་མུག་ཆགས་སྡང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མ་བྱས་གསུང་ཡས་དེ། འདི་ཡོད་དེ་ང་རང་ཚོ་སྡིག་པ་བཤགས་སྡོམ་བྱས་ཏེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། འོ་འདི་ད་འགྲེལ་པ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཀློག་གནང་། དེ་རིང་ཉིན་གུང་ཀློག་པ་ཡིན་ན་རེད། དགོང་དག་མར་ཉལ་འགྲོ་བྱས་ཏེ་སོ་སོ་སྔས་མགོ་གི་འཁྲིས་ལ་རེད་བ། ཨ་ནི་ཅོག་ཙེ་བརྗོད་པ་ཡིན་ན་འདི་དེབ་དེ་ཕར་བཞག་ཨ་ནི་མར་ཉལ་ར་ཉལ་ནས་དེ་འདྲའི་ཅིག་ཀློག་གནང་ད་རེད་བ། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་འདི་གནང་ཤོག་ཨ། འོ་འདི་བྱས། ད་ཤོ་ལོ་ཀ་39་པ། ཤོ་ལོ་ཀ་39་པ། རེད་བ། ཤོག་གྲངས་80་ཐམ་པ་ནང་ལ་གཟིགས་ཨ། འོ་འདི་རེད། ད་འགྲིག་སོང་ཨ། རྣམ་པ་ཚོ་སྡིག་པ་རྣམ་པ་དུ་མ་བྱེད་ཡས་འདི། ཨ་ནི་ལས་རྒྱུ་འབྲས་ལ་རྨོངས། ལས་རྒྱུ་འབྲས་ཀྱི་རྣམ་གཞག་ཧ་མ་གོ། དགེ་བ་བྱས་ན་སྐྱིད་པོ་ཡོང་གི་ཡོད་པ། སྡིག་པ་བྱས་ན་སྡུག་པོ་ཡོང་གི་ཡོད་པ་དེ་བསམ་བློ་འདི་ཧ་མ་གོ་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་སྡིག་པ་མང་པོ་ཞེ་པོ་བྱས་ཡོད་རེད། དེ་སྡིག་པ་འདི་ཁྱེད་རང་ད་ལྟ་ད་ལྟ་ཉིད་དུ་བཤགས་སྡོམ་བྱེད་ཤོག་ཨ། དེ་མེད་ན། ཨ་ནི་ཁྱེད་རང་མྱང་གི་རེད། རང་གིས་རང་ལ་དཀའ་ལས་མ་སྤྲད། རང་གིས་རང་ལ་ཨ་ནི་སྡུག་པོ་མ་སྤྲད། རང་གིས་རང་ལ་ཤ་ཚ་བྱེད་ཤོག་ཨ་གསུང་ཡས་འདི་བབས་ས་དེ་བབས་ཀྱི་ཡོད་ས་རེད་བ། འོ་དེ་རེད། མདོར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་སངས་རྒྱས་བཅོམ་ལྡན་འདས་ཁོ་ཉེ་རིང་མེད་པའི་བསམ་བློ་འདི་ཕར་དོར་ནས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་འཁྲུངས་ཚར་མཁན་གྱི་ད་སྐྱེས་ཆེན་དམ་པ་ཅིག་ཡིན་ཙང་ང་རང་ཚོ་ལ་ཤ་ཚ་བྱས་ནས་གསུང་གི་ཡོད་རེད་བ། འོ་དེ་རེད། འོ་དེ། འོ་ད་39་པ་དེ། ཉིན་མཚན་འདོད་པ་ཡོངས་མེད་པར། ཚེ་འདི་རྟག་ཏུ་གུད་འགྱུར་ཞིང་། འོ་དེ་རེད་བ་ད། ཉིན་མཚན་འདོད་པ་ཡོངས་མེད་པར་ལབ་ཡས་འདི་ང་རང་ཚོ། ཉིན་མཚན་འདོད་པ་ཡོངས་མེད་པར་གསུང་ཡས་འདི། ང་དེ་རིང་མཚན་ལ་གཉིད་སྐྱིད་པོ་ཁུག་གི་ཡིན་ལབ་ཡས་དེ། དེ་རིང་ང་ཉི་མ་ཉིན་ང་སྐྱིད་པོ་ཅིག་འཁྱམ་གྱི་ཡིན་ཟེར་ནས་ང་རང་ཚོ་གི་བསམ་བློ་ཡོད་རེད་དེ། འདི་མར་གཉིད་ཁུག་པའི་སྐབས་ལ་བཤེས་གཉེན་ཁེངས་བསྡད་ཡོད་རེད་བ། རེད་བ། དགོང་དག་ཁ་ལག་ཟ་གིན་ཟ་གིན་བཤེས་གཉེན་ཁེངས་བསྡད་ཡོད་རེད། གོམ་པ་རྒྱག་གིན་རྒྱག་གིན་བཤེས་གཉེན་ཁེངས་བསྡད་ཡོད་རེད། མོ་ཊ་བཏང་གིན་བཏང་གིན་བཤེས་གཉེན་ཁེངས་བསྡད་ཡོད་རེད། ལས་ཀ་བྱེད་ཀྱིན་བྱེད་ཀྱིན་བཤེས་གཉེན་ཁེངས་བསྡད་ཡོད་རེད། སྡོམ་པ་འདོན་གྱིན་འདོན་གྱིན་བཤེས་གཉེན་ཁེངས་བསྡད་ཡོད་རེད། རེད་བ། ན་ཚ་གང་ཡང་མེད་པ་ཡིན་ན་ཡང་། ཁ་ཤས་ལོ་དང་ལོ་ཨ་ནི་སྨན་ཁང་ནང་ལ་ཉལ་ས་ནང་ལ་ལྷག་ནས་མ་ཤི་མཁན་དེ་འདྲ་འདུག་བ། དེ་ཡིན་དུས་ཉིན་མཚན་འདོད་པ་ཡོངས་མེད་པར་གསུང་ཡས་དེ་སོ་སོ་གི་ད་འདོད་པ་ནང་བཞིན་ང་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ལབ་མཁན་དེ་ཡོང་ཡ་ཡོད་མ་རེད་ད་གསུངས་རེད། ཚེ་འདི་རྟག་ཏུ་གུད་འགྱུར་ཞིང་། རེད་བ། ཚེ་འདི་རྟག་ཏུ་གུད་འགྱུར་ཞིང་གསུང་ཡས་དེ་ཚེ་འདི་ཉིན་རེ་ཉིན་རེ་རང་ཚོ་ད་གུད་གསུང་ཡས་དེ་ང་རང་ཚོ་ག་ལབ་རེད་ད། ཉིན་རེ་ཉིན་རེ་གི་ད་དེ་རིང་གི་དུས་ཚོད་དེ་སང་ཉིན་སླེབས་ཀྱི་མ་རེད་བ། རེད་བ། དེ་རིང་གི་ཚེ་དེ་སང་ཉིན་སླེབས་ཀྱི་མ་རེད་བ། གུད་ལབ་ན་ཚུར་ཡོང་ཡ་མེད་པ། དཔེར་ན་ང་ཚོ་ལོ་40་སླེབས་ཚར་བའི་རྗེས་ལ་ཨ་ནི་སང་ཉིན་དེ་རིང་ལོ་40་ཅིག་ཚང་ཡོད་པ་ཡིན་ན་སང་ཉིན་ཉི་མ་གཅིག་འགྲོ་ཡོང་དུས་ད་ལོ་50་སླེབས་ཡ་ལ་ཨ་ནི་ཞག་པ་364་མ་གཏོགས་ཡོད་མ་རེད། གནངས་ཉིན་ཀ་ལོ་50་སླེབས་ཡ་ལ་363་མ་གཏོགས་ཡོད་མ་རེད། རེད་བ། ཐག་ཉེར་ཉེར་ཉེར་འགྲོ་གི་འདུག་བ། མདོར་ན་ད་ལོ་རྒས་རྒས་འགྲོ་གི་ཡོད་རེད་གསུང་བ་རེད། རེད་བ། ཚེ་འདི་རྟག་ཏུ་གུད་འགྱུར་ཞིང་གསུང་ཡས་དེ། དེ་རིང་གི་ལོ་40་འདི་རྗེས་མ་ཡོང་གི་ལོ་40་སླེབས་ཀྱི་མ་རེད། རྗེས་མ་ལོ་50་སླེབས་ཀྱི་རེད། 60་སླེབས་ཀྱི་རེད། 70་སླེབས་ཀྱི་རེད། 80་སླེབས་ཀྱི་རེད། ཨ་ནི་ཉི་མ་གཅིག་ཤི་འགྲོ་གི་རེད་གསུང་གི་ཡོད་ས་རེད་བ། ཚེ་འདི་རྟག་ཏུ་གུད་འགྱུར་ཞིང་། དུས་རྟག་ཏུ་ཉིན་རེ་ཉིན་རེ། ཆུ་ཚོད་ཆུ་ཚོད། སྐར་ཆ་སྐར་ཆ་ང་རང་ཚོ་གི་ཚེ་འདི་ད་འཆི་བའི་ད་དུས་ཚོད་དེ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་གསུང་གི་རེད། རེད་བ། དེ་ནས་སྣོན་པ་གུད་ནས་ག་རེ་ཟ། སྣོན་པ་གུད་ནས་འོང་མེད་ན་གསུང་གི་རེད། ད་འདི་གནད་འགག་ཆེན་པོ་རེད། ང་རང་ཚོ་མི་རྟག་པ་སྒོམ་པའི་སྐབས་ལ་རྩ་བ་གསུམ་རྒྱུ་མཚན་དགུ་མཐའ་དཔྱད་པ་གསུམ་ཟེར་ནས་ཡོད་པ། འདིའི་སྒང་ལ་ཚེ་ལ་སྣོན་པ་རྒྱག་ཡ་མེད་པ་ཟེར་ནས་ང་ཚོ་སྔོན་མ་འགྲེལ་བཤད་ཞིག་རྒྱག་ཡིན་པ། ང་རང་ཚོ་ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད་ད། དེ་སྣོན་པ་གུད་ནས་འོང་མེད་ན། ང་རང་ཚོ་ཚེ་འདི་གི་ཚེ་དེ་ལ་ང་རང་ཚོ་སྣོན་པ་རྒྱག་ཡ་ཡོད་མ་རེད། རེད་བ། མི་རང་དབང་ཐོབ་མཁན་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ། ཨ་ནི་སྐྱབས་མགོན་ཁྲི་ཆེན་གོང་མ་རིན་པོ་ཆེ་ལྟ་བུ། ད་རྒྱལ་དབང་ཀརྨ་པ་ལྟ་བུ། དེ་ནས་རྙིང་མ་ཡི་ད་བླ་ཆེན་ཁྲི་ཆེན་དེ་ཚོ་འདི་ཡིན་པ་ཡིན་ན་ནི་རང་དབང་ཐོབ་མཁན་སྐྱེས་བུ་རེད། རེད་བ། སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་ཅིག་ཡོང་གི་འདུག་ན་ང་བསྡད་ཀྱི་ཡིན་ཟེར་ནས་རེད་བ། སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་གང་ལ་གང་འཚམ་ཞིག་ཕན་ཐོགས་ཡོང་གི་འདུག་ང་བསྡད་ཀྱི་ཡིན་ཟེར་ནས་ཡང་ཡང་བཀའ་གནང་གི་ཡོད་རེད་བ། ང་ཚོ་སོ་རོ་བསྡད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་ཡོང་ཡ་ཡོད་མ་རེད། རེད་བ། བསམ་བློ་ད་འཁོར་གྱི་ཡོད་རེད་དེ། སྐྱེ་བ་སྔ་མ་མི་བི་ཛ་ཅིག་སྤྲད་ནས་བཏང་བཞག་ཡོད་རེད། བི་ཛ་བཟོ་འགྲོ་བྱེད་དུ་འགྲོ་རྒྱུ་རེད་མ་གཏོགས་བི་ཛ་སྣོན་པ་རྒྱག་ཡ་གང་ཡང་ཡོད་མ་རེད། ཚེ་ལ་སྣོན་པ་རྒྱག་ཡ་གང་ཡང་ཡོད་མ་རེད། མཁྱེན་སོང་། སྣོན་པ་གུད་ནས་རེད་བ། སྣོན་པ་ལབ་མཁན་ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད། ཚེ་འདི་ཤི་ཡས་ལ་ཐག་ཉེ་རུ་ཉེ་རུ་ཕྱིན་ཡོང་གི་རེད་གསུངས་རེད། སྣོན་པ་གུད་ནས་འོང་མེད་ན་གསུངས་རེད། རེད་བ། ཡོང་གི་མེད་ན། ད་ཚེ་ལ་སྣོན་པ་རྒྱག་ཡ་ནི་མི་འདུག་ཨ་ནི་ཁ་སང་གི་ཚེ་འདི་མི་ཚེ་འདི་ཁ་སང་གི་དུས་ཚོད་འདི་སང་ཉིན་སླེབས་ཡ་ནི་མི་འདུག་རེད་བ། འོ་འདི་ནས་ཤི། ཨ་ནི་དེ་རིང་གི་བདུན་ཕྲག་འདི་སང་ཉིན་སླེབས་ཡ་ནི་མི་འདུག་དེ་རིང་གི་ཟླ་བ་འདི་ཟླ་བ་རྗེས་མ་ནི་སླེབས་ཡ་མི་འདུག་ཟླ་བ་དང་ལོ་དང་བསྟུན་ནས་ཨ་ནི་ལོ་སྒེར་དུ་སྒེར་དུ་འགྲོ་གི་འདུག་ཨ་ནི་འཆི་བ་ཐག་ཉེ་རུ་ཉེ་རུ་འགྲོ་གི་འདུག་དེ་ཡོད་དུས་ཨ་ནི། དུས་ཚོད་འདི་ལ་ཁྱེད་རང་གིས་བཤགས་སྡོམ་བྱེད་དགོས་ཡ་འདུག་ཏག་ཏག་བྱེད་ཤོག་ཨ་གསུང་གི་འདུག་བ། འོ་འདི་རེད། ད་འདི་ལས་འཕྲོས་ནས་རྣམ་པ་ཚོ་ང་རང་ཚོ་ཚེ་དབང་ཚེ་དབང་ཚེ་དབང་མང་པོ་ཞེ་པོ་ལབ་ཀྱི་ཡོད་རེད་བ། རེད་བ། སྔགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དབང་དང་ད་ཚེ་དབང་དེ་ཚོ་ཚེ་སྒྲུབ་དེ་ཚོ་དཔེ་རྩ་ཆེན་པོ་རེད། རེད་བ། ཡིན་ན་ཡང་ཚེ་དབང་ཞུ་ནས་ཚེ་རིང་པོ་འགྲོ་གི་རེད་པས་ལབ་ན། རེད་བ། ཚེ་ལ་བར་ཆད་མ་ཡོང་ཡོང་སྲིད་པ་རེད། རེད་བ། འདི་ཡང་ད་དད་པ་དམ་ཚིག་གཡོ་བ་མེད་པ་མང་པོ་ཞེ་པོ་ཀུན་སློང་བཟང་པོ་ཡག་པོ་ཞེ་པོ་དགོས་ཀྱི་ཡོད་རེད་ད། རེད་བ། གཞན་ལ་ཕན་སེམས་ཀྱི་བསམ་བློ་མང་པོ་ཅིག་དགོས་ཀྱི་ཡོད་རེད། རེད་བ། རྒྱུ་དང་རྐྱེན་མང་པོ་ཚང་པ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་སྐྱེ་བ་སྔ་མའི་ལས་ཀྱི་འབྲས་བུ་འཕངས་པའི་འབྲས་བུ་ལོ་80་བསྡད་ཀྱི་ཚད་ཅིག་ཡིན་པ་ཡིན་ན་ཏག་ཏག་ལོ་80་བར་དུ་ཏག་ཏག་བསྡད་ཐུབ་ཀྱི་ཡོད་ཀྱི་རེད། ད་ལྟ་རྒྱུ་འདི་རྒྱུ་དང་རྐྱེན་མང་པོ་འཛོམས་ན་རེད་ད། ང་བསྡད་པ་ཡིན་པ་ཡིན་ན་ང་གཞན་དག་གལ་ཆེ་མ་ཐུབ་ན་ཁ་འདོན་དགེ་སྦྱོར་ཡག་པོ་ཅིག་བྱེད་ཀྱི་ཡིན། གཞན་ལ་སྨོན་ལམ་ཡག་པོ་ཅིག་རྒྱབ་ཀྱི་ཡིན། རབ་བྱུང་ན་གཞན་ལ་ཕན་ཐོགས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ཨ་ནི་གཞན་ལ་ཕན་ཐོགས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་ངས་ད་ཅིག་ཁྱིམ་མཚེས་ཡོད་པ་ཡིན་ན་སྤུ་གུ་དེ་ཚོ་ཡོད་པ་ཡིན་ན་སྤུ་གུ་དེ་ལ་དངོས་གནས་བོད་མི་རིགས་ཀྱི་ཨ་ནི་ད་ཡ་རབས་སྤྱོད་བཟང་དེ་ཚོ་གང་ཐུབ་ཅི་ཐུབ་བསླབ། ངས་རྩིས་སྤྲོད་རྩིས་ལེན་ཡག་པོ་བྱེད་ཀྱི་ཡིན་བསམ་པ་འདི་འཁྱེར་ནས་ཨ་ནི་ཅིག་ཚེ་དབང་དེ་ཚོ་དབང་དེ་ཚོ་ཚེ་དབང་དེ་ཚོ་ཞུས་པ་ཡིན་ན་ནི་ད་ཨོ་སུ་མེད་འགྲོ། རེད་བ། ང་ཚེ་རིང་པོ་བསྡད་དགོས་ཀྱི་འདུག་ཁ་སང་ཟླ་བ་སྔ་མ་གཞི་ནས་ཁང་པ་ཉོས་རེད། དཀོན་མཆོག་གསུམ། ང་དེ་རིང་དགོང་དག་ཤི་བ་བྱས་ན་དཀོན་མཆོག་གསུམ་ག་རེ་བྱེད་དགོས་རེད། དཀོན་མཆོག་གསུམ། ཨ་མ་འོ་ད་དཔེ་བསགས་རེད། ཁྱོ་ག་ནི་ལས་ཀ་བྱེད་ཀྱི་མ་རེད་ལབ། ཁྱོ་ག་གི་སྐྱེ་དམན་ནི་ལས་ཀ་བྱེད་ཀྱི་མ་རེད། སྤུ་གུ་ནི་ལོ་ཆུང་ཆུང་རེད། སྤུ་གུ་སྐྱེས་ས་རེད། འདི་སྒང་ལ་སྤུ་གུ་གཉིས་གཉིས་ཡོད་རེད་ལབ། དངངས་སྐྲག་བྱས་ཏེ་ཨ་ནི་ཚེ་དབང་ར་ཞུ་ག་ཕྱིན། ཨ་ནི་ཨེ་གི་ཡར་འབུད་རྒྱག་བཏང་མར་འབུད་རྒྱག་བཏང་། རླུང་གིས་འཚོས་ནས་ཚེ་དབང་ཁང་རླུང་གི་དབང་དུ་སོང་ནས་འདི་བྱས་པ་ཡིན་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། འདི་ཡོད་དེ་ང་རང་ཚོ་ངས་ག་དུས་ནས་ཞུ་གི་ཡོད། ང་རང་ཚོ་ཚེ་དབང་ལབ་སྟེ་པ་ཤོར་རེ་འགྲོ་གི་འདུག་ཡག་པོ་ད་རེད་དེ། ཀུན་སློང་འདི་མ་འཆུག་པ་བྱེད་དགོས་ཀྱི་འདུག་དྲན་གྱི་ཡོད་རེད། རེད་བ། ཚེ་དབང་ཞུས་ནས་ལོ་80་བསྡད་ན་ལོ་81་བསྡད་ཀྱི་མ་རེད་ད། ལོ་81་བསྡད་ཡོད་པ་ཡིན་ན་ལོ་82་བསྡད་ཀྱི་མ་རེད། རེད་བ། འདི་འདྲ་ཡིན་པ་ཡིན་ན་ང་ཚོ་དབང་ག་ཚོད་ཚེ་དབང་ག་ཚོད་ཞུས་ཡོད་ཀྱི་རེད། རེད་བ། ཕལ་ཆེར་ངས་གཅིག་པུ་གི་ཚེ་དབང་ཕལ་ཆེར་40 50་ཙམ་ཞུས་ཚར་ཡོད་ཀྱི་རེད། ཨ་ནི་ལོ་རེ་རེ་སྣོན་པ་རྒྱག་ཡོད་ན་ད་ང་ལོ་དཔེར་ན་80་བསྡད་ཀྱི་ཡོད་ན་ད་ལོ་80་བྱས 40 ལོ་120་སླེབས་འགྲོ་བྱེད་ཀྱི་རེད་བ་ད། དེ་དེ་ཚེ་དབང་ཞུ་ནི་ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད། འདི་ཐག་ཆོད་པ་རེད་ད། མཁྱེན་སོང་ཡ། ང་རང་ཚོ་སོ་རེ་རེད་ད། ད་ཡིན་ནའི་ཚེ་དབང་ཞུ་ནི་ཕན་ཐོགས་ཡོད་མ་རེད་ལབ་ན། རྒྱུ་དང་རྐྱེན་མང་པོ་ཅིག་འཛོམས་པ་ཡིན་པ་ཡིན་ན། ཚེ་ལ་བར་ཆད་མ་ཡོང་། ཚེ་ལ་བར་ཆད་མ་ཡོང་དེ་ལོ་80་བསྡད་ཀྱི་ཡོད་པ་ཡིན་ན་ལོ་80་བར་དུ་ཏག་ཏག་བསྡད་ཐུབ། ལོ་90་བསྡད་ན་ལོ་90་བར་དུ་བསྡད་ལ་ཁོ་ཕན་ཐོགས་བྱེད་ཀྱི་རེད་ད། རྒྱུ་དང་རྐྱེན་མང་པོ་ཅིག་ཚང་ན་རེད་ད། ཨ་ནི་ཡང་ཀུན་སློང་འདི། ང་ཚེ་རིང་པོ་ཅིག་བསྡད་ཆོག་པ་དཀོན་མཆོག་གསུམ། སྔོན་མ་ང་ལ་ང་བལ་ཡུལ་ཡོད་དེ་དཀོན་མཆོག་གསུམ་འདི་མི་དེ་ང་ལ་དཔེ་ཐུབ་ཚོད་བཏང་ཡོད་རེད། ང་དངུལ་བསགས་ནས་དཀོན་མཆོག་གསུམ་ཁོ་གི་མདུན་དེ་ངོ་ཁ་གྲག་ཡ་མེད་པ་བཟོ་གི་ཡིན། ང་ཚེ་རིང་པོ་བསྡད་དགོས་འདུག་ལབ་པ་ཡིན་ན་ཚར་ཚར་རེད་ད། ཨ་ནི་ང་ཚོ་གཏི་མུག་ཆགས་སྡང་ཞེ་སྡང་གི་སྡིག་པ་རྣམ་པ་དུ་མ་བྱས་ལ་ཡ་ཏག་ཏག་དེ་ལས་རྒྱུ་འབྲས་ཀྱི་འགྲོ་སྟངས་མ་ཤེས། ཁོ་ལ་ཁ་གཏད་བཅག་ཡའི་དོན་དག་ལ་ཚེ་དབང་ཞུ་ནི་ག་བ་ཡོང་ཡ་རེད་ད། མ་རེད་པས། འོ་དེ་ཡི་དེ་དེ། ག་རེ་ཟ། སྣོན་པ་གུད་ནས་འོངས་པས་ན། བདག་ལྟ་འཆི་བར་ཅིས་མི་འགྱུར། རེད་བ། ཚེ་ལ་སྣོན་པའི་རྒྱག་ཡ་མེད་པ་བྱས། ཚེ་ནི་ཉིན་རེ་ཉིན་རེ་གུད་གུད་འགྲོ་གི་འདུག་བདག་ལྟ་འཆི་བར་ཅིས་མི་འགྱུར་ལ་ནི་ང་སོ་རོ་ད། ག་ལ་རོ་ད་མ་ཤི་བ་བྱས་ནས་ལྷག་ཡ་ཡོད་མ་རེད་བ་གསུངས་རེད། ཅིར་མི་འགྱུར་གསུང་ཡ་དེ་ཨ་ནི་ག་རེ་བྱས་ནས་མ་ཤི་བའི་ལྷག་གི་རེད་གསུངས་རེད། འོ་དེ་འཆི་བ་མི་རྟག་པ་བསམ་བློ་བཏང་ཡོང་གི་འདུག་བ། མཁྱེན་སོང་། འོ་དེ་དཔེ་གནད་འགག་ཆེན་པོ་རེད་ཤག་ད་འདི་ལ་བལྟས་ནས་ང་རང་ཚོ་ཉིན་རེ་ཉིན་རེ་ག་དུས་ཤི་གི་ཡོད། ནམ་འཆི་ངེས་མེད་ལབ་མཁན་དེ་འདི་སྐབས་སུ་བསམ་བློ་བཏང་དགོས་ཀྱི་འདུག་རེད་བ། ནམ་འཆི་ངེས་མེད། ད་ཤི་བའི་སྐབས་སུ་སུ་ཡིས་ཕན་གྱི་རེད་ལབ་ཡས་དེ་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ཕར་རིགས་པ་རེ་རེ་རེ་བསམ་བློ་བཏང་ནས། ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ལབ་ཡས་ཀྱི་རྒྱུ་མཚན་དེ་ལ། ད་ཤི་བའི་སྐབས་སུ་སུ་ཡིས་ཕན་གྱི་རེད་ལབ་པ་ཡིན་པ་ཡིན་ན། ཆོས་མ་གཏོགས་སུ་གིས་ཡང་ཕན་གྱི་མ་རེད་ལབ་ཡས་ཀྱི་རྒྱབ་རྟེན་དེ་ལ་ཨ་ནི་ཕར། འདི་གིས་ནི་ཁྱེད་རང་ལ་ཕན་གྱི་མ་རེད། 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 ད་ཕན་ག་འདྲ་འདུག་ལབ་པ་ཡིན་པ་ཡིན་ན། དགེ་བའི་བསམ་བློ་སྤུས་དག་པོ་ཞིག་སྐྱེས་ཡོད་པ་ཡིན་པ་ཡིན་ན། འདི་གིས་ཕན་གྱི་རེད་ཟེར་ནས་ད་བ་འདི་ལ་མར་འགྲེལ་བཤད་སྐྱོན་གནང་དགོས་པ་རེད། ད་འདི་ཅིག་མར་ཞུས་བཞག་པ་རེད་བ། ཤོ་ལོ་ཀ་ད་40ཐམ་པ། ཤོ་ལོ་ཀ་40ཐམ་པ་ཟེར་ན་ཤོག་གྲངས་81ལ། ཤོ་ལོ་ཀ་40ཐམ་པ་འདི་འདི་རེད་བ། འདི་དཔེ་ཡག་པོ་རེད། ད་ངས་ང་ད་སྔོན་མ་ནས་ཟིན་ཚར་ཡིན་འདི་ཚིག་འདི། རེད་བ། ཚིག་འདི་ད་ལྟ་འདི་ངས་ལ་ཡོད་ཞུས་པ་ཡིན། ད་ལྟ་འདི་གཟུངས་བསྡུས་ནང་ལ་ཡོད་རེད། གཟུངས་བསྡུས། རྣམ་པ་ཚོ་རྗེས་མ་ས་ག་ཟླ་བ་དང་འདི་འདྲའི་སྐབས་ལ་ཡང་གཟུངས་བསྡུས་འདི་འདྲའི་གློག་བརྙན་འདི་འདྲའི་འདུག་ཨ། འདི་སྐབས་ལ་གཟུངས་བསྡུས་ནང་ལ་ལྗོན་ཤིང་གི་མདོ་ཞུ་མཁན་དཔེ་ཆ་ཞིག་ཡོད་རེད། ཤོ་ལོ་ཕལ་ཆེར་ཤོག་གྲངས་གཉིས་དང་ཕྱེད་ཀ་ཙམ་མ་གཏོགས་ཡོད་མ་རེད། ལྗོན་ཤིང་གི་མདོ། ལ་ཆ་བཏགས་ལྗ་ན་རོ་ལྗོ་ན་ལྗོན། ཤ་གི་གུ་ཤི་ང་ཤིང་། རེད་བ། མ་འོ་ད་ན་རོ་མདོ། ལྗོན་ཤིང་གི་མདོ་ཞུ་ཡས་དཔེ་ཆ་ཤོག་གྲངས་གཉིས་ཡོད་རེད། འོ་འདི་ནང་ལ་ཏག་ཏག་གསུངས་ཡོད་རེད། འདི་དུས་ནས་ངས་བློ་ལ་ཟིན་པ་ཡིན། རྗེས་ལ་ཡང་སྤྱོད་འཇུག་ཏོག་ཙམ་ཏིག་ཏིག་ཙམ་བློ་འདི་བྱས་ཏེ་ཚིག་འདི་སྔོན་མ་ནས་ངས་བློ་ལ་ཟིན་པ་ཡིན། དཔེ་ཕན་ཐོགས་འདུག་ད་ཕན་ཐོགས་འདུག་ལབ་ན་ཏིག་ཕན་གྱི་འདུག་བ་སེམས་ནང་ལ་རེད་བ། འདི་གསུངས་འདུག་བ། བདག་ནི་མལ་ན་འདུག་བཞིན་དུ། འདི་རེད་ད། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་བཅད་པ་ཡི་ཚོར་བ་དག་བདག་ཉིད་གཅིག་པུས་ཉེ་བར་འགྱུར། གསུང་ཡས་འདི་དངོས་གནས་དཔེ་ཡག་པོ་རེད་ད་འདི། འདི་ག་རེ་གསུང་གི་རེད་ཞུས་པ་ཡིན་པ་ཡིན་ན། བདག་ནི་མལ་ན་འདུག་བཞིན་དུ་གསུང་གི་རེད། གལ་སྲིད་ལོ། ད་ལྟ་ད་ལྟ་ཉིད་དུ་སྡིག་པ་བཤགས་སྡོམ་མ་བྱས་ན། ད་ལྟ་ད་ལྟ་ཉིད་དུ་ང་རང་ཚོ་གི་དགེ་བ་གསོག་སྒྲུབ་མ་བྱས་པ་ཡིན་ན། གལ་སྲིད་ལོ་80་90བསྡད་མཁན་ཅིག་ཡིན་པ་ཡིན་ན། ང་ཤི་གི་ཡིན་ཟེར་ནས་ཤི་ཆོག་ཆོག་ཡོད་མ་རེད། རེད་བ། ཁ་ནང་ནས་ད་ང་ཤི་གི་ཡིན། ང་མཆོང་གི་ཡིན་ལབ་གི་རེད། མཆོང་འགྲོ་བྱེད་དུས་ཏིས་ཁག་པོ་ཡོད་རེད། མི་ཟིན་པ་ལེན་མཁན་ཡིན་ན་ཏིས་འབོར་ཤོར་ར་བྱེད་ག་བྱེད་ཀྱི་རེད་བ། རྒྱག་རེས་རྒྱག་མི་ཡིན་ནའི་ད་ག་རེད་འདུག་བ། ལ་རེ་ཟིན་ཁ་ཅན་དཀོན་མཆོག་གསུམ་བློས་དང་ངས་ལབ་ག་བྱེད་ཀྱི་འདུག་བ། བློས་བཞག་པ་ཡིན་ན་ཕ་གི་མདུན་དེ་ལ་ཡ་ཞུ་དང་ང་ལ་ཞུ་དང་ལབ་གི་འདུག་བ། འོ་འདི་སོ་རེ་རེད། ང་རང་ཚོ་རླུང་དང་སོ་སོ་གི་སྲོག་དེ་ལ་བརྩེ་བ་མེད་མཁན་སུ་གཅིག་ཡོད་མ་རེད། རེད་བ། ཁ་ཤས་ད་མི་སྲོག་ལ་བརྩེ་བ་ཡོད་མེད་ལ་མ་ལྟོས་པའི་སྐྱེ་བ་སྔ་མ་གི་ད་དེ་འདྲའི་ཅིག་ནས་ཤི་དགོས་ཀྱི་ལས་ཅིག་གི་འབྲས་བུ་ཅིག་སྨིན་ཡོང་དུས་ཨ་ནི་ཁོ་སོ་སོ་གི་སྲོག་སོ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 ་གི་མ་ག་ལ་བར་ད་སོ་སོ་གི་སྲོག་སོ་སོས་བཅད་པ་དེ་འདྲའི་ཡོང་གི་འདུག་ཁོ་གནས་ཚུལ་ཁག་ཁག་རེད། མེད་ན་སོ་སོ་གི་སྲོག་སོ་སོས་བཅད་ལབ་ཡས་འདི་ལས་སླ་པོ་ཞིག་ཡོད་མ་རེད། རེད་བ། ཧ་ལས་པ་ཡིན་ན་གྲི་དེ་ཚོ་དེ་ནས་མར་གཏུབ་ག་བྱེད་ཀྱི་ཡོད་རེད་བ། ལག་པ་དེ་ཚོ་དགའ་བོ་དགའ་མོ་འཁྲབ་པའི་སྒང་ལ་དེ་འདྲའི་འབྱུང་གི་འདུག་བ། རེད་བ། ཨ་ནི་ཁྱོད་ང་ལ་ཡག་མ་བྱས་ན་དཀོན་མཆོག་གསུམ་ཟེར་ནས་འདི་འདྲའི་བྱ་བྱེད། འདི་ན་མིང་རེ་བྲིས་ག་བྱེད། རེད་བ། འདི་ཁག་པོ་རེད་འདུག་བ། རེད་བ། ཕ་མ་ཡི་དོན་དག་ལ་ཁྱེད་རང་གྲི་ཅིག་འདི་ནས་བཙུགས་ནས་ཁྲག་ཅིག་བཏོན་ལབ་ན་ལབ་ཀྱི་རེད་བ། རེད་བ། དགའ་བོ་དགའ་མོ་ཡི་དོན་དག་ལ་གྲི་འདི་གི་ཕ་ལག་པ་དེ་རེད་མིང་རེ་བྲིས་ག་བྱེད་ཀྱི་འདུག་བ། རེད་བ། འདི་ཁག་པོ་རེད་གང་ཞིག་ད། རེད་བ། ང་ཚོ་ཆགས་སྡང་ལབ་མཁན་དེ་འདི་འདྲས་ཅིག་རེད་འདུག་བ། ཆགས་པ་ལ་ད་དགྲ་ཡི་དོན་དག་ལ། འདི་ནི་ལག་པ་གཏུབ་ནས་ཡ་འདི་བྱེད་ཡོད་ཟེར་ནས་ཏིས་ཁག་པོ་རེད་འདུག་བ། ཆགས་པ་འདི་ཡི་དོན་དག་ལ་འོ་འདི་ཡོང་བསྡད་ཀྱི་འདུག་བ། འོ་འདི་རེད། འདི་ཡོད་དུས་འདི་འདྲས་ཅིག་གི་ད། ཉལ་ས་ནང་ལ་ད་སྨན་ཁང་ནང་ལྷག་བསྡད་མཁན་འདི་འདྲ་མང་པོ་འདུག་བ། ང་སྨན་ཁང་ནང་ལ་མཚམས་མཚམས་ལ་འགྲོ་བའི་སྐབས་ལ་ངོ་ཤེས་པ་ཡོང་གི་རེད། ངོ་མ་ཤེས་པ་ཡོང་གི་རེད། ངོ་ཤེས་པ་གཅིག་ཡོད་པ་ཡིན་ན་ངོ་མ་ཤེས་པ་100་200་ཙམ་འདུག་བ། ཚང་མ་ཁ་གདངས་བསྡད་པ། རེད་བ། ཨ་ནི་དེ་རིང་དགོང་དག་ཤི་མ་ཡོང་སང་ཉིན་ཤི་མ་ཡོང་ཟེར་ནས་རེད་བ། ཨ་ནི་སྐྱག་གཅིན་ཚང་མ་སོ་སོ་པ་བ་ལ་ཉལ་ཁྲི་ནང་ལ་ལྷག་བསྡད་པ་རེད་བ། ག་ཅིག་ངས་འདི་འདྲ་ཞིག་འདུག་བ་སྙིང་རྗེ། འདིར་འགྲོ་ཡོང་ད་ཨ་ཙི་ད་གང་འདྲ། ང་ཡང་འདི་ནང་ལ་རྗེས་མ་སླེབས་པ་ཡིན་ན་ག་འདྲས་ཆགས་ཡོང་ཟེར་ནས་སེམས་ལ་དངངས་སྐྲག་རེ་སྐྱེ་གི་འདུག་བ། འོ་དེ་འདྲ་རེད། གཞན་དག་དེ་གལ་བྱེད་ཐུབ་ཀྱི་མི་འདུག་དེ་ཨ་ནི་སྨོན་ལམ་ཅིག་རྒྱབ། ཨ་ནི་སྨན་བླ་ཡི་གཟུངས་སྔགས་ཏོག་ཙམ་བགྲང་། མ་ཎི་ཅིག་བགྲང་། དེ་རིང་དགོང་དག་ཤི་མཁན་ག་ཚོད་ཡོད་རེད་ང་ཚོ་ཧ་མ་གོ་བ། འདི་ཚོ་ལ་ད་བླ་མ་སྤྱན་རས་གཟིགས་ཀྱིས་ད་བྱིན་རླབས་འཇུག་པ་ཤོག་ཟེར། བླ་མ་སྤྱན་རས་གཟིགས་ཀྱིས་ད་སྨོན་ལམ་འཇུག་པ་ཤོག་ཟེར་ནས་སྨོན་ལམ་ཅིག་རྒྱབ། ཨ་ནི་ཅིག་དྲག་གི་རེད་བསམ་བསམ་དེ་འདྲ་ཡོད་མཁན་དེ་འདྲ་ཡོད་རེད། རེད་བ། ཨ་ནི་འདི་ཚོ་ལ་སྨན་ཡག་པོ་བཟོ་བ་ཤོག་ཟེར་ནས་སྨོན་ལམ་ཅིག་རྒྱབ། སོ་སོ་རང་ཉིད་འདི་འདྲའི་ཆགས་པ་ཡིན་ན་ཁ་སྟབས་ག་འདྲའི་ཆགས་ཡོང་ལ་འདི་འདྲའི་བསམ་བློ་བཏང་ཡོང་དུས། སེམས་ནང་སྨན་ཁང་ནང་ནས་མར་ཐོན་ཡོང་དུས་ཁྱད་མཚར་མི་ལང་ལིང་ངེ་བཟོ་འདྲ་ཁྱད་མཚར་ཆགས་ཡོང་གི་འདུག་རེད་བ། གཅིག་རླུང་གིས་འཁྱེར་བསྡད་པའི་བཟོ་འདྲ་དཀོན་མཆོག་གསུམ་གཉིད་ལམ་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ང་ཚོ་ག་རེ་ཞུ་བ་འདི་ཡོང་གི་འདུག་ང་ཚོ་ཅིག་འདྲ་མི་འདྲ་མཐོང་དགོས་ཀྱི་ཡོད་ས་རེད། དེ་ལ་བརྟེན་ནས་ཡང་སོ་སོ་ལ་ཡང་ཅིག་ཉིན་རེ་ཉིན་རེ་གི་ད་ཁོ་སེམས་ནང་ལ་ད་ག་རེ་ཞུ་བ་རེད་ད། ང་རྒྱལ་ཕྲག་དོག་ལུས་ཀྱི་ནས་མར་ཉུང་དུ་བསྟན་ཡ་ལ་ཁྱད་པར་རེད་བ། འོ་དེ་འདྲའི་ལོ་ཆུང་བ་དེ་འདྲའི་མང་པོ་ཞིག་འདུག་སྨན་ཁང་ནང་ལ། འོ་དེ་འདྲའི་ཞིག་བྱུང་བའི་སྐབས་ལ་གསུང་གི་རེད། བདག་ནི་མལ་ན་འདུག་བཞིན་དུ། སོ་སོའི་རང་ཉིད་མལ་ལ་ངེས་ཏེ་ཉལ་ཆའི་ནང་ལ་ད་ལྷག་དང་ལྷག་བཞིན་པའི་སྐབས་ལ་གསུང་གི་རེད། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། འདི་རེད་ད། ད་འདི་ང་སྔོན་མ་ནས་ད་ང་རང་ལ་དངོས་སུ་ད་ཉམས་མྱོང་བྱུང་བ་རེད། རེད་བ། ང་རང་པཱ་ལགས་ལོ་ཆུང་ཆུང་སྐབས་ལ་ད་གྲོངས་པ་རེད། ང་ལོ་ཕལ་ཆེར་ལོ་6་དུ་ཡོད་དུས་པཱ་ལགས་གྲོངས་པ་རེད། པཱ་ལགས་ཡང་ལོ་ཆུང་ཆུང་རེད། པཱ་ལགས་ཨ་མ་ད་ལོ་ཆུང་ཆུང་ནས་ཆང་ས་བརྒྱབ་པ་ཡིན་ཙང་སྤུ་གུ་མང་པོ་ཞེ་པོ་ཡོད་རེད། སྤུ་གུ་བདུན་ཙམ་རེད་བ། ཨ་ནི་པཱ་ལགས་ད་གྲོངས་རོགས་བྱེད་པའི་སྐབས་ང་ཚོ་ཚང་མ་ད་གྲོང་གསེབ་སྐྱོ་པོ་སྐྱོ་པོ་རེད། གཞན་དག་བྱས་ནི་ཁྱད་ཡོད་མ་རེད། ཨ་ནི་པཱ་ལགས་ཀྱི་ལག་པ་ལ་ཟིན། ཨ་ནི་མགོ་ལ་སྣུམ་འདྲ་བྱུགས། མཐའ་བསྐོར་ནས་བསྡད་པ་རེད་ད། རེད་བ། རེ་བ་ནང་ལ་ཨ་ཙི་མ་ཤི་ན་བསམ་ནས་ད་རེ་བ་ཅིག་ཡོད་རེད་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། རེད་བ། ད་ངེས་ངེས་ལས་འདི་སྐབས་ལ་ད་པཱ་ལགས་ཀྱི་སྤུན་ཀྱག་འདི་འདྲས་འདི་ཕལ་ཆེར་ཡོད་ན་མེད་ན་སླེབས་ཡོད་ན་མེད་ན་དྲན་གྱི་མི་འདུག་ང་ཚོ་སྤུ་གུ་ཚང་མ་ཡོད་རེད། ཨ་མ་ཡོད་རེད། རེད་བ། འདི་སྐབས་ལ་ད་ད་ག་རང་བྱུང་བ་རེད། གཉེན་བཤེས་ཀུན་གྱིས་མཐའ་བསྐོར་རེད། མཐའ་བསྐོར་ནས་བསྡད་པ་རེད་ད། ཁ་ཤས་ཀྱིས་ལག་པ་ཟིན། ཁ་ཤས་ཀྱིས་རྐང་པ་ཟིན། ཨ་ནི་མགོ་ལ་ཕུར་ཕུར་ར་བཏང་པ་བྱས། གལ་ཆེ་གི་མ་རེད། གལ་ཆེ་གི་མ་རེད། ལས་ཀ་བྱས་རེད་ད། རེད་བ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། འོ་དེ་རེད་ད། དེ་ནས་སྲོག་བཅད་པ་ཡི་ཚོར་བ་དང་། རེད་བ། པཱ་ལགས་ད་ག་འདྲས་གྲོངས་ཡོད་མེད་ང་རང་རང་གིས་མཐོང་ཡོད་རེད། རེད་བ། ཨ་ནི་ཅིག་འདི་ཡོང་གི་འདུག་བ། འདི་སྐབས་ལ་པཱ་ལགས་ད་ཀྲོང་ཀྲོང་བྱས་ནས་བསྡད་ཡོད་རེད། འདི་སྐབས་ལ་ད་དེ་ནས་མར་གཅིག་སླེབས་ཀྱི་འདུག་ཟེར་ནས། ཨ་ནི་པཱ་ལགས་ལྕེ་ལེ་ཞེ་པོ་ཟིན་གྱི་རེད། སྙིང་རྗེ། ལྕེ་ལེ་ཟིན། ལྕེ་ལེ་དེ་མར་འགྲོ་གི་འདུག་ཟེར་ནས། ལྕེ་ལེ་མར་འགྲོ་གི་ཡོད་མ་རེད་དེ། པཱ་ལགས་བསམ་བློ་འདི་འགྲོ་གི་འདུག་ཟེར་ནས་ལྕེ་ལེ་འདི་འདི་ཟིན་གྱི་རེད། ཨེ་འདྲ་རང་བྱས་ནས་པཱ་ལགས་གྲོངས་པ་རེད། འདི་སྐབས་ལ་ད་ང་རང་ཚོ་ལྕེ་ལེ་མེད་པ་ཙམ་གྱིས་དཀའ་ལས་ག་ཚོད་ཡོད་རེད། ལྕེ་ལེ་མར་འགྲོ་གི་འདུག་ཟེར་ནས་སེམས་ནང་ལ་ཚོར་བ་ཅིག་ཡོང་གི་ཡོད་ན། འདི་གི་ཚོར་བ་འདི་ག་ཚོད་ཅིག་གི་སྡུག་པོ་ཡོང་གི་རེད། རེད་བ། རེད་མ་རེད། དེ་སྐབས་ལ་ད་སྲོག་དེ་ད་འཆི་བདག་གི་ད་གཤིན་རྗེ་ཆོས་ཀྱི་རྒྱལ་པོ་གིས་མར་སྲོག་བཅད་འགྲོ་གི་ཡོད་རེད་བ། ད་དབུགས་དང་པོ། དབུགས་གཉིས་པ། དབུགས་གསུམ་པ་དེ་འདྲས་འགྲོ་བའི་སྐབས་དེ་ཡིན་ས་རེད་བ། ད་དེ་སྲོག་བཅད་པ་ཡི་ཚོར་བ་དང་། ད་སྲོག་བཅད་པའི་གི་ཚོར་བ་དེ་ད་དེ་ནིའུ་ཡོག་རང་ལ་ང་རང་ད་ལོ་རྒན་གོག་ངོ་ཤེས་པ་དེ་འདྲས་ད་ཤི་ང་རང་རང་གི་ལག་པ་ནས་ད་གྲོངས་པ་དེ་འདྲས་བྱུང་ཡོད་རེད། རེད་བ། ཨ་ནི་དབུགས་དང་པོ་འགྲོ་སྟངས། དབུགས་གཉིས་པ་འགྲོ་སྟངས། དབུགས་གསུམ་པ་འགྲོ་སྟངས། དབུགས་དང་པོ་འགྲོ་བའི་སྐབས་ལ་ད་དང་པོ་གཉིས་པ་གསུམ་པ་གསུམ་འགྲོ་བ་རེད་བ། དབུགས་དང་པོ་འགྲོ་བའི་སྐབས་ལ་ཧ་ཧ་ཧ་ལབ། ཨ་ནི་ཁག་ལབ་ཡོང་དུས་ཧ་ཟེར་ནས་གཅིག་ཕར་གཅིག་ཡོད་པའི་བཟོ་འདྲ་དེ་འདྲས་ཡོང་གི་ཡོད་ས་རེད་བ། ཚོར་བ་དེ་ད་འདི་ང་རང་ཚོ་ལ་ད་ལྟ་སླེབས་རྒྱུ་རེད། ད་སླེབས་ནི་གཏན་འཁེལ་བ་རེད། རེད་བ། ཨ་ནི་འདི་འདྲའི་བསམ་བློ་བཏང་ཡོང་ཨ་ཙི་ད་རྗེས་མ་འདི་འདྲའི་ཅིག་གི་ད་ཚོར་བ་འདི་ངས་མྱོང་དགོས་རེད་ལབ་མཁན་འདི་ལྷང་ལྷང་དྲན་གྱི་འདུག་རེད་བ། གང་འདི་འདྲའི་ཅིག་དཀའ་ངལ་ད་དཀའ་ངལ་ཞུ་དགོས་རེད་བ། ད་འདི་འདྲའི་ཅིག་སྒོ་ནས་ད་སྲོག་བཅད་འགྲོ་མཁན་མི་འདི་ཡང་ཕ་གིའི་ཕུང་པོ་སྐྲག་ས་ལ་འགྲོ་ཡོང་དུས་ཨ་ཙི་ཁ་སང་འདི་འདྲས་རེད། དེ་རིང་འདི་འདྲས་ཆགས་སོང་ཟེར་ནས་རེད་བ། ང་ཡང་ཉི་མ་ཅིག་འདི་འདྲའི་སྒང་ལ་སླེབས་ཀྱི་རེད། འདི་འདྲའི་སྐབས་ལ་ག་རེ་འཁྱེར་ཡས་འདུག་ཨེ་འདྲས་ལྟ་གི་ཡོད་པ། ཨ་ནི་འཁྱེར་ནི་ག་གེ་མི་འདུག་བ། རེད་བ། སོ་སོའི་གི་ཞེ་པོ་རྩ་ཆེན་པོ་བརྩིས་བསྡད་ཀྱི་གཟུགས་པོ་དེ་བཞག་ནས་འགྲོ་དགོས་འདུག་རྩ་ཆེན་པོ་བརྩིས་ཏེ་གཉེན་ཉེ་ཚན་བཞག་ནས་འགྲོ་དགོས་འདུག་རེད་བ། ད་སེར་སྣ་བྱས་ནས་བསགས་བཞག་པའི་ག་རེ་ཡིན་ན་བཞག་ནས་འགྲོ་དགོས་འདུག་བ་ལབ་ཡའི་བསམ་བློ་འདི་འདི་སྐབས་དུ་ཏོག་ཙམ་བཏང་ཡ་ལ་ཁེ་ཕན་ཡོང་གི་ཡོད་ས་རེད། འདི་མེད་ན་ང་ཚོ་ཨོ་མི་འདི་གྲོངས་ཤག་མ་ཎི་ཅིག་བགྲང་ག་འགྲོ་ལབ། ཨ་ནི་ཕ་ཡི་ཕུང་པོ་སྐྲག་ས་ལ་ཨ་ནི་མ་ཎི་ནས་སྒྲོན་ག་ཅིག་མིག་ཆུ་ཏོག་ཙམ་བཏང་ག་ཅིག་སོ་སོའི་འདི་འདྲས་ཡོང་གི་ཡོད་པ་འདི་ཚོར་བ་མེད་ན་འགྲིག་གི་ཡོད་ས་མ་རེད། རེད་བ། དེ་སྐབས་ལ་འདི་གི་གནས་སྟངས་འདི་ང་ལ་ཉི་མ་ཅིག་སླེབས་ཀྱི་རེད་ད་ལབ་ཡས་ཀྱི་བསམ་བློ་ཅིག་སླེབས་ཐུབ་ན། ཨ་ནི་འཆི་བ་མི་རྟག་པ་སྒོམ་པའི་ཕན་ཡོན་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ས་རེད། ཁྱེད་ཚོས་འོ་འདི་རེད་འདུག་བ། འདི་སྲོག་བཅད་པ་ཡི་ཚོར་བ་དང་། སྲོག་བཅད་པའི་སྐབས་ཀྱི་སྡུག་བསྔལ་དག་སྡུག་བསྔལ་དཀའ་ཉེན་དེ་དག་བདག་ཉིད་གཅིག་པུས་མྱོང་བར་འགྱུར། ད་འཆི་འགྲོ་མཁན་གྱི་ད་འཆི་འགྲོ་བྱེད་མཁན་གྱི་མི་ད་ག་རང་གིས་མྱོང་དགོས་རེད་མ་གཏོགས། འདིའི་དཀའ་ཉེན་དང་འདི་གི་ན་ཚ་དེ་ཉིད་འདི་མཐའ་སྐོར་བསྡད་མཁན་གྱི་གཉེན་ཉེ་ཚན་སུ་གཅིག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད་ལབ་ད། འདི་དངོས་ཡོད་གནས་ཚུལ་རེད་བ་ད། འདི་སྒང་ལ་སོ་སོའི་སྤུ་གུ་ཆུང་ཆུང་ཡོད་པ་ཡིན་ན། སྤུ་གུ་ཆུང་ཆུང་ལ་སེམས་ཆགས། ཨ་ནི་གྲོངས་འགྲོ་མཁན་འདི་གི་སྤུ་གུ་ལ་ལག་པ་འཆང་། ཁྱོ་ག་ལ་འཐམ་འཐམ་བྱེད། འདི་སྐབས་ལ་དྲན་པ་ཏོག་ཙམ་ཡོད་ན་རེད་ད། དྲན་པ་མེད་ན་ཚར་རེད་ད། ཨ་ནི་ནད་པ་དེ་བསྡད་ར་དབུགས་ད་སྐར་ཆ་སྐར་ཆ་མར་ཤི་ཡས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་གཡས་གཡོན་དེ་ལ་ངུ་བསྡད་ཡོད་རེད། སྤུན་ཆ་གཡས་གཡོན་དེ་ལ་ངུ་བསྡད་ཡོད་རེད། ངུ་སྐད་ཀྱི་སྒྲ་གོ་རེད་བ། ཨ་ནི་གསོན་པོ་གནས་པའི་སྐབས་ལ་གསོན་ཚེ་ག་རེ་ཟ། ཚེ་འདི་ག་རེ་ཟ། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས་གསུང་ཡས་ཀྱི། བསྡད་པའི་སྐབས་ལ་ནི་ང་འདི་བསགས་དགོས་ཀྱི་འདུག་གཉེན་བྱེད་དགོས་ཀྱི་འདུག་ང་འདི་མ་བྱས་ན་འགྲིག་གི་མ་རེད། ད་ལྟ་ང་ཕ་མ་བསགས་འོ་དེ་ཅིག་མང་པོ་ཅིག་བསམ་བློ་ཚེ་འདི་རང་གི་དོན་དག་ལ། ཨ་ནི་ཅིག་འདོད་པས་མ་ཁེངས་པ་རེད་བ། འདོད་པ་མ་ཚིམ་པ་བྱས་ནས་ལས་ཀ་བྱེད། འདི་གི་ད་བག་ཆགས་དེ་དེ་ནང་ལ་ཡོད་པ་བྱས། འདི་སྒང་ལ་ཁང་པ་ཉོས་ཚར། མོ་ཊ་ཉོས་ཚར། ཨ་ནི་སོ་སོ་གི་བཟའ་ཚང་ཟླ་སྒྲིལ་བརྒྱབ་ནས་ཚུར་སླེབས་ཚར་སུ་ཡོད་པ་ཡིན་སྐབས་ལ་འདི་འདྲ་ཞིག་བྱུང་ན་ད་དཔེ་རྙོག་དྲ་རེད་འདུག་བ། དཔེ་རྙོག་དྲ། ཨ་ནི་དགེ་བའི་བསམ་བློ་དང་ཁོ་རེ་ལ་དཔེ་ཆ་ཁག་པོ་རེད་བ་ད། བསམ་བློ་ནང་ལ་ངའི་སྤུ་གུ་སློབ་གྲྭ་ཡག་པོ་ལ་བཏང་གི་ཡིན། ཁོ་སླེབས་ཚར་ས་རེད། ཁོ་ལ་ཤོག་གུ་ཡག་པོ་འབྲི་དགོས་ཀྱི་རེད། ཤོག་གུ་ཡག་པོ་བྲིས་ནས་ཁོ་གཉིས་ཀོ་ལེཇ་ཡག་པོ་བཏང་གི་ཡིན། དེ་ནས་གཅིག་བྱེད་ཀྱི་ཡིན་ཟེར་ནས་འཆར་གཞི་མང་པོ་ཞིག་བཀོད་སྡོད་ཀྱི་རེད། ཉལ་ས་ནང་ལྷག་ཡོང་དུས་འཆར་གཞི་དེ་ཚང་མ་ཚར་ཚར་བ། འདི་གི་རྐྱེན་གྱི་དབང་གིས་བག་ཆགས་དེ་ཡི་དབང་གིས་ཨ་ནི་ཁ་གྲག་མ་ཐུབ་པ་ཡིན་པ་ཡིན་ན་དེ་འདྲའི་ཅིག་གི་ཐོག་ལ་སེམས་ཆགས། ཨ་ནི་དབུགས་འགྲོ་མ་ཐུབ་པ་དེ་འདྲའི་ཡོང་གི་ཡོད་ས་རེད་བ། རེད་བ། ཨ་ནི་ཁ་ཤས་ཨོ་ད་ལྟ་ཁོ་གཟུགས་པོ་ལ་དྲོད་འདུག་ཐུན་བསྡད་བཞག་ལབ་ནས་ད་འདི་ཚང་མ་གཟུགས་པོ་དྲོད་ཡོད་ཚད་ཚང་མ་ད་ངས་ཐུགས་དམ་ལ་ཟེར་ནས་ཁས་ལེན་བྱེད་ཀྱི་མ་རེད། སྐུ་མདུན་རང་གིས་གསུང་གི་འདུག་བ། རེད་བ། རྒྱུ་དཔལ་འབྱོར་ཞེ་པོ་ཡོད་མཁན་འདི་ཚོ་ཐུགས་དམ་བསྡད་བཞག་ལབ་ཡ་དེ་ག་འདྲ་རེད་ཡིན་ན་གསུང་གི་འདུག་བ། རེད་བ། ནམ་རྒྱུན་རྒྱུ་དཔལ་འབྱོར་ལ་རྐྱང་རྐྱང་དང་དོད་བྱེད། ཨ་ནི་དགྲ་འདུལ་མ་ཐུབ་པ། གཉེན་སྐྱོང་མ་ཐུབ་པ་དེ་འདྲའི་ལྷག་བསྡད་མཁན་མི་དེ་ཉི་མ་གསུམ་ཙམ་ཁོ་གཟུགས་པོ་ལ་དྲོད་འདུག་ལབ་ཡ་མི་འདུག་ལབ་ཡ་ཡིན་པ་ཡིན་ན་གཟུགས་པོ་ལ་དྲོད་ཡོད་པ་དེ་ག་རེ་ལ་སེམས་ཆགས་དེ་སུ་ཧ་གོ་གི་རེད། མ་རེད་པས། འདི་ང་རང་ཚོ་དབྱེ་བ་ཕྱེ་དགོས་ཀྱི་འདུག་ད། འདི་དབྱེ་བ་མ་ཕྱེ་ན་ང་རང་ཚོ་ནང་པའི་ཆོས་འདི་ཡང་བྱབ་ཆུང་ཡོད་བཟོ་འདྲ་ཡང་འགྲེལ་བཤད་རྒྱབ་མི་སྲིད་པ་མ་རེད། རེད་བ། དབྱིན་ཇི་ཏོག་ཙམ་དེང་སང་ནང་པའི་ལྟ་གྲུབ་ལ་དོ་སྣང་ཤུགས་ཆེར་ཆེར་འགྲོ་གི་ཡོད་རེད། ཉིན་མཚན་མེད་པ་ཀྱེ་ཀྱེ་མ་བྱེད་པ་བྱེད། རེད་བ། ཚེ་འདི་གི་དོན་དག་རྐྱང་རྐྱང་སྒང་ལ་རྒྱུ། ཨ་ནི་ཁོ་ལ་རྒྱུ་དཔལ་འབྱོར་ཡག་པོ་ཡོད་ན་ཁོ་རྒྱུ་དཔལ་འབྱོར་ལ་སེམས་ཆགས་ཀྱི་རེད་བ། སེམས་ཆགས་ཡོད་སེམས། ཕྱི་སེམས་འགྲོ་བ་ཡིན་ན་ནང་གི་སེམས་འདི་འགྲོ་ཐུབ་ཀྱི་མ་རེད་བ། ནང་གི་དྲོད་འདི་ལྷག་བསྡད་ཀྱི་རེད། གང་ཡིན་ཟེར་ཞོ་གཅིག་ལ་ལྟ་སེམས་ཆགས་ནས། ཨ་ནི་དྲོད་དེ་དེ་ཨ་ནི་ཐུགས་དམ་བསྡད་རེད་ལབ་དགོས་རེད་པས། ཁག་པོ་རེད་འདུག་བ། སྔོན་མ་ད་ལྟ་ལོ་རྒྱུས་ཅིག་གསུང་ཡས་འདུག་བ། གང་ཡིན་ཟེར་ན། ཕལ་ཆེར། ད་ལོ་རྒྱུས་ཟེར་ན་དེང་སང་ལོ་རྒྱུས་རེད་མ་གཏོགས་དངོས་ཡོད་གནས་ཚུལ་རེད་འདུག་བ། མི་ཅིག་ད། དབུགས་འགྲོ་མ་ཐུབ་པ་བྱས་དབུགས་འགྲོ་བ་ཡིན་པ་ཡིན་ནའི་ཨ་ནི། ཁ་ལོར་ད་དངངས་སྐྲག་བྱས་བསྡད་པ་བྱས། འདི་བྱེད་དུས་ཨ་ནི། བླ་མ་ཅིག་གིས་ད་ཁོ་རང་ཁྱོན་ནས་ཤི་ཐུབ་ཀྱི་མི་འདུག་ག་འདྲ་ཡིན་ན་ཟེར་ནས། བླ་མ་ཅིག་གིས་དེ་འདྲའི་མངོན་ཤེས་བསྟན་ཡོང་དུས་ཁོ། ག་རེ་ལ་ཡིན་ན་ཞྭ་མོ་ཞིག་ལ་ཡིན་ན་ག་རེ་ཡིན་ན་སེམས་ཆགས་བསྡད་ཡོད་ས་རེད་བ། ཨ་ནི་བླ་མ་དེ་གིས་ལན་བསྐུར་ནས་ད་ཕལ་ཆེར་ང་སྒྲུང་ཏག་ཏག་རང་ཡི་གེ་ཡོད་ན་མེད་ད་དེ་འདྲའི་བཟོ་འདྲ་ཅ་ལག་ཅིག་ལ་སེམས་ཆགས་བསྡད། ཨ་ནི་མི་དེ་ལ། ཁྱེད་རང་གི་ཅ་ལག་ཁྱེར་ཚར་ཤག་ལབ་ཡོང་དུས། ཨ་ནི་མི་དེ་ད་དབུགས་འགྲོ་བའི་བཟོ་འདྲ་དེ་འདྲའི་ཅིག་སྐད་ཆ་བཤད་ཀྱི་འདུག་བ། འདི་ག་རེ་རེད། སེམས་ལ་ཅ་ལག་དེ་ལ་སེམས་ཆགས་པ་ལ་དེ་ནས་ཁོ་དབུགས་འགྲོ་མ་ཐུབ་པ། ཨམ་ཅོག་ནང་ལ་དེ་འདྲའི་ཅིག་བླུགས་ཡོང་དུས་ཨ་ནི་མི་དེ་གྲོངས་པ་རེད་ཟེར་ནས་ཨོ་དེ་འདྲའི་ཅིག་ད་ལོ་རྒྱུས་དེ་འདྲ་གསུང་ཡ་ཡོད་རེད། འདི་ཡོད་དུས་ང་རང་ཚོ་ཐུགས་དམ་བསྡད་དང་མ་བསྡད་ལབ་ཡ་དེ་གཟབ་གཟབ་བྱེད་དགོས་དུས་ཚོད་ཆགས་བསྡད་ཡོད་རེད་དེང་སང་རེད་བ། ཨ་ནི་ཐུགས་དམ་བསྡད་ཤག་ལབ། ཚན་རིག་པ་དེ་ཚོ་སྐད་བཏང་། ཚན་རིག་པའི་བརྟག་དཔྱད་བྱེད་དུས་ཐུགས་དམ་དེ་ཆགས་པ་དང་འབྲེལ་བའི་ཐུགས་དམ་ཆགས་བསྡད་པ་ཡིན་ན་མགོ་ལོག་དཔེ་རེད་ད། རེད་བ། དེང་སང་ཀླད་པ་ལ་བརྟག་དཔྱད་བྱེད་ཡ་འདུག་བ། ཨ་ནི་ཕན་སེམས། གཞན་ལ་ཕན་པའི་བསམ་བློ་བཏང་བསྡད་མཁན་ཀླད་པ་དང་གཞན་ལ་སྡང་བའི་སེམས་བསམ་བློ་བཏང་བསྡད་མཁན་ཀླད་པ་བརྟག་དཔྱད་བྱེད་ཡོང་དུས་ཚན་རིག་པ་ཚོ་འཕྲུལ་ཆས་ནང་ལ་ཏག་ཏག་ཧ་གོ་གི་འདུག་ལབ་ཀྱི་འདུག་བ། འོ་འདི་ཚོ་ཅིག་དྲོད་ཡོད་ཚད་ཚང་མ་ཐུགས་དམ་ཐུགས་དམ་ཟེར་ནས་ང་ཚོ་གསུང་རྒྱུ་མི་འདུག་ད། རེད་བ། འོ་དེ་ཚོ་གནད་འགག་ཆེན་པོ་རེད་ཤག་དེ་ཡོད་དུས་དེ། སྲོག་བཅད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར། འདིའི་སྐབས་ཀྱི་དཀའ་ངལ་དེ་སོ་སོས་གཅིག་པུ་མྱོང་དགོས་རེད་ད་ཟེར་ནས་སུ་གཅིག་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད་གསུངས་ཡོང་དུས། ཨ་ནི་འདས་པའི་སྐབས་ལ་ཨ་ནི་དགེ་བ་གང་ཐུབ་ཅིག་ཏུ་སྒྲུབ་ཤོག་རེད་བ། ཐུབ་ན་གཞན་ཕན་གྱི་བསམ་བློ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བསམ་བློ་འདི་ཡང་སེ་ཡང་སེ་སྐྱེ་བ་བྱེད་ཤོག་རེད་བ། ཁོ་ང་ཚོ་སོན་བཏབ་ཚར་བའི་རྗེས་ལ་འདི་ལ་ཆུ་དང་ལུད་བླུག་ཡི་བླུག་ཡི་བླུག་ཡི་བྱས་ན་འབྲས་བུ་ག་ལེ་ག་ལེ་སྨིན་ཡས་ལ་ཁྱད་པར་ཡོང་གི་རེད་བ། སོན་བཏབ། ཨ་ནི་གང་ཆུ་ཡང་མ་བླུག་ལུད་ཡང་མ་བླུག་ས་སྐམ་པོ་ཆགས། ས་དེ་ཁྲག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 ་ཕྱིན། ཞིང་ཁ་མཁྲེགས་པོ་མཁྲེགས་རྐྱང་བྱས། རྗེས་མ་གཅིག་ཞིང་ཁ་ནང་ལ་གཅིག་རྨོ་ནས་གཅིག་བྱེད་དགོས་ཟེར་ན་དང་པོ་ཞིང་ཁ་རྨོ་མ་ཐུབ་པ་བྱས་དཀའ་ལས་ཞེ་པོ་འདུག་བ། ཞིང་པ་དེ་ཚོ་ཁ་ཤས། ད་དེང་སང་ང་རང་ཚོ་ལུང་པ་དེ་ཚོ་ཚང་མ་ད་ག་རེད་བ། ཞིང་ལས་བྱེད་མཁན་དེ་ཉུང་དུ་ཕྱིན། ཨ་ནི་རྩྭ་སྐྱེས་ཤིང་ནགས་སྐྱེས། ཨ་ནི་རྗེས་ལ་ཕ་མ་སེམས་མ་བཟོ་མཁན་དེ་ཚོ་ཡར་ཕྱིན་ནས་ད་ཞིང་ཁ་གཅིག་རྨོ་དགོས་བྱུང་ན་ཞིང་ཁ་རྨོ་མ་དགོས་ལ་རྩྭ་དང་ཤིང་དང་རྡོ་དང་མཁྲེགས་པོ་ཞེ་པོ་ཆགས། དཀའ་ངལ་ཞེ་པོ་ཡོང་གི་འདུག་བ། དེ་ནང་བཞིན་ང་རང་ཚོ་རྒྱལ་བ་རིན་པོ་ཆེའི་ངོས་ནས་བྱང་ཆུབ་སེམས་དཔའི་སྡོམ་པ་དངོས་གནས་ཐེངས་མང་པོ་ཞུས་ཚར་བ་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས། ད་འདི་ལ་ང་རང་ཚོ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡའི་བསམ་བློ་འདི་ཡང་སེ་ཡང་སེ་བསམ་བློ་བཏང་། དགྲ་གཉེན་བར་མ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་འགྲོ་བ་གཅིག་རེད། བདེ་བ་སྡུག་བསྔལ་དང་སྡུག་བསྔལ་མི་སྡུག་བསྔལ་གཅིག་པ་རེད། བསམ་བློ་ཞིག་བཏང་། འདི་ངས་གཞན་ལ་མི་གཅིག་ལ་ཡིན་ན་ཡང་ཕན་པ་སྒྲུབ་ཀྱི་ཡིན། སེམས་ནང་ནས་གནོད་པའི་སེམས་སླེབས་པ་ཡིན་པ་ཡིན་ན་འདིའི་དབང་དུ་མ་སོང་བ་བྱེད་ཀྱི་ཡིན། འདིའི་མགོ་སྐོར་བཏང་མཁན་དེ་ང་གཏི་མུག་དེ་རེད་ད་ཟེར་ནས། ཨ་ནི་གཏི་མུག་དེ་གིས་ལས་རྒྱུ་འབྲས་ལ། ཨ་ནི་ལས་རྒྱུ་འབྲས་མེད་པ་བཟོས། ལས་རྒྱུ་འབྲས་ལ་རྨོངས་བཅུག་དེའི་དབང་གིས་ང་འདོད་ཆགས་དང་ཞེ་སྡང་སྐྱེས། དེ་ལ་བརྟེན་ནས་ང་སྡིག་པ་བསགས་བཅུག་གི་འདུག་འདི་ཡིས་ངའི་མི་ཚེ་སྟོང་ཟད། ཚེ་འདི་མེད་པ་བཟོ་གི་འདུག་སྐྱེ་བ་ཕྱི་མ་ད་མེད་པ་བཟོ་ཡ་ཡིན་པ་རེད། རེད་བ། ཚེ་འདི་མེད་པ། ཁོང་ཁྲོ་འདི་གིས་ཚེ་འདི། མི་འདི་རླུང་ཚ་པོ་འདུག་ད་ལབ་ཡོང་དུས་སུ་གཅིག་དགའ་པོ་བྱེད་ཀྱི་མི་འདུག་སྐད་ཆ་ཁ་ཐུག་བཤད་པ་ཡིན་པ་ཡིན་ན། ང་ཡང་རླུང་རྟ་ཚ་པོ་རེད། ཡིན་ན་ཡང་ད་རླུང་མེད་མདོག་མདོག་བྱས་ནས་གང་ཐུབ་ཅི་ཐུབ་བསམ་བློ་བཏང་གི་ཡོད། རེད་བ། འདི་བྱེད་དུས་ག་རེ་ཡོང་གི་འདུག་ཟེར་ན། རླུང་ལངས་པ་ཡིན་ན་ཕལ་ཆེར་དུ་རླུང་ལངས་ཀྱི་མི་འདུག་གང་འདྲ་དཀོན་མཆོག་ཚོ་རླུང་མ་ལངས་ན་འགྲིག་ག་ལ་བསམ་བློ་ནང་སླེབས་ཀྱི་འདུག་དེ་རླུང་རྟ་ང་ཡང་ཚ་པོ་རེད། འདི་ཁྱད་པར་འདུག་བ། རླུང་ལངས་མཁན་མི་དེ་ལ་དགའ་མཁན་མི་འདུག་བ། རེད་བ། འདི་གིས་གཞན་དག་ལ་ད་མ་སྐྱིད་པ་བཟོས་པ་ཙམ་དུ་མ་ཟད། སོ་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 གི་ཅིག་ཉིན་རེ་ཉིན་རེ་གི་ཕྲན་བུ་སྐྱིད་པོ་ཆུང་ཆུང་ཡོད་པ་དེ་མེད་པ་བཟོ་གི་འདུག་བ། སོ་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 ལ་དགྲ་རྒྱག་གི་འདུག་བ། ཡིན་པ་དེ་ང་རང་ཚོ་ད་ལྟ་སྤྱོད་འཇུག་ལེའུ་6་པ་ཤོ་ལོ་ཀ་ག་ཚོད། ཕལ་ཆེར་5་པ་6་པ་ནང་ལ་ཡིན་པ་ཡོད། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། འདི་རེད་འདུག་བ། ཁོང་ཁྲོ་གི་བསམ་བློ་འདི་ཡིད་ལ་བཅངས་བསྡད་པ་ཡིན་པ་ཡིན་ན། ཞེ་སྡང་ལབ་མཁན་དེ་ཁོང་ཁྲོ་ལ་སྦྱར། བྱས་ཙང་ནི་ཁོང་ཁྲོ་དང་ཞེ་སྡང་གཉིས་ལ་ཁྱད་པར་ཡོད་རེད། འདི་སྒང་ལ་ང་ཚོ་ཞེ་སྡང་ཡོང་པའི་སྐབས་ལ་འཁོན་འཛིན་རང་བཞིན་གྱིས་མཉམ་དུ་ཡོད་པ་རེད། ཁོ་དང་ང་ཞེ་མེར་ལོག་གི་འདུག་ལབ་གི་འདུག་བ། ང་ཚོ་ཁོང་ཁྲོ་ཚོ་ལ་ཞེ་མེར་ལོག་གི་འདུག་མི་དེ་ཐོན་ཡོང་དུས་རྣམ་རྟོག་ང་ནི་དཀོན་མཆོག་ཚོ་མིག་མ་གཏོགས་ལྟ་འོང་ལྟ་གི་འདུག་ཨེ་འདྲ་བྱེད་ཀྱི་འདུག་ཁ་ཤས་ཀྱིས་རེད་བ། འདི་ག་རེ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཨ་ནི་ག་རེ་བྱེད་ཀྱི་འདུག་ཨ་ནི་ཡིད་ནི་ཞི་བ་ཉམས་མི་མྱོང་། རེད་བ། སེམས་ན་ཡིད་གསུང་ཡས་འདི། ཡ་ཨ་ཅེ་ཚིག་ཡོད་ནི་གཉིས་ཁོ་རེ་ཁོ་རེ་བྱེད་ཀྱི་འདུག་ད། ཡིད་ནི་གསུང་ཡས་འདི་སེམས་ཡིད། ཞི་བ་ལབ་ཡས་འདི་ཨ་ནི་ཞི་བདེ་མྱོང་ཐུབ་ཀྱི་མ་རེད་གསུངས་ནས། ཡིད་ནི་ཞི་བ་ཉམས་མི་མྱོང་། རེད་བ། དེ་ནས་དགའ་དང་བདེ་བའང་མི་མཐོང་ལ། རེད་བ། ཨ་ནི་སེམས་ཀྱི་དགའ་བ་ཡང་སྐྱེ་ཐུབ་ཀྱི་མ་རེད། ལུས་ལ་སྐྱིད་པོ་ཡང་ཡོང་གི་མ་རེད། དགའ་དང་བདེ་བ་ཡང་མི་ཐུབ་ལ། ཨ་ནི་གཉིད་མི་འོང་ཞིང་བརྟན་མི་འགྱུར། ཨ་ནི་གཉིད་ཁུག་གི་མ་རེད་ཟེར། ཁུག་པའི་དབང་དུ་བཏང་བ་ན་ཚ་ག་ཚ་གི་ཚ་ག་ཚ་ག་ཚ་གི་བྱེད་ཀྱི་རེད་གསུངས་རེད་ད། མི་དགོང་དག་ཆུ་ཚོད་9་པ་10་པ་ནས་ཉལ་ནས་ཞོགས་པ་ཆུ་ཚོད་5་པ་6་པ་བར་དུ་འཁོར་འཁོར་ཉལ་གྱི་རེད། རླུང་ཚ་པོ་ཡོད་མཁན་མི་དེ་ཆུ་ཚོད་1་ཉལ་ཐོབ་རྒྱག་དགོས་པ་དེ་ཡར་ལ་གསང་སྤྱོད་ནང་ལ་ཡར་འགྲོ་གི་ཡོད་པའི་བཟོ་འདྲ། འཁྱག་རྔུབ་གི་ཡོད་པའི་བཟོ་འདྲ་རེད་བ། ཞུ་ལུ་མ་ཟིན་གྱི་ཡོད་པའི་བཟོ་འདྲ་འདི་འདྲ་བྱེད་བསྡད་ཀྱི་རེད། རེད་བ། འདི་ཡོང་བསྡད་འདུག་ལྷག་པར་དུ་ངས་འདི་འདྲའི་བརྟག་དཔྱད་བྱས་རེད་བ། ཏོག་ཙམ་སེམས་ཚ་ག་ཚ་གི་ཡོད་མཁན་དང་། ད་ལྟ་ག་ལ་ག་ལོར་ད་སྲོག་རླུང་ཡོད་མཁན། སྲོག་རླུང་ལབ་མཁན་དེ་ཁོ་ཁོང་ཁྲོ་རང་ད་ཡིན་ས་མ་རེད། སྲོག་རླུང་ལབ་ཡས་ཅིག་བར་ཡས་ཅིག་འདུག་བ། འདི་འདྲའི་མི་དེ་ལ་ཚ་ག་ཚ་གི་འོ་ཟིན་གི་འདུག་བ། ཨ་ནི་ཞུ་ལུ་མ་གཏོགས་མཐོང་ས་ཁོ་རང་མི་འདུག་བ། ད་ནི་ལམ་སང་བསད་གྲ་སྒྲིག་ཞིག་ད་ང་རང་གིས་འདྲའི་ཞིབ་འཇུག་བྱས་རེད་བ། སྲོག་རླུང་ཡོད་མཁན་མི་གི་བྱེད་ལུགས་བྱེད་སྟངས། ཨ་ནི་ས་ཆ་གཅིག་ལ་བསྡད་པའི་སྐབས་ལ་ག་རེ་ག་རེ་བྱེད་ཀྱི་ཡོད། ངས་འདྲའི་ཞིབ་འཇུག་བྱེད་ཀྱི་ཡོད་དེང་སང་། ཚན་རིག་པ་དང་ཆགས་ཀྱི་མ་རེད་དེ། ཡིན་ན་ཡང་ཁོ་དཔེ་ཆ་དང་འབྲེལ་བ་ལྟ་ཡ་ལ་དཔེ་ཁྱད་པར་ཡོང་གི་འདུག་ ད་ལྟ་གཉིད་མི་འོང་ཞིང་གསུང་ཡས་ཅིག་འདུག་བ། ཏག་ཏག་འབྲེལ་བ་འདུག་སྟེ། གཉིད་མི་འོང་ཞིང་བརྟན་མི་འགྱུར་གསུང་ཡས་འདི་བསམ་བློ་བག་ཕེབས་པོ་ཡོང་མི་འདུག་བ། ཞོགས་ཀས་གཉིད་སད་པ་ཡིན་ན། ད་ཡར་ལངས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 ། ད་སྤུ་གུ་ལ་དེ་གཅིག་གཅིག་སྤྲད། ད་ཇ་བཟོ་ཡས་ཟེར་ནས་སྔ་བྱེད་ཀྱི་འདུག་བ། དགོང་དག་བག་ཕེབས་པོ་བྱས་ནས་ཉལ་བསྡད་མཁན་མི་དེ་ཡར་ལངས་པའི་སྐབས་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། གཉིད་ཡག་པོ་ཁུག་སོང་ངས། ད་དེ་རིང་དངོས་གནས་གཉིད་ལམ་ཡག་པོ་བཏང་སོང་ལབ་ནས་གཟུགས་པོ་ཨེ་འདྲས་བྱ་ག་བྱེད་ཀྱི་འདུག་ཨ། འདྲས་བྱ་ག་བྱེད། ཨོཾ་མ་ཎི་པདྨེ། ཨོ་འདི་འདྲས་ཁ་ནང་ནས་ཐོན་ཡོང་འདུག་རེད་བ། ད་དགོང་དག་གཉིད་ཡག་པོ་མ་ཁུག་མཁན་སྲོག་རླུང་ཡིན་མི་འདུག་ཟེར་ལ་ཨོཾ་མ་ཎི་པདྨེ་ད་ག་བ་ག་བ་ད་ཡར་ལངས་ལངས་ལ་ཁོ་ཚོ་ག་རེ་ཁོ་ཚོ་ནམ་ལངས་སོང་ཚང་མ་ཡར་ལ་ཇ་བཟོ་ཟེར་ནས་དངངས་སྐྲག་བྱེད་ཡོང་གི་འདུག་བ། འདི་ག་རེ་སྲོག་རླུང་གི་སྐྱོན་ཡིན་ས་རེད། རེད་བ། འདི་གཉིད་མི་འོང་ཞིང་བརྟན་མི་འགྱུར་གསུང་ཡས་འདི། ཨ་ནི་ཁར་ས་འདི་ག་ཚོ་མཛའ་དང་ཁར་ས་གཉེན་ཉེ་ཚན་དགའ་གི་མ་རེད། རེད་བ། རླུང་ཡོད་མི་དེ་ལ་སོ་སོ་ཡི་ཁྱོ་ག་སྐྱེ་དམན་ཡིན་ན་ཡང་དགའ་གི་མི་འདུག་བ་ཕར་ཚུར། སེམས་དེ་ཡག་པོ་ཡོད་རེད། རླུང་ཚ་ལ་ཚོ་ལ་ང་ནི་དཀོན་མཆོག་གསུམ་འུ་ཐུག་གི་འདུག་ལབ་གི་འདུག་ཁ་ཤས། རེད་བ། གྲོགས་པོ་ཡང་ག་བ་དགའ་གི་རེད། ཕ་གི་ནས་རླུང་ཚ་པོ་བྱས་ལབ་ན། ད་འགྲོ་འགྲོ་ད་ཁྱེད་རང་བསྡད་ཀྱི་ཡིན་ན་དེ་ང་ད་འགྲོ་གི་ཡིན་འདུག་ད་སླེབས་སོང་དཀོན་མཆོག་གསུམ་འདི་ཁྲིད་དེ་བསྡད་ཀྱི་ཡོད་མ་རེད་ཟེར་ན་མགོ་དེ་ཕུར་ཕུར་སུ་འགྲོ་གི་འདུག་བ། མི་ཡག་པོ་ཞིག་སླེབས་པ་ཡིན་ན་བྲེལ་བ་ཡོད་པ་ཡིན་ན་དེར་བསྡད་ད་དཀོན་མཆོག་གསུམ་མི་དཔེ་འཇོག་ཚུགས་ཡོད་དཔེ་སྐྱིད་པོ་ཡོད་རེད་ཟེར་ནས་ཕ་གི་ནས་མི་ཡོང་དུས་ང་རང་གད་མོ་ཡེ་སིར་སིར་དུ་ཡོང་གི་འདུག་བ། འདི་ག་རེ་རེད། རླུང་ཡོད་མེད་ཀྱི་ཁྱད་པར་སྒང་ལ་རེད་འདུག་བ། རླུང་ཡོད་མེད་སླེབས་པ་ཡིན་པ་ཡིན་ན་འཁྲིས་ལ་ཧ་ལམ་བསྡད་ཀྱི་མ་རེད། ཁྱི་ཡིན་པ་ཡིན་ན་ཕར་ཕར་རྒྱབ་ཤིག་བརྒྱབ་ནས་འགྲོ་གི་འདུག་བ། རེད་བ། རླུང་མེད་མཁན་བྱམས་པོ་བྱེད་མཁན་མི་ཡོད་པ་ཡིན་ན་ཁྱི་ཕ་གི་ནས་ཞུ་གི་ཡོད་ནས་ཡོང་གི་འདུག་བ། སྤུ་གུ་ཡིན་ན་ཡང་ད་ག་རེད་འདུག་བ། རླུང་བཏོན་པ་ཡིན་ན་སྤུ་གུ་རང་ཨེ་འདྲ་བྱེད་ཀྱི་འདུག་བ། གད་མོ་བགད་ན་སྤུ་གུ་ཡིན་ན་གད་མོ་ཙིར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 ་འདྲ་བྱས་ནས་རྒྱུག་ཡོང་གི་འདུག་བ། འདི་རྒྱུ་མཚན་ག་རེ་ཟེར་ན། ཚང་མ་འགྲོ་བ་རིགས་དྲུག་ཚང་མ། འབུ་སྲིན་ཚང་མ། ད་ཡི་མི་བར་དུ་ཚང་མ་སྐྱིད་པོ་དགོས་ཀྱི་ཡོད་པ་དེ་དེ་ལ་བརྟེན་ནས་ཧ་གོ་གི་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ཚན་རིག་པ་ཡིས་གསུང་གི་རེད། དཔེ་ཆ་ནང་ལ་ཡང་ད་ག་རེད་བ་ད། འོ་འདི་ཡོད་དེ་ང་རང་ཚོ་འདས་པའི་རིང་ལ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ལབ་ཡ་བསམ་བློ་འདི་སྐྱེ་བ་ཕྱི་མ་བསམ་བློ་བཏང་ཐུབ་ན་རབ་རེད། ད་ང་ཚོ་ཆོས་བྱེད་མཁན་ངོས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ཡིན་ནའི་སྐྱེ་བ་ཕྱི་མ་བསམ་བློ་བཏང་མ་ཐུབ་པ་ཡིན་ན་ངས་ཉིན་རེ་ཉིན་རེ་ཆུ་ཚོད་ཆུ་ཚོད་ངས་གཞན་དག་ཁྱེར་མ་ཐུབ་པ་ཡིན་ན་མཚམས་མཚམས་ལ་ང་ད་ག་ཨིན་ཇི་དེ་ཚོ་ལ་ལབ་ཀྱི་ཡོད། ང་རང་ཡང་ཐབས་ཤེས་བྱེད་ཀྱི་ཡོད། སྐར་མ་15་རིང་ལ་ངས་སེམས་མ་འཁྲུག་པ་བྱས། ལྷོད་ཤིག་བསྡད་ཡས་ཀྱི་ཐབས་ཤེས་དེ་བྱེད་ཡིན་ད་ཟེར་ནས་ངས་དེང་སང་ཏོག་ཙམ་འབད་རྩོལ་བྱེད་ཀྱི་ཡོད། སྐར་མ་15་བར་དུ་མ་ཡོང་པ་ཡིན་ན་ཡང་སྐར་ཆ་གཅིག་སེམས་འཁྲུག་མ་བཅུག་པ་བྱས་བསྡད་ཐུབ་ཀྱི་འདུག་མི་འདུག་ཨ་ནི་སྐར་མ་གཅིག་བསམ་བློ་བཏང་གི་ཡོད། སྐར་མ་གཅིག་བསམ་བློ་བཏང་གཞན་དག་ཁྱད་མེད་པ་བྱས་རྒྱལ་བ་རིན་པོ་ཆེ་ཞིག་སྒོམ། ཨ་ནི་ཚིག་འདི་འདྲས་སོ་སོ་ལ་ཕན་ཐོགས་ཡོད། དཔེར་ན། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར་ལབ་ཡ་ཚིག་འདི་ཕར་སྐྱོར། འདི་འདྲས་བསམ་བློ་བཏང་ཡོང་དུས་ད་ག་རང་ལ་ཕལ་ཆེར་སྐར་མ་གཅིག་དང་ཕྱེད་ཀ་ཙམ་འགྲོ་གི་འདུག་བ། འོ་འདི་འདྲས་བྱས་ནས་ང་ཚོ་སྐར་ཆ་གཅིག་སྐར་མ་གཅིག་སྐར་མ་གཉིས། ཨ་ནི་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་འདི་འདྲས་འདི་འདྲས་བྱས་ནས་ཅིག་གར་སེམས་སྐྱིད་པ་བསྡད་ཅིག་གོམས་གཤིས་ཤིག་སྤྲད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་བདག་ནི་མལ་ན་འདུག་བཞིན་དུ་དེ་འདྲའི་སྐབས་ལ་ཨ་ནི་སྤོབས་པ་བྱས་ནས་བསྡད་ཡོད་ས་རེད། ཨ་ནི་གཡས་གཡོན་དུ་ངུ་མཁན་ཡོད་པ་ཡིན་ན་ཡང་ལག་པ་ཟིན་ཁྱེད་རང་ངུ་དགོས་མ་རེད་ཟེར་ནས་ཁ་ནང་ནས་ཁ་ཅིག་སྐད་ཆ་བཤད་མ་ཐུབ་པ་ཡིན་ན་གལ་ཡོད་མ་རེད། ང་འདི་འདྲ་ཡིན་ཟེར་ནས་ཏན་ཏན་ལབ་ཐུབ་ཀྱི་ཡོད་ས་རེད། གང་ཡིན་ཟེར་ན་སྤོབས་པ་ཡོད་རེད་བ། འགྱོད་སེམས་ཁྱོན་ནས་ཡོད་མ་རེད། རེད་བ། གང་བྱས་པ་དེ་བསམ་པ་རྣམ་དག་ནས་བྱས་བསྡད་པ། དགེ་བ་དང་སྡིག་པ་བྱས་ན་དགེ་བ་དཔེ་བརྒྱ་ཆ་80་90་ཚོ་ཐོབ་པ་ཡོད་པ། སྡིག་པ་བྱས་པ་ཡིན་ན་སྡིག་པ་10་ཚོ་ཡོད་པ་ཡིན་ན་ཡང་ཨོ་ད་འཁོར་བའི་འདམ་ནང་ལ་ད་འདམ་བག་ནང་ལ་འདམ་བག་ད་ཏོག་ཙམ་ཙམ་དགོས་ཀྱི་རེད་བ་ལབ་ཡ་བསམ་བློ་རང་གིས་རང་ལ་ཡང་ཁོ་ཅིག་ཡིད་ཚིམ་པ་བྱེད་ཡ་ལ་སོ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 ་གི་འདོད་པ་གང་ཡ་ལ་ཕན་ཐོགས་ག་ལ་གང་འཚམ་ཡོང་ས་རེད་བ། དེ་འདྲས་མིན་པ་བྱས་བསྡད་པའི་རིང་ལ་ད་ཁྱོད་དང་ང་ཞེས་གཅིག་ཁྱོད་ཡིན་ང་ཁྱོད་ཡིན་ལབ་ད་ཁོ་གཉིས་ཏག་ཏག་སོགས་ལ་ལྟད་མོ་བལྟས་ཤག་ལ་ད་དེ་འདྲས་བསམ་བློ་འཁྱེར་ནས་འདི་བྱས་པ་ཡིན་ན་དགེ་བའི་བསམ་བློ་ལབ་མཁན་དེ་ད་མ་ཡོང་ཡ་ཐག་ཆོད་པ་རེད། གལ་སྲིད་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལབ་ཡ་དེ་ཨ་ནི་དངོས་གནས་ཡི་གེ་རྗེ་བཙུན་སྒྲོལ་མ་ཨེ་འདྲས་བྱས་ཏེ་རྗེ་བཙུན་སྒྲོལ་མ་ཡི་བའི་བ་ར་བུ་ར་ཐོན་ཡ་ཉེན་ཁ་ཡོད་རེད། རླུང་གིས་རེད་བ་ད། ཨ་ནི་རྗེ་བཙུན་སྒྲོལ་མ་སྒོམ་ཡ་ད་སེམས་མདའ་རེད། རྒྱལ་བ་རིན་པོ་ཆེ་སྒོམ་ཡ་ད་སེམས་མདའ་རེད། རླུང་གིས་ཕར་འབར་བསྡད་ཡོད་རེད་བ་ད། དགེ་བའི་བསམ་བློ་ཚང་མ་མེད་པ་བཟོ་གི་ཡོད་རེད་བ་ད། ཁོང་ཁྲོ་འདི་གིས་རེད་བ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། སྐད་ཅིག་གཅིག་གིས་འཇོམས་པར་བྱེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་ཞེ་སྡང་ལྟ་བུའི་སྡིག་པ་མེད་ལབ་ཡ་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་ཚེ་འདི་གི་བདེ་བ་ཡང་མེད་པ་བཟོ་གི་རེད། རེད་བ། སྐྱེ་བ་ཕྱི་མའི་གི་བདེ་བ་ཡང་མེད་པ་བཟོ། སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་དེ་ལ་ཡང་ཏག་ཏག་མེད་པ་བཟོ་གི་འདུག་སྒོ་ཆེན་པོ་ཅིག་བརྒྱབ་ཡོང་གི་འདུག་བ། འཁོར་བ་ལས་ཐར་ཡས་ད་སེམས་ཐག་རེད། ཨ་ནི་འཁོར་བ་ལས་མ་ཐར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ད་སེམས་ཐག་རེད། ད་ཁོང་ཁྲོ་གཅིག་གིས་ག་ཚོད་ཡི་གེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་ཁ་ཁོ་རང་རྩ་མེད་བཟོ་ཡོང་གི་འདུག་ང་ཚོ་ལ། མ་རེད་པས། འོ་དེ་ནང་བཞིན་སྐབས་སུ་བབས་པའི་ཁོང་ཁྲོ་ལ་སྦྱར་བ་རེད་མ་གཏོགས་སྡིག་པ་ཚང་མ་ད་ག་རེད། དེ་ཡིན་དུས་ང་རང་ཚོ་དོན་དག་རྡོག་རྡོག་ག་རེ་ཟེར་ན། ཨ་ནི་ང་ཚོ་ཉིན་རེ་ཉིན་རེ་བསགས་བཞག་པའི་སྡིག་པ་དེ་ཚོ་ཨ་ནི་ཉིན་རེ་ཉིན་རེ་དགོང་དག་མ་ཉལ་གོང་ནས་རེད་བ། མ་ཎི་བགྲངས་པ་ཡིན་ན་ད་གཉེན་པོ་སྟོབས་བཞི་བསམ་བློ་བཏང་། འདི་སྒང་ལ་སོ་སོའི་ཁ་འདོན་དགེ་སྦྱོར་ག་རེ་བྱེད་ཀྱི་ཡོད་པ་ཡིན་ན་སྡིག་པ་བཤགས་པའི་གཉེན་པོ་སྟོབས་ལ་འགྲོ་གི་ཡོད་རེད་ད། གཉེན་པོ་སྟོབས་བཞི་ཚང་དགོས་རེད་ད། གཉེན་པོ་སྟོབས་བཞི་ཁྱོན་ནས་མ་ཚང་བ་བྱས། ཞིང་ཁ་འཇམ་པོ་མེད་པ་བྱས། སོན་ཡག་པོ་མེད་པ་བྱས། ཨ་ནི་ཆུ་དང་ལུད་གང་ཡང་མེད་པ་བྱས། ཨ་ནི་དེ་ནས་ཕར་ཞིང་ཁ་བཏབ་ཀྱི་ཡིན་ལབ་ན་འགྲིག་གི་ཡོད་མ་རེད། རེད་བ། ཚང་མ་ཚང་བ་བྱས། འདི་སྒང་ལ་ཞལ་འདོན་དགེ་སྦྱོར་བྱེད་ད། ཞལ་འདོན་དགེ་སྦྱོར་བྱེད་པའི་གནང་བའི་སྐབས་ལ་ཅིག་དོན་དག་རེ་རེ་བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་། ཨ་ནི་སོ་སོའི་གི་སྡིག་པ་བཤགས་སྡོམ་བྱས། སྡིག་པ་བཤགས་སྡོམ་བྱས་པ་དེ་ཡང་གཞན་གྱི་དོན་དུ་ཡིན། གཞན་ལ་དོན་དག་སྒྲུབ་པ་ལ་ང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཕྱིར་དུ་ངས་སྡིག་པ་བཤགས་སྡོམ་བྱེད་ཀྱི་ཡོད་ལབ་ཡ་བསམ་བློ་དེ་ཏག་ཏག་བབས་ཐུབ་པས། འོ་འདི་འདྲས་བྱེད་དགོས་ཡོད་ས་རེད། དེ་རིང་འདི་འདྲས་བཞག་དགོས་མེད་འགྲོ་རེད་བ། འོ་དེ་འདྲས་བཞིན་ཐུགས་རྗེ་ཆེ། ཡ་རྣམ་པ་ཚོ་འདི་ལ་དྲི་བ་འདི་འདྲས་གལ་ཡོད་ན་ང་ཚོ་ད་གཟའ་སྤེན་པ་ཡིན་ཙང་ཨོ་ཙི་མེད་འགྲོ། ང་ཚོ་སྐར་མ་50་ཙམ་བཞག་གོ། དྲི་བ་ཡོད་པ་ཡིན། དྲི་བ་མེད་ན་གལ་ཡོད་མ་རེད། དྲི་བ་འདི་འདྲས་གལ་འདུག་ཨེ། འདི་ནང་ལ་མ་ཤེས་པ་གལ་འདུག་མི་འདུག་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ང་བཀའ་འདྲི་ཞུ་ཡས་ཡིན། གསུངས་དང་ཨ་ཅག་འདི་ད་ལྟ་དགེ་བཤེས་ལགས་ཀྱིས་ཤོ་ལོ་ཀ་338་དེ་འགྲེལ་བཤད་གནང་དུས་སྒང་ལ་ལས་རྒྱུ་འབྲས་ལ་ད་ལྟ་རྨོངས་པའི་གཏི་མུག་དེ་ལ་གཉིས་ཡོད་རེད། ལས་རྒྱུ་འབྲས་ལ་རྨོངས་པའི་གཏི་མུག་དང་མ་རིག་པ་ལ་རྨོངས་པའི་གཏི་མུག་གཉིས་ཡོད་རེད་གསུངས་སོང་ལ། ཨ་ལས་གཉིས་པ་དེ་འགྲིག་མ་སོང་ཨ་ཅག་ལ། ང་རང་ནོར་ཡོད་ཀྱི་རེད། ལས་རྒྱུ་འབྲས་ལ་རྨོངས་པའི་གཏི་མུག་གཅིག་དང་། ད་གཏི་མུག་གསུངས་ན་མ་རིག་པ་ལབ་ན་ཡང་བདེན་འཛིན་ལབ་ན་གཅིག་པ་རེད། ད་གཏི་མུག་ད་ལྟ་ཨ་ཅག་བདེ་ཆེན་ལགས་ཀྱིས་གསུངས་པ་ནང་བཞིན་ལས་རྒྱུ་འབྲས་ལ་རྨོངས་པའི་གཏི་མུག་གཅིག་དང་། ཨ་ནི་སྟོང་པ་ཉིད་ལ་ད་དཔེ་ཆ་ནང་ལ་དེ་ཁོ་ན་ཉིད་ལ་རྨོངས་པའི་གཏི་མུག་གསུང་གི་རེད། ད་དེ་ཁོ་ན་ཉིད་སྟོང་པ་ཉིད་ལ་རྨོངས་པའི་གཏི་མུག་ཨོ་ལ། ད་འདི་ང་འདི་ལ་སྦྱར་ན་འགྲིག་གི་རེད་ཟེར་འདི་ཞུ་ཡས་ཡིན་ལ། ད་ལྟ་ཤེས་སྒྲིབ་དང་ཉོན་སྒྲིབ་ཟེར་ཏེ་ཉོན་སྒྲིབ་དེ་ད་ལས་རྒྱུ་འབྲས་ལ་དམིགས་པའི་རྨོངས་པའི་གཏི་མུག་དེ་བྱས། ཨ་ནི་ཤེས་སྒྲིབ་དེ་མ་རིག་པ་ལ་རྨོངས་པའི་གཏི་མུག་ཟེར་ན་འགྲིག་གི་རེད། སྒང་ནས་མར་མ་ཤེས་པ་བྱས། དཔེར་ན་ཨེ་འདྲས་ཟེར་རོ། ད་ལྟ་ཨ་ཅག་གིས་གསུང་ཡས་དེ། ཤེས་སྒྲིབ་དེ་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་གཏི་མུག་མར་འཁྱེར་ཡོང་གི་འདུག་མར་མ་ཤེས་པ་བྱས། ཤེས་སྒྲིབ་ལབ་མཁན་འདི་ཁྱབ་ཆེན་པོ་རེད་བ། ཁྱབ་ཆེན་པོ་བྱས། ཁྱབ་ཆེན་པོ་འདི་ཁྱབ་ཆུང་བ་མ་སོང་བ་བྱས། དཔེར་ན་དེ་ཁོ་ན་ཉིད་ལ་རྨོངས་པའི་གཏི་མུག་འདི་ཨ་ནི་ཤེས་སྒྲིབ་ལ་ཡར་སྦྱར་ནས། ཨ་ལས་ལགས་སོ་ལགས་སོ། མཁྱེན་སོང་ངས། དཔེར་ན་མི་འདི་ཨ་ཅག་བདེ་ཆེན་མ་རེད་བ། ཨ་ནི་ཨ་ཅག་བདེ་ཆེན་འདི་མི་རེད་བ། འོ་འདི་ནང་བཞིན། ཁྱབ་ཆེན་པོ་འདི་ཁྱབ་ཆུང་བ་ཆགས་ཀྱི་མ་རེད། ཁྱབ་ཆུང་བ་འདི་ཁྱབ་ཆེན་པོ་ཡར་བཟོ་ཡ་ཡོད་རེད། ཆགས་སྲིད་པ་རེད། དེ་ཡོད་དུས་དེ་ཁོ་ན་ཉིད་ལ་རྨོངས་པའི་གཏི་མུག་དེ་ད་བདེན་འཛིན་ཡ་རེད། ཤེས་སྒྲིབ་ཡ་རེད། ལགས་སོ། མཁྱེན་སོང་ངས། ཨོ་ལགས་སོ། བདེན་འཛིན་ཡིན་ན་ཡང་ཤེས་སྒྲིབ་ཡོང་གི་རེད། བདེན་འཛིན་དང་ཤེས་སྒྲིབ་གཉིས་ཀ་སྤྱིར་བཏང་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་ད་བར་ཆད་བྱེད་མཁན་ད་སྡིག་པའི་གི་གཙོ་བོ་དེ་རེད། གཏེར་དཔོན་གཙོ་བོ་དེ་རེད། ཤེས་སྒྲིབ་གསུང་ཡས་ཅིག་འདུག་རྣམ་པ་ཚོ་འདི་ཕལ་ཆེར་ཁ་ཤས་ཁ་ཤས་ད་གསན་ཡོད་ཀྱི་རེད། ཕལ་ཆེར་ད་ལྟ་ཨ་ཅག་སྐྱིད་པ་ལགས་ཁོ་རང་ཚོ་ཏན་ཏན་གསན་ཡོད་ཀྱི་རེད། ཤེས་སྒྲིབ་གསུང་ཡས་དེ་རེད་བ། ཤེས་སྒྲིབ་ལབ་དུས་ཚིག་ག་ལེ་བསམ་བློ་བཏང་ན། ཤེས་བྱ་ཐམས་ཅད་གསུང་རེད། ཤེས་སྒྲིབ་ལ་ཤེས་ལབ་མཁན་དེ་ཤེས་བྱ་ཐམས་ཅད་ཆོས་ཐམས་ཅད་ལབ་ཡས་དེ་ཤེས་བྱ་ཐམས་ཅད་གཅིག་པ་རེད། ཤེས་བྱ་ཐམས་ཅད་ཨ་ནི་གི་གནས་ལུགས་ཤེས་ལ་སྒྲིབ་པར་བྱེད་མཁན་བར་ཆད་བྱེད་མཁན་གྱི་སྡིག་པ་དེ་ལ་ཤེས་སྒྲིབ་གསུང་གི་རེད། ང་ཉི་མའི་གི་སྒྲིབ་སོང་གི་མིག་ཚང་མ་སྒྲིབ་སོང་ལབ་ཀྱི་འདུག་བ། འོ་དེ་རེད། མཁྱེན་སོང་ངས། ཤེས་སྒྲིབ་ལབ་མཁན་དེ། ཤེས་སྒྲིབ་ཀྱི་དོན་དག་ག་རེ་ཟེར་ན། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཤེས་ལ་བར་ཆད་བྱེད་མཁན་གྱི་སྒྲིབ་པ་དེ་ལ་ཤེས་སྒྲིབ་ལབ་ཀྱི་རེད། མདོར་ན་འདི་སྡིག་པ་འདི་སྤང་ཐུབ་པ་ཡིན་ན་སངས་རྒྱས་དགོས་རེད། ང་ཚོ་ད་ལྟ་སངས་རྒྱས་མ་ཐུབ་པ་དེ་ག་རེ་ཟེར་ན། ཤེས་བྱའི་སྒྲིབ་པ། ཆོས་ཐམས་ཅད་ཀྱི་གནས་ལུགས་ཤེས་པ་ལ་བར་ཆད་བྱེད་མཁན་གྱི་སྡིག་པ་ཅིག་ཡོད་རེད། འདི་ལ་ང་ཚོ་ཤེས་སྒྲིབ་གསུང་གི་རེད། ཨ་ནི་བདེན་འཛིན་ལབ་ཀྱི་རེད། ད་བདེན་འཛིན་ལབ་ཡོང་དུས་ད་ཆོས་ཐམས་ཅད་ཀྱི་གནས་ལུགས་ལབ་ཡས་དེ་ད་སྟོང་པ་ཉིད་དེ་རེད་བ་ད། སྟོང་པ་ཉིད་ཀྱི་གནས་སྟངས་དེ་ག་འདྲས་སེ་གནས་བསྡད་རེད། ཆོས་ཐམས་ཅད་གནས་སྟངས་དེ་ག་འདྲས་སེ་གནས་ལུགས་དེ་རེད། གནས་ལུགས་ལབ་ཡས་དེ་གནས་སྟངས་ལབ་རེད། ཆོས་ཐམས་ཅད་གནས་སྟངས་ག་འདྲས་སེ་གནས་བསྡད་ཡོད་རེད་ལབ་ཡས་དེ་དངོས་པོའི་གནས་ཚུལ་ལ་ཆོས་ཐམས་ཅད་གཅིག་ལ་གཅིག་བརྟེན་བསྡད་ཡོད་རེད་ལབ་དགོས་རེད་ད། མཁྱེན་སོང་ངས། གཅིག་ལ་གཅིག་བརྟེན་བསྡད་ཡོད་རེད། དཔེར་ན། མི་རྟག་པ་ཡིན་པ་ཡིན་ན་ནི་རྒྱུ་དང་རྐྱེན་ལ་བརྟེན་བསྡད་ཡོད་རེད། མི་རྟག་པ་མ་ཡིན་མཁན་གྱི་རྟག་པ་དེ་འདྲ་ཡོད་རེད་བ། འདི་ཚོ་ནི་ཨ་ནི་ཁོ་རང་ཁོ་རང་གི་ད་ང་རང་ཚོ་རྟོག་པས་བཏགས་ཙམ་ལབ་མཁན་དེ་རེད། ཨ་ནི་མི་རྟག་པ་ཡིན་པ་ཡིན་ན་ཡང་རྒྱུ་དང་རྐྱེན་ལ་མ་བརྟེན་པ་ཡིན་ན་ཡང་ཆ་ཤས་ལ་བརྟེན་བསྡད། དཔེར་ན་ང་རང་ཚོ་ང་ལབ་མཁན་དེ་རྒྱུ་དང་རྐྱེན་ལ་ཡང་བརྟེན་བསྡད་ཡོད་རེད། ཆ་ཤས་ལ་བརྟེན་བསྡད་ཡོད་རེད། ང་ལབ་མཁན་དེ་ང་ཙམ་ལ་བཏགས་པའི་རེད་བ། ཕུང་པོ་ལ་བཏགས་པའི་རེད་བ། ང་ཙམ་ལ་ནི་བདག་བདག་ཟེར་ནས་ལབ་ཀྱི་ཡོད་རེད་བ། འོ་དེ་དངོས་པོའི་གནས་སྟངས་འདི་ག་རེ་ཟེར་ན་གཅིག་གཅིག་ལ་བརྟེན་བསྡད་པ། ང་རང་ཚོའི་ངོས་ནས་གཅིག་གཅིག་ལ་བརྟེན་བསྡད་པ་དེ་བསམ་བློ་འཁོར་གྱི་ཡོད་མ་རེད། གཅིག་གཅིག་ལ་བརྟེན་བསྡད་པ་ཧ་གོ་ན། ཨ་ནི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་རྣམ་གཞག་འགོ་བཙུགས་དགོས་ས་རེད། རྟེན་འབྲེལ་གྱི་རྣམ་གཞག་ཧ་གོ་ན། རྟེན་འབྲེལ་དང་རགས་པ་ཕྲ་མོ་མང་པོ་ཅིག་ཡོད་རེད། རྒྱུ་འབྲས་ཀྱི་རྟེན་འབྲེལ། ཆ་ཤས་ལ་བཏགས་པའི་རྟེན་འབྲེལ། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ། རིམ་པ་གསུམ་གྱི་ནང་ནས་ང་རང་ཚོ་རྒྱུ་འབྲས་ཀྱི་རྟེན་འབྲེལ་ཧ་གོ་བ་ཙམ་གྱིས་འདི་ལ་ཅིག་ག་ལབ་དགོས་རེད་ད། ཡིད་སྨོན་ད་དད་པ་མོས་པ་སེམས་ཐག་པ་ནས་དེ་འདྲ་ཞིག་སྐྱེས་པ་ཙམ་གྱིས་སྟོང་པ་ཉིད་རྟོགས་ཡས་ཀྱི་ད་ལམ་ཁ་དེ་ལ་སྒོ་འདི་སྒོ་ཕྱེ་བ་རེད་ད། རྒྱུ་འབྲས་ཀྱི་རྟེན་འབྲེལ་ཧ་གོ་བ་ཙམ་གྱིས། རེད་བ། སངས་རྒྱས་བཅོམ་ལྡན་འདས་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཕྱག་འཚལ་བའི་སྐབས་ལ། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི་སྟོན་པ་དེ་ལ་བདག་ཕྱག་འཚལ། འོ་འདི་གསུང་གི་འདུག་བ། རེད་བ། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། འདི་སྒང་ལ་ཕྱག་འཚལ་བའི་རྒྱུ་མཚན་འདི་ཨ་ནི་འདི་བྱས། ཨ་ནི་ཁོ་རང་ག་རེ་ག་རེ་གསུངས་ཡོད་རེད་གསུངས་པ་ཡིན་པ་ཡིན་ན། གང་གང་རྐྱེན་ལ་རག་ལས་པ་འདི་འདུག་བ། རྒྱུ་དང་རྐྱེན་གང་གང་ལ་རག་ལས་པ་དེ་དག་ཐམས་ཅད་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་པ་རེད་གསུངས་ཡོད་འདི། ཆོས་ཐམས་ཅད་དངོས་པོའི་གནས་སྟངས་འདི། ཆོས་ཐམས་ཅད་གནས་སྟངས་འདི་འདི་འདྲའི་ཅིག་སྒང་ལ་གནས་བཞག་ཟེར་ནས་རྟེན་འབྲེལ་བསྟོད་པ་ནང་ལ་འགྲེལ་བཤད་མང་པོ་ཅིག་བསྐྱོན་ཡོད་རེད་བ། འོ་དེ་རེད། མདོར་ན་ད་ལྟ་ཨ་ཅག་བདེ་ཆེན་ངས་མང་པོ་ཅིག་ཕར་ཚུར་ཕྱིན་པ་རེད། ད་ང་ཚོ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་འདི་ཨ་ནི་ཤེས་སྒྲིབ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་འགལ་རྐྱེན་བྱེད་མཁན་གཙོ་བོ་རེད། ཤེས་སྒྲིབ་རེད། བདེན་འཛིན་རེད། ཡིན་སོང་ཨ། ད་ལས་འབྲས་ལ་རྨོངས་པའི་རྨོངས་པ་མ་རིག་པ་དེ་ཨ་ནི་ང་རང་ཚོ་ཉོན་མོངས་རེད། ཉོན་སྒྲིབ་རེད། འོ་ད་ག་རེད་ད། མཁྱེན་སོང་། དགེ་བཤེས་ལགས་སོ། དགེ་བཤེས་ལགས། ཨ་ནི་ད་ནི་དགེ་བཤེས་ལགས་ཀྱིས་ད་ལྟ་རྒྱུ་འབྲས་ལ་མ་བརྟེན་གྱི་རྟག་པ་དེ་འདྲ་ཡོད་རེད་གསུངས་སོང་། དེ་རྟག་པ་དེ་གང་གང་ལ་བརྩི་དགོས་ན། ང་རང་ཚོ་ད་བདག་མེད་ལབ་ཡས་ཅིག་འདུག་བ། བདག་མེད་སྟོང་པ་དེ། བདག་མེད་པ་སྟོང་པ་ཉིད་ལབ་ཡས་ད། ཨ་ནི་ང་ཚོ་ནམ་མཁའ་ལབ་ཡས་ཅིག་འདུག་བ། ནམ་མཁའ་འདི་ཚོ་སྟོང་ཆ་ཐམས་ཅད་ཡོད་རེད་བ་ད། ཡིན་ན་ཡང་སྟོང་ཆ་དེ་ཉིད་རྒྱུ་དང་རྐྱེན་ལ་གང་ཡང་ལྟོས་དགོས་མ་རེད་བ། ང་ཚོ་ཆོས་དེ་ལ་མི་རྟག་པ་དང་རྟག་པ་གཉིས་གསུང་གི་རེད་བ། མི་རྟག་པ་དང་རྟག་པ་གཉིས་གསུངས་ན་འགྲིག་གི་རེད། དངོས་པོ་དང་རྟག་པ་གསུངས་ན་ཡང་འགྲིག་དངོས་པོ་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ཏེ་གི་ཆོས་རེད་བ། ཨ་ནི་རྟག་པ་དེ་ཚོ་ཆོས་རེད་དེ་རྒྱུ་དང་རྐྱེན་ལ་བརྟེན་དགོས་ཡ་ཡོད་མ་རེད། འདི་ང་ཚོས་རྟོག་པས་བཏགས་ཙམ་རེད་ཟེར་དེ་རེད་ལ། ཡུལ་ཅན་གྱི་ངོས་ནས་མེད་ཟེར། ཇི་ལྟར་ནི་རྟག་པ་དང་མི་རྟག་པ་ཚང་མ་རྟོག་པས་བཏགས་ཙམ་རེད། ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ལ་རྟག་པ་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་བཞག་ས་རག་གི་མ་རེད་བ། རྟག་པ་སྐྱེས་ལབ་མཁན་སྐད་ཆ་བཤད་ཡ་ཡོད་མ་རེད། ཨ་ནི་ཁོ་སྐྱེས་པ་ལ་རྒྱུ་དང་རྐྱེན་དགོས་ཡ་ཁོ་ར་ཡོད་མ་རེད་བ། མཁྱེན་སོང་ཨ་ཅག་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ད་གིན་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ག་རེ་རེད་ས། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ཨ་ནི་ཤེས་སྒྲིབ་དེ་བྱས། བདེན་འཛིན་རེད། ཤེས་སྒྲིབ་རེད། བདེན་འཛིན་དེ་ཤེས་སྒྲིབ་བྱས། ད་ད་ལྟ་ཨ་ནི་རྒྱུ་འབྲས་ལ་དམིགས་པའི། ངས་ཞུ་ཡས་དེ་ཨ་ཅག་བདེ་ཆེན་ལ་ཞུ་གི་ཡོད་མ་རེད། རྣམ་པ་ཚོ་ཚང་མ་འདི་མཁྱེན་པ་ན། དེ་ཁོ་ན་ཉིད་ལ་རྨོངས་པ། སྟོང་པ་ཉིད་ལ་རྨོངས་པའི་མ་རིག་པ། སྟོང་པ་ཉིད་ལ་རྨོངས་ལབ་ཡས་དེ། སྟོང་པ་ཉིད་ལབ་མཁན་དེ་རང་དབང་གིས་མ་གྲུབ་པ་དེ་ལ་སྟོང་པ་ཉིད་ལ་ག་འདྲས་སེ་རྨོངས་དགོས་རེད་ལབ་པ་ཡིན་པ་ཡིན་ན། ཆོས་ཐམས་ཅད་རང་དབང་གིས་མ་གྲུབ་པ་ཡིན་གྱི་ཡིན་གྱི་ལ། ཆོས་ཐམས་ཅད་རང་དབང་གིས་གྲུབ་པ་རེད་ལབ་ཡ་བསམ་བློ་ཞིག་འདུག་བ། འདི་བསམ་བློ་དེ་ལ་སྟོང་པ་ཉིད་ལ་རྨོངས་པའི་མ་རིག་པ་རེད། མཁྱེན་སོང་ངས། དེ་ལ་བརྟེན་ནས་ང་ཚོ་ཨ་ནི་ཆགས་སྡང་སྐྱེ་ཡོང་གི་རེད་གསུངས་རེད། ཆགས་སྡང་སྐྱེ་ཡོང་དུས་ཨ་ནི་འཁོར་བ་ལ་འཁོར་གི་རེད་གསུངས་རེད་བ། རེད་བ། ད་ལྟ་སངས་རྒྱས་བཅོམ་ལྡན་འདས་རང་གིས་འདི་གསུངས་རེད་བ། ག་རེ་ཟ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་འདི་འདུག་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་གི་གནས་ཚུལ་མི་ཤེས་པ་ཡིན་ཙང་ང་རང་ཚོ་འཁོར་བ་ནང་ལ་འཁྱམས་བསྡད་ཡིན་ན་ང་ཚོ་སྐྱིད་པོ་ཞེ་པོ་གཏོང་དགོས་རེད། མོལ་ནང་ལ་འཁྱམས་འགྲོ་གས། པར་ཊི་འགྲོ་གས། དེ་ཕ་གི་མཚན་ཚོགས་འདུག་བ། ཕ་གི་སྒོར་གཞས་འདུག་བ་ཟེར་ནས་ལུང་པ་གང་འཁྱམས་བསྡད་རེད་ད། རེད་བ། འདི་ག་རེ་རེད། སྟོང་པ་ཉིད་ཀྱི་གནས་སྟངས་འདི་མ་ཤེས་པའི་དབང་གིས་རེད། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། རྒྱུ་མཚན་དེ་འདྲས་སོང་ཙང་དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་གསུང་ཡས་དེ། ཨ་ནི་སྟོང་པ་ཉིད་ཀྱི་གནས་སྟངས་ཧ་གོ་ཡའི་དོན་དག་ལ། དངོས་པོའི་གནས་ཚུལ་ག་རེ་ཡིན་པ་ཧ་གོ་ཡའི་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་རྣམ་གཞག་ཅིག་གསུངས་པ་རེད། དེའི་ནང་ནས་ཀྱང་རྟེན་འབྲེལ་གསུངས་ཡོང་དུས་ཨ་ནི་ཡི་གེ་ད། རྟེན་འབྲེལ་ཡན་ལག་12་གསུངས་ཡོད་རེད། ང་ཚོ་འཁོར་བ་འཁོར་སྟངས་འདི་རེད་བ། སྤྱིར་བཏང་གི་ཕྱིའི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ལ་བདེན་པ་བཞི་གི་རྣམ་གཞག་ནས་འགོ་བཙུགས་འདུག་བ། སྡུག་བསྔལ་བདེན་པ་ལབ་མཁན་འདི་རྒྱུ་མེད་ན། སྡུག་བསྔལ་གྱི་རྒྱུ་མེད་ན་འབྲས་བུ་སྡུག་བསྔལ་ཡོང་ཐུབ་ཀྱི་མ་རེད་ད་གསུང་ཡས་འདི་ཕྱི་ཡི་རྒྱུ་འབྲས་ཀྱི་རྣམ་གཞག་འདི་གསུངས། ཨ་ནི་ཚུར་སྦྱར་ཡོང་དུས། ཨ་ནི་ཡན་ལག་12་ཀྱི་མ་རིག་པ་ནི་མེད་པ་ཡིན། མ་རིག་པ་མེད་པ་ཡིན་ན་ང་རང་ཚོ་འཁོར་བ་ལ་འཁོར་ཐུབ་ཀྱི་མ་རེད་ད་ལབ་ཡས་དེ་ཡན་ལག་དང་པོ་མ་རིག་པ། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་བསགས། མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཧ་རུ་བ་རུ་བྱས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཨ་ནི་འབྲས་དུས་ཀྱི་རྣམ་ཤེས་སྐྱེ། གསུམ་པ་རྣམ་ཤེས་ག་རེ་ཟ། ཡན་ལག་ག་རེ་ཟ། ཡན་ལག་ཐོག་མ་མ་རིག་གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ། འོ་འདི་འདྲའི་ཅན་འཁོར་བ་འཁོར་སྟངས་དེ་གསུངས་ཡོང་གི་འདུག་བ། ཕྱི་གི་ཕྱི་ལ་སྦྱར། ནང་ལ་སྦྱར་སྟངས་འདི། ཐུག་ས་ཚང་མ་ང་རང་ཚོ་མ་རིག་པ་ལ་བརྟེན་ནས་རེད་འདུག་བ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུང་ཡས་དེ། འཇིག་རྟེན་པའི་ད་སྡུག་བསྔལ་ཚང་མ། ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཚང་མ་ཡོང་ས་དེ་དེ་ཡི་རྩ་བ་མ་རིག་སྟེ། ད་འདི་འདྲ་ཡིན་པ་ཡིན་ན་གང་ཞིག་མཐོང་བས་དེ་ལྡོག་པ། གང་ཞིག་མཐོང་བས་ལབ་ཡས་དེ་དེ་ཁོ་ན་ཉིད། གང་ཞིག་ལབ་ཡས་དེ་དུས་ནམ་ཞིག་གི་ཚེ་ན་ཨ་ནི་སྟོང་པ་ཉིད་མཐོང་སོང་ན་དེ་ལྡོག་པ་གསུང་ཡས་དེ་མ་རིག་པ་མེད་པ་བཟོ་ཐུབ་ཀྱི་རེད། གང་ཞིག་མཐོང་བས་དེ་ལྡོག་པ། དེ་འདྲ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཁོ་ན་མ་རིག་པ་མེད་པ་བཟོ་ཡས་ཀྱི་ཆེད་དུ་སྟོང་པ་ཉིད་ཤེས། སྟོང་པ་ཉིད་ཤེས་ཡའི་དོན་དག་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྟེན་འབྲེལ་གསུངས་པ་རེད་གསུང་གི་འདུག་བ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར། འགྲིག་སོང་ངས། ལགས་སོ། ཐུགས་རྗེ་གནང་། ཨོ་ཡ། གཞན་དག་འདུག་གས། སོ་སོ་ཡི་གང་བསགས་པའི་དགེ་བ་དེ་ཉིད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཉིད་ཨ་ནི་འཛམ་བུ་གླིང་འདི་ལ་ཡུན་རིང་དུ་གནས། ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་གྱི་ཀུན་གྱི་གཙོ་བོ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་དབུས་པའི་ཨ་ནི་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་ད་ཁྲི་ཆེན་བླ་ཆེན་བསྟན་བདག་རྣམ་པ། ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ། ཨ་ནི་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་ཐུགས་མཐུན་འགྲིག་ཙམ་ཡོང་བའི་འཛམ་བུ་གླིང་འདི་ལ་ནད་མུག་འཁྲུག་རྩོད་མི་འབྱུང་བ། རང་གཞན་གཉིས་ཀྱི་དོན་དེ་ཉིད་ཨ་ནི་ད་ཆོས་དོན་གྱི་བསམ་པ་ནང་བཞིན་སྒྲུབ་ཐུབ་པའི། མདོར་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་འོ་དེ་འདྲ་ཅིག་སྨོན་ལམ་སྐྱོན་གནང་དང་། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དེ་ཀུན་བདེ་དང་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོ་ཐུགས་རྗེ་ཆེ། རྗེས་མ་གཟའ་ལྷག་པའི་ཉིན་ཀ་ཡང་ལས་ཀ་གལ་ཆེན་པོ་འདི་འདྲ་མ་ཤེས་པ་ཡིན་ན་ནི་གཟའ་ལྷག་པ་དགོང་དག་མཇལ་ཡོང་། ཐུགས་རྗེ་ཆེ། རྣམ་པ་ཚོ་འདི་འགྲེལ་པ་འདི་ཡིན་གཅིག་མིན་གཅིག་ཀློག་གནང་། ཨ་ནི་ཚིག་འདི་སོ་སོའི་འདི་ཕན་ས་རེད་བསམ་བསམ་བྱས་ན་ཡང་སེ་ཡང་སེ་ཁ་འདོན་བཟོ་རོགས་གནང་དང་། སྐུ་མདུན་ཡང་འདི་གནང་གི་རེད་གསུང་གི་འདུག་བ། ཚིག་དེ་ཚང་མ་བློ་ལ་ཟིན་ཐུབ་ཀྱི་མ་རེད་དེ། སོ་སོ་ཕན་ས་རེད་ལམ་སང་སོ་དེབ་ནང་ལ་ལོགས་ཀ་ཅིག་བྲིས། ཨ་ནི་ཞལ་ལག་མཆོད་དུས་ཡིན་ནའི་རེད། ད་སྐུ་མདུན་ད་ག་དུས་ཡིན་ན་ད་ག་རེད་བ། ང་ཚོ་ཡིན་པ་ཡིན་ན་གཞན་དག་གས་མ་མཆོད་པ་ཡིན་ན་ཡང་ཨ་ནི་ཁ་ལག་ཟ་དུས་འདི་མཆོད་ཡོད་ལ་མེད་ལ་ད་ལྟ་ཝི་ཅེཊ་དང་ཨ་ནི་རྒྱག་རེས་རྒྱག་རྒྱུ་འདི་འདྲས་ཉན་མ་བསྡད་པ་བྱས། དེང་སང་འདི་འདྲས་ཅིག་འདུག་བ། རེད་བ། ཁ་ལག་ཟ་དུས་ཁོ་འདི་བཏང་དང་འདི་བཏང་དང་དཀོན་མཆོག་གསུམ་འདི་ངན་པ་ལབ་འདུག་བ། ལུང་པ་གང་ཉན་བསྡད་ཀྱི་འདུག་བ། ད་འདི་ང་ཚོ་སྤང་དགོས་ཀྱི་འདུག་མ་གཏོགས་འདི་ཡག་པོ་མི་འདུག་ད་རྣམ་པ་ཚོ་ཞུ་གི་རེད་ཟེར་ནས་བྱས་མེད་ད། ཞུ་གི་མེད་ད། ད་འདི་ང་ཚོ་ལ་འདི་སྤྱི་ཚོགས་ནང་ལ་མང་རུ་མང་རུ་འགྲོ་གི་འདུག་རེད་བ། གང་ཡིན་ཟེར་ན་འདི་ད་ཨ་ནི་དཔེ་འདི་བཟོ་མཁན་འདི་ལྟ་མཁན་མང་ལ་དཀོན་མཆོག་གསུམ་ལ་ཨ་ནི་ཁོ་པར་སྐད་ལང་མང་པོ་ཞེ་པོ་བཟོ་ཡོང་གི་འདུག་བ། ཁོ་མ་ལྟ་ན་ཚར་བ་ད། ཡང་མ་བྱེད་པ་བཟོ་རོགས། ཁོ་སྡུག་པ་བྱེད་ནས་ད་མ་རེད། ཁོ་རང་གི་མཆོད་པ་དེ་ཉུང་ངུ་བཏང་ཡ་དོན་དག་ལ་རེད་བ། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དཔེར་ན་ལོ་15 20་སྔོན་ལ་གསུང་ཆོས་དེ་ཚོ་ལྟ་ད། ག་གེ་ཡོད་མ་རེད། ང་རང་ཚོ་ལ་ག་རེ་ཟེར་ན་སྡུག་ག་འདི་ལྟ་ད། ཆུ་ཚོད་ཕྱེད་ཀ་ནང་ལ་དཔེ་ཁྲི་ཁྲི་འབུམ་འབུམ་འགྲོ་གི་འདུག་བ། འོ་འདི་ཚོ་ང་ཚོ་དེའི་བསམ་བློ་བཏང་ནས་རང་གིས་རང་མགོ་སྐོར་མ་བཏང་པ་བྱས། ཁ་ལག་ཟེར་འདི་ཁ་ལག་རང་ཞིམ་པོ་ཞིག་དང་སོ་སོ་གཞན་དག་གལ་ཆེ་མ་ཐུབ་ན། དེབ་ནང་ལ་བྲིས་རྒྱུ་འདི་ཀློག་མ་ཐུབ་པ་ཡིན་ན་སོ་སོའི་ནང་མི་མཉམ་དུ་ཧ་ཧུ་ཧུ་བྱས། ཁ་ལག་ག་འདྲས་འདུག་དེ་ནས་ལས་ཀ་ག་འདྲས་བྱུང་སོང་ཟེར་ནས་སྐད་ཆ་ར་བཤད་སྙན་པོ་བྱས་ནས་ཕོན་འདི་ཡ་ཕར་བཞག་འདི་བཏང་ཁ་ལག་ཟ་གི་སོ་རྣམ་རྟོག་ལ་ཡིད་ད་ཡང་དུས་ཆེ་ཤོག་དཀོན་མཆོག་གསུམ་མི་འདི་འདི་འདྲས་མ་རེད་བ། དཀོན་མཆོག་གསུམ། དཀོན་མཆོག་གསུམ་ད་ད་ག་འདྲས་སྡུག་ཅག་ལ་ཐུར་མ་དེ་ལག་པ་ལ་ཉར། ཁ་ལག་དེ་དེ་ཁ་ལག་དེ་ཁ་ནང་ལ་མ་འོས་འདྲེ་དེ་གི་དེ་གི་དེ་འདྲས་ཕལ་ཆེར་ཡོང་ས་རེད་བ། དེ་འདྲས་བྱས་ན། དེ་མིན་པ་འདི་འདྲས་ལྟ་མ་དགོས་པ་བྱས། འདི་ཚབ་དེ་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་ཕར་བཏང་། འདི་ཉན་མ་ཐུབ་པ་ཡིན་ན་སོ་སོ་ནང་མི་ནང་ལ་ཁ་ལག་ཚོ་དེ་ཁ་ལག་རང་ཟ། དབྱིན་ཇི་དེ་ཚོ་ད་ག་རེད་འདུག་བ། ནང་མི་ཁ་ལག་ལ་ཡིན་དུས་ཁོ་ཚོ་ཞེ་པོ་དགའ་པོ་བྱེད་ཀྱི་འདུག་བ། ཁ་པར་དེ་ཚོ་ལག་པ་མ་དེ་གལ་ཆེན་པོ་ཞེ་པོ་ཡོད་ན་མ་གཏོགས་མེད་ན་ཁ་པར་དེ་ཚོ་ལོགས་ལ་སྐད་ཆ་ར་བཤད་ཧ་འུ་ཅིན་དེ་བསྡད་ཀྱི་འདུག་བ། རེད་བ། ད་མེད་ཅི་ད་ནི་དབྱིན་ཇི་དེ་ཚོ་ཁ་བཏང་མཁན་དེ་འདྲ་ཡོད་ཡོད་ཀྱི་རེད་དེ། མང་ཆེ་བ་མི་གི་བྱེད་ཐོག་ཧ་ལམ་བྱེད་ཀྱི་མི་འདུག་ཟེར་རོ། ང་རང་ཧ་གོ་བ་དེ། རེད་བ། ཁོ་རང་ཚོ་མི་ཚོང་གི་གནད་དོན་ག་འདྲ་རེད། ཨ་ནི་གཅིག་གཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་འདུག་འདི་མ་གཏོགས་ང་ཚོ་སོ་རོ་ད་འགོ་བཙུགས་པ་ད་ཁྱོད་མཐོང་སོང་ཡ་ལ་ག་རེ་མཐོང་སོང་ལབ་ན། ཡ་ཕེ་སི་བུག་ནང་ལ་འདི་གཅིག་བཤད་འདུག་བ་ཟེར་ནས་གང་བཤད་འདུག་ཨ་ནི་ཨོ་དེ་རེད་དེ། ནི་འདི་འདིར་གསང་སྤྱོད་ནང་ལ་འགྲོ། དོན་མེད་ཀྱི་དུས་ཚོད་འཕྲོ་བརླག་བཏང་ཡ་འདི་འདྲ་ཡོང་གི་ཡོད་ས་རེད། འདི་འདྲ་མིན་པ་བྱས། རེད་བ། འོ་འདི་འདྲས་ཞིག་རེད། འདི་ཡོད་དུས་ང་རང་ཚོ་ཏིས་མ། འདི་ང་རང་ཚོ་གོམས་གཤིས་ཏིས་ཡག་ག་ལ་བཏང་དགོས་ཀྱི་འདུག་རེད་བ། ད་ལྷག་པར་དུ་ང་རང་ཚོ་ད་ཅིག་ག་རེ་ཞུ་དགོས་རེད། ད་སྤྱོད་འཇུག་སྦྱང་མཁན་དེ་ཚོ་ཡིན་ན་དེ་བས་ཀྱང་མི་ག་རེ་བྱེད་དང་མ་བྱེད་མིན་པ་བྱས། རེད་བ། མི་ཕ་ཆོས་དེ་ལ་ཉན་ས་རེད་བྱུང་ན་ད་ཡུལ་ཤོག་གལ་ཡོད་མ་རེད་ཟེར་ལབ། མ་ཉན་ན་བྱེད་གལ་ཡོད་མ་རེད། ཡིན་ཡ་ཆེ་ཚ་བོ་ཟེར་གྱི། མང་པོ་ལབ་བསྡད་པ་ཡིན་ན་ཡུལ་ཤུལ་གྱི་ཁྱེད་རང་ཅིག་ཞེ་པོ་ཆོས་བྱེད་ཀྱི་ཡོད་མདོག་མདོག་བྱེད་དུས་ཧ་གོ་གི་ཡོད། ཨ་ནི་ད་རེད། ཨ་ནི་སྔོན་མ་གྲོགས་པོ་འཆམ་པོ་ཡོད་པ་ཡིན་ན་དེ་ནས་ཨ་ནི་སྐྱོན་སྟོན་ཡས་གྲ་སྒྲིག་བྱས་བསྡད་ཀྱི་རེད། འདི་ཡོད་དེ་འདི་ངེད་ལ་ཕར་ཕྱིན་པ་ནང་བཞིན་རེད། འདི་ངེད་ལ་ཕྱིན་སོང་ང་། གྲོགས་པོ་འཆམ་པོ་ཤོད་པ་ཡིན་ན་སོ་སོའི་སྣང་བ་མ་འགྲུབ་པའི་ཚིག་དེ་བསྡད་ན་གོ་ཡོང་དེ་དེ་ནས་སྐྱོན་སྟོན་རེ་བཙལ་བསྡད་ཀྱི་རེད་ཟེར་ནས་གསུང་གི་འདུག་བ། འདི་ཡོད་དེ་སོ་སོ་བསྡད་ས་ལ་ཏག་ཏག་བསྡད། རེད་བ། རང་གིས་རང་ད་ག་ལ་ཤ་ཚ་བྱས་ནས་རེད་བ། ང་ཤི་ནི་ཤི་དགོས་རེད། ཤི་དུས་དངངས་སྐྲག་བྱེད་མ་འོས། ང་རང་བྱེད་དགོས་རེད་མི་འདུག་རེད་བ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ནས་ང་ལ་ཕན་ཡ་གང་མི་འདུག་ཟེར་ནས་ད་ག་ང་རང་ཡིན་ད་འབུལ་དགོས་རེད། འོ་དེ་འདྲས་རེད། ཐུགས་རྗེ་ཆེ།